ད་རིང་དེ་ཨ་ནི་བོད་ཕྲུག་ཁྱིམ་སྡེ་ལ་ཡ་ད་ལོ་ལྔ་ནང་ཐེངས་མ་གཉིས་བཅར་གྱི་ཡོད་ཞུ་བ་ཡོད། ང་ཚོ་ཐག་ཉེ་པོ་ཞེ་པོ་ཅིག་རེད། དེ་ཡིན་ནའི་གོ་སྐབས་མང་པོ་ཞེ་དྲག་ཡོང་གི་ཡོད་མ་རེད། ཨ་ནི་ད་རིང་ཐེངས་མ་གཉིས་པ་བཅར་ཡ་གོ་སྐབས་བྱུང་བ་དང་། ཨ་ནི་བོད་ཕྲུག་ཁྱིམ་སྡེ་གི་དབུས་སྤྱི་ཁྱབ་ཀྱི་ཨ་ནི་ཚོགས་གཙོ་དང་ཨ་ནི་དེ་སློབ་གྲྭའི་གི་དགེ་ལས་རྣམ་པ་བྱས། ཨ་ནི་སློབ་ཕྲུག་ཚང་མ་ལ་ཡ་ངས་བཀའ་ཤག་སྐབས་16་ངོས་ནས་རེད། ཨ་ནི་ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡིན། ད་ང་ཚོ་སྐད་ཆ་བཤད་དགོས་ན་སྐད་ཆ་མང་པོ་ཞིག་བཤད་ཡ་ཡོད་རེད། ཡིན་ནའི་ད་སློབ་ཕྲུག་ཡིན་དུས་ཙམ་པ་ང་མང་ཆེ་ཅིག་གཞི་རིམ་གྱི་གནས་ཚུལ་འདུག་ཨ་ནི་ཤེས་དགོས་ཡ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་ཀྱི་ཡོད་རེད། གཞི་རིམ་གྱི་གནས་ཚུལ་ཡག་པོ་ཡོད་ན་ཨ་ནི་མ་འོངས་པ་དེབ་ཀློག་བྱས་གནས་ཚུལ་ཚོ་མང་མང་ཉན་བྱས་ནི་གནས་ཚུལ་མང་ང་འདི་སྒང་ལ་ཡ་གཞི་རིམ་གྱི་གནས་ཚུལ་ཤེས་པ་དེ་སྒང་ལ་ཡ་ཚིག་ག་ཡོད་རེད་བ། ཨ་ནི་དང་པོ་ནས་གཞི་རིམ་གྱི་གནས་ཚུལ་མ་ཤེས་པ་བྱས་གནས་ཚུལ་གཞན་པ་ཆེན་པོ་དེ་འདྲ་ཤེས་ཀྱི་བསྡད་པ་ཡིན་ན་ཨ་ནི་ག་རེ་འདྲ་ཞིག་ཡིན་ན་བསམ་ན་ཡང་རྨང་གཞི་ཡག་པོ་མེད་ན་ཁང་པ་ཡིན་ནའི་ལུག་འགྲོ་ཡ་ཉེན་ཁ་འདུག་བ། དེ་ཡིན་དུས་ཙམ་པ་གཞི་རིམ་གྱི་གནས་ཚུལ་མགོ་ཚོས་དགོས་ཡ་གལ་ཆེན་པོ་རེད། ད་ད་རིང་འགྲོ་སྟངས་དེ་ང་ཚོ་གཉིས་འདྲ་པོ་ཞིག་དུས་ཚོད་ཐུང་ཐུང་ཞིག་ནང་ལ་བརྡ་ལན་སྤྲད་པའི་སོང་ཙང་ཁྱེད་རང་ཚོ་དྲི་བ་དེ་འདྲའི་གྲ་སྒྲིག་བྱེད་ཡ་གི་གོ་སྐབས་དེ་འདྲ་བྱུང་ཡོད་མེད་མི་ཤེས། ཡང་མིན་ན་ནི་ཁྱེད་རང་ཚོས་དྲི་བ་རྐྱང་རྐྱང་བཏང་། ཨ་ནི་ཁྱེད་རང་ཚོས་དྲི་བ་ག་རེ་བཏང་ན་དེ་ལ་ངས་ལན་རྒྱག་པ་རྒྱག་པ་དེ་བྱེད། ཨ་ནི་ངས་བཤད་དགོས་ཡ་ཚོ་དེའི་བར་བཅུག་གི་བཅུག་གི་བྱེད། ཨ་ནི་ཡང་མིན་ན་ནི་ཨ་ནི་ངས་ཁྱེད་རང་ཚོ་ལ་ཡ་སྒྲུང་འདྲ་པོ་ཅིག་བཤད་བཞག་ན་བསམ། ང་ཚོ་བཙན་བྱོལ་སྤྱི་ཚོགས་དེ་དང་སྒྲིག་འཛུགས་ཚོ་ག་འདྲའི་ག་འདྲ་ཆགས་ཡོད་མེད། སྒྲུང་ཅིག་བཤད་པ་ཡིན་ན་འདས་པའི་གནས་ཚུལ་ཅིག་ཤེས་ཀྱི་འདུག་བ། ང་ཚོ་བཙན་བྱོལ་ནང་ལ་ཡ་གནས་སྟངས་ཚོ་ག་འདྲའི་ཆགས་ཡོད་མེད་འདི་ཤེས་ཀྱི་རེད། འདི་ག་རེ་བྱས་ནས་ཡག་ས་རེད། ཁྱེད་རང་ཚོ་དྲི་བ་གྲ་སྒྲིག་ཡོད་པས། དྲི་བ་གྲ་སྒྲིག་དགོས་ད་ག་དུས་ནས་གཞུང་མ་སུ་སླེབས་སོང་ནས་ཅིག་གནས་ཚུལ་མ་ཤེས་པ་དེ་འདྲ་ཡོད་ན་ག་རེ་ནས་ཅིག་དྲི་དགོས་བསམ་བསམ་འདྲ་པོ་ཅིག་དགོས་རེད་པ། ཨ་ནི་ལྷག་པར་དུ་ད་ལྟ་སློབ་ཕྲུག་ཡིན་པའི་སྐབས་ལ་ཀླད་པའི་ནང་དྲི་བ་མང་པོ་ཡོད་དགོས་རེད་པ། ཨ་ནི་ངས་སྒྲུང་བཤད་ལ་ནི། ད་ད་རིང་སློབ་གྲྭའི་འཛིན་གྲྭ་ཡོད་མ་རེད་པ། ད་རིང་འཛིན་གྲྭ་ཉུང་ཕྱིན་པ་རེད། ཁ་སང་ང་ཚོ་དེ་ཡོང་པའི་རྒྱུ་མཚན་ལ་བརྟེན་ནས་འཛིན་གྲྭ་ལ་ཡ་བར་ཆད་ཕྱིན་པ་རེད། དེ་ཡིན་དུས་ད་ང་ཚོ་འཛིན་གྲྭ་གཞན་པ་ཅིག་ཚོགས་ཤིག་ད་ང་ཚོ་བོད་པ་ཟེར་ཡ་དང་བོད་མི་ཟེར་ཡ་དང་བོད་རིགས་ཟེར་ཡ་དེ་མི་རིགས་ལས་སླ་པོ་ཅིག་རྩ་བ་ཉིད་ནས་མ་རེད་ཟེར་དུས་རྒྱུན་དུ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་གི་འདུག་བ། དེ་ཡིན་དུས་ཙམ་པ་ཨ་ནི་ད་དེའི་རྒྱབ་ལ་ཡ་PowerPoint presentation ཞིག་ཡོད་རེད། དེ་ཡིན་ནའི་འདི་ག་ཚོད་ཞིག་འགྲོ་གི་ཡིན་ན། ད་ག་འདྲ་བོད་ཀྱི་ས་ཆ་དེ་བོད་ཀྱི་མཐོ་སྒང་ཟེར་ཡ་དེ་ཨ་ནི་ལོ་ས་ཡ་50་སྔོན་ལ་ཡ་ཨ་ནི་ཆགས་པ་རེད་ཟེར་གྱི་ཡོད་རེད། ད་དེ་རྒྱ་གར་གྱི་ས་ཆ་དེ་ལ་སྔོན་མ་གོན་ཌ་ཝ་ན་ཟེར་གྱི་ཡོད་རེད་བ། Indian plate དེ་དང་Eurasian plate ད་ལྟ་ས་ཆ་དེ་མཇལ་ཡོད་རེད། མི་གཉིས་ཀོ་ལའིཌ་བྱས་ནས་tectonic shift ད་ལྟ་འདུག་བྱས་ནས་ཨ་ནི་རྒྱ་གར་གྱི་ས་དེ་བོད་ཀྱི་ས་འོག་ལ་མར་འཛུལ་འགྲོ་གི་ཡོད་ཟེར་བ། ཨ་ནི་བོད་ཀྱི་ས་དེ་ཡར་མཐོ་རུ་མཐོ་རུ་འགྲོ་གི་ཡོད་ཟེར་གྱི་ཡོད་རེད་བ། འོ་འདུག་བྱས་ནས་ལོ་ས་ཡ་50་ཞིག་སྔོན་ལ་ད་བོད་ཀྱི་མཐོ་སྒང་ཟེར་ཡ་དེ་Tibetan Plateau ཟེར་ཡ་དེ་ཆགས་པ་རེད། ཨ་ནི་ད་ལྟ་ཚན་རིག་པ་ཚོས་ཀྱི་བཤད་སྟངས་བྱས་པ་ཡིན་ན་ཨ་ནི་བོད་ཀྱི་ས་ཐོག་དེ་ལ་ཡ་ལོ་30000་སྔོན་ལ་ཡ་ཨ་ནི་མི་ཆགས་པ་རེད་ཟེར་ནས་ལབ་ཀྱི་ཡོད་རེད། ད་ཡིན་ནའི་འདི་ཁོ་ད་ལྟ་བར་དུ་ཅ་ལག་སྔོག་བཞག་པའི་ནང་ལོགས་ནས་དངོས་རྫས་རྙིང་ཤོས་དེ་ཁོ་ལོ་3,000་ཡོད་ཐོན་པ་རེད། ཡང་གཞུག་མ་ས་སྔོག་བྱས་ཡང་ཅ་ལག་དེ་ལས་རྙིང་ང་དེ་ལས་ཐོན་པ་ཡིན་ན་ཨ་ནི་བོད་ཀྱི་ས་ཐོག་ལ་ཡ་མིའི་སྲིད་པ་ཆགས་ཡ་དེ་དེ་སྔ་ནས་རེད་ཟེར་ལབ་སྲིད་པ་འདུག་བ། ད་ད་ལྟའི་ཆ་ནས་ཡིན་པ་ཡིན་ན་ཨ་ནི་ལོ་3,000་ལྷག་ཞིག་ཕྱིན་ཡོད་རེད་ཟེར་ནས་བཤད་ཀྱི་ཡོད་རེད། ད་དེ་ལས་མར་ཕྱིན་ནས་ཨ་ནི་བོད་ཀྱི་བྱུང་རབས་བཤད་ཡོང་དུས་ཙམ་པ་ལ་ཨ་ནི་ཞང་ཞུང་དང་དེ་ལས་མང་པོ་ཞིག་ཡོད་རེད། ཨ་ནི་བཙན་པོའི་རྒྱལ་རབས་ནས་ཕྱིན་ནས་ད་ལྟ་ཁྱེད་རང་ཚོ་སློབ་གྲྭ་ནང་ལ་བསླབ་བསྡད་ཚོ་མང་ཆེ་ཞིག་ཨ་ནི་བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་ཞིག་འདུག་ཞེས་བཤད་ཡོང་གི་འདུག་ད་འདི་ལོ་2200་ལྷག་སྔོན་གྱི་སྐད་ཆ་རེད། ད་དེ་ནས་མར་ཕྱིན་ནས་ཨ་ནི་ཡོངས་གྲགས་ཀྱི་ད་བོད་ཀྱི་ལོ་རྒྱུས་འདི་བཙན་པོའི་རྒྱལ་རབས་ཞེས་བྱ་སྟེ་གཉའ་ཁྲི་བཙན་པོ་ནས་ཕྱིན་བཙན་པོ་ཟེར་གི་འདུག་དེ་ནས་མར་ཕྱིན་ཡོང་གི་ཡོད་རེད། ཨ་ནི་སློབ་གྲྭའི་ནང་བསླབ་བསྡད་དེ་དུས་རབས་དགུ་པ་ནས་བདུན་པ་ནས་དགུ་པའི་བར་ལ་ཡ་ཆོས་རྒྱལ་སྲོང་བཙན་ནས་བྱས་ནས་ཨ་ནི་མངའ་བདག་ཁྲི་རལ་བར་དུ་ཨ་ནི་བོད་ཀྱི་མངའ་དབང་དེ་ཆེན་པོ་ཞིག་ཆགས་པ་རེད་ཟེར་དུས་ཙམ་པ། སྐབས་དེ་དུས་ཙམ་པ་ང་ཚོ་བོད་ཀྱི་རྒྱ་ནག་གི་རྒྱལ་ས་ཤིང་ཡང་ཟེར་བ་དེང་སང་པེ་ཅིང་ཟེར་ཡ་མ་རེད། ཤིང་ཡང་ཟེར་ཡ་དེའི་དབང་དུ་བསྡུས་བྱས་ཨ་ནི་རྒྱལ་པོ་ཚབ་ཅིག་བསྐོས་པ་རེད། ཨ་ནི་ཕར་ལྷོ་ངོས་ནས་ནུབ་ངོས་ལ་ཡང་ དེང་སང་གི་ཨུས་བེ་ཀི་སི་ཐན་ཟེར་ཡ་ཞིག་བ། ཨུས་བེ་ཀི་སི་ཐན་གྱི་རྒྱལ་ས་ས་མར་ཀན་ཟེར་ཡ་དེ་འདི་ག་ཚོད་ཅིག་བོད་ཀྱི་རྒྱལ་པོ་ཚོ་གིས་དབང་བསྒྱུར་བྱས་ནས་ཨ་ནི་མངའ་དབང་ཆེན་པོ་ཞིག་ཆགས་བྱས། སྐབས་དེ་དུས་ཙམ་པ་ད་དབུས་ཨེ་ཤེ་ཡ་ནང་ལོགས་ལ་ཡ་ཨ་ནི་རྒྱ་ཧོར་བོད་གསུམ་ཟེར་ནས་བོད་དང་སོག་པོ་དང་ཨ་ནི་རྒྱ་ནག་འདུག་བྱས་ནས་དབུས་ཨེ་ཤེ་ཡ་ནང་ལོགས་ལ་རྒྱལ་ཁམས་ཆེན་པོ་གསུམ་རྒྱས་བཤད་ལས་བྱུང་བ་རེད། ད་དུས་རབས་བདུན་པའི་གི་སྐབས་ལ་ངས་གནས་ཚུལ་ཆུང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 ་བཟོ་ད་ཁྱེད་རྣམ་པ་ཚོ་ད་མ་ཤེས་པ་འདི་ཡོད་མ་རེད། ཡིན་ནའི་ངས་ནན་ཏན་བྱས་ནས་ཞུ་དགོས་ཡ་དེ་ག་རེ་ཟེར་ན། ད་ང་ཚོ་འཛམ་བུ་གླིང་སྐོར་ར་རྒྱབ་ནས་འགྲོ་གི་ཡོད་རེད་པ། ང་ལུང་པ་མང་པོ་ཅིག་ལ་ཕྱིན་པ་རེད། ཨ་ནི་བོད་ཀྱི་གནས་ཚུལ་ཡག་པོ་མ་ཤེས་མཁན་ཚོ་ཡིན་པ་ཡིན་ན། དཔེར་ན་བོད་པའི་སྐད་ཡིག་འདི་ཡིན་པ་ཡིན་ནའི་རྒྱ་ནག་སྐད་ཡིག་དང་འབྲེལ་བ་ཡོད་རེད་ཟེར་སྐད་ཆ་དྲིས་འདུག་བ། དེ་ཡིན་དུས་ཙམ་པ་བོད་ཀྱི་སྐད་ཡིག་གི་ཡི་གེ་གཟུགས་དེ་ཡིན་པ་ཡིན་ནའི་ཨ་ནི་རྒྱ་གར་གྱི་དེབ་ནང་དུ་ཡིན་ནའི་ཡང་ད་དུས་རབས་བདུན་པ་གང་དུ་ཐོན་མི་སམ་བྷོ་ཊ་སྐོར་དང་ཆོས་རྒྱལ་སྲོང་བཙན་གྱི་སྐབས་སུ་བཤད་ཡོད་རེད་བ། འོ་འདུག་བྱས་ནས་རེད། ཨ་ནི་དུས་རབས་བརྒྱད་པ་ནས་བྱས་ནས་དུས་རབས་13བར་དུ་ལོ་500རིང་ལ་ཡ་ཨ་ནི་ནང་ཆོས་བོད་ཀྱི་ལོ་ཙཱ་བ་ཚོ་གིས་ད་རྒྱ་གར་ནང་ལ་ཡང་ནང་ཆོས་མ་ཡལ་སྔོན་ལ་ཨ་ནི་ཆ་ཚང་ཅིག་པཱ་ལིའི་གཞུང་ལུགས་ནང་ལ་ཡོད་པ་དང་ལེགས་སྦྱར་གྱི་གཞུང་ལུགས་སཾ་སྐྲྀཏ་དང་པཱ་ལིའི་གཞུང་ལུགས་ནང་ལ་ཡོད་པ་ཐམས་ཅད་བོད་པའི་སྐད་ཡིག་ནང་ལ་བསྒྱུར་བྱས། ད་དེང་སང་འདྲ་པོ་བྱས་པ་ཡིན་ན་ནང་ཆོས་མདོ་དང་སྔགས་གཉིས་ཀ་ལུང་དང་རྟོགས་པའི་བསྟན་པ་གཉིས་ཀ་ཚང་མ་ཟུང་དུ་འབྲེལ་ནས་སྦྱང་དགོས་ཀྱི་ཡོད་ན་ཨ་ནི་བོད་པའི་སྐད་ཡིག་མ་གཏོགས་ད་ཡོད་མ་རེད་ཟེར་ནས་དེ་སྐུ་མདུན་གྱིས་བཀའ་གནང་གི་འདུག་བ། དེ་དངོས་ཡོད་གནས་ཚུལ་ཆགས་ཡོད། འཛམ་བུ་གླིང་ནང་ལ་ནང་པའི་རྒྱལ་ཁབ་མང་པོ་ཡོད་རེད་དེ་ཡིན་ནའི་ནང་པའི་རྒྱལ་ཁབ་སོ་སོ་སོའི་སྐད་ཡིག་ནང་ལོགས་ལ་ཡ་རྒྱ་གར་གྱི་ཨ་ནི་གནའ་བོའི་གཞུང་ལུགས་འདི་འདྲའི་ཆ་ཚང་ཞིག་བསྒྱུར་ཐུབ་པ་དེ་འདྲ་བྱུང་ཡོད་མ་རེད། བོད་པའི་སྐད་ཡིག་མ་དེ་ཡིན་དུས་ད་ལྟའི་དུས་ཚོད་འདི་ལ་ཡ་ནང་ཆོས་བཏང་དགོས་བྱུང་ན་ཨ་ནི་བོད་པའི་སྐད་ཡིག་མ་གཏོགས་ཤེས་ཀྱི་ཡོད་མ་རེད་ཟེར་ཡ་དང་། དེང་སང་སྐད་བརྡ་རིག་པ་གི་མཁས་པ་ཚོས་བཤད་སྟངས་བྱས་པ་ཡིན་ན་ཨ་ནི་བོད་པའི་སྐད་ཡིག་འདི་འཛམ་བུ་གླིང་གི་སྐད་ཡིག་རྙིང་ཤོས་15ནང་ལ་གཅིག་ཆགས་ཀྱི་ཡོད་རེད་ཟེར་གྱི་འདུག་ལོ་8000པའི་ལོ་རྒྱུས་ཡོད་པའི་གི་སྐད་ཡིག་ནང་ལོགས་ནས་གཅིག་ཆགས་ཀྱི་ཡོད་རེད། དེ་ཡང་ད་ལྟ་བོད་པའི་སྐད་ཡིག་འདི་བེད་སྤྱོད་བཏང་པའི་སྐབས་ལ་ཡང་རིག་པ་དང་སྐད་ཡིག་གཞན་པ་ལ་བེད་སྤྱོད་ཡོད་མ་རེད་ཟེར་ལབ་ཀྱི་འདུག་ད་བོད་པའི་སྐད་ཡིག་ལ་རིག་པ་བཏང་དགོས་པ་ནང་བཞིན་བྱས་ནས་འཛམ་བུ་གླིང་ནང་ལོགས་ལ་སྐད་ཡིག་གཞན་པ་གཉིས་ཡོད་རེད་ཟེར། གཅིག་དེ་ཨེ་མ་ཛོ་ནི་ཡ་རེད། ལྷོ་ཨ་མི་རི་ཀ་རེད། ཡོད་རེད། གཞན་པ་གཅིག་དེ་པ་པུ་ཨ་ནིའུ་གི་ནི་ཡ་ཡོད་རེད་ཟེར་འདུག་ཤེས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ད་དེའི་བར་དེ་ཆབ་སྲིད་ཐོག་ནས་དུས་རབས་དགུ་པ་ནས་བྱས་ནས་13བར་དུ་ང་ཚོ་ཉམས་ཆག་ཆེན་པོ་རེད། བོད་སྤྱི་ལ་དབང་བསྒྱུར་མཁན་གྱི་རྒྱལ་པོ་གཅིག་དེ་འདྲ་བྱུང་ཐུབ་ཡོད་མ་རེད། བོད་དུམ་བུ་ཕྱིན་བྱས་འདུག་བྱས་པ་རེད། དེ་ཡིན་ནའི་དེའི་བར་དེ་ལོ་རྒྱུས་གཅིག་ང་ཚོ་ནམ་རྒྱུན་ཞེ་དྲག་བཤད་མ་བསྡད་ཅིག་དེ་དུས་རབས་13གྱི་འགོ་སྟོད་དུ་བ་བཤད་ན་ད་ང་ཚོ་བོད་སིལ་བུ་ཐོར་བྱས་ལོ་400གི་མཇུག་གྲུབ་པ་དེ་སླེབས་ཀྱི་ཡོད་རེད། དཔལ་ས་སྐྱ་པ་དེ་ཚོ་ཡར་མ་སླེབས་པའི་སྔོན་ལ་དཔལ་ས་སྐྱ་པ་དེ་ཚོ་ཡར་སླེབས་ཡ་དེ་དུས་རབས་13དཀྱིལ་དུ་ཆགས་ཀྱི་ཡོད་རེད་བ། དུས་རབས་13གྱི་འགོ་སྟོད་དེ་བ་ལ་དངོས་གནས་བྱས་ན་བོད་སིལ་བུ་ཐོར་བསྡད་ཡོད་རེད་ཟེར་ནས་ང་ཚོ་བཤད་ཀྱི་ཡོད་རེད། ད་སིལ་བུ་ཐོར་རེད་ཟེར་བསམ་པ་ཨ་ནི་བོད་ཀྱི་ཅིག་དམག་དང་དེ་ཚོའི་གི་གནས་སྟངས་དེ་ཚོ་ག་འདྲས་ཡོད་ན་བསམ་བསམ་ཅིག་ཡོད་རེད་དེ། ལོ་ཁ་ཤས་ཅིག་སྔོན་ལ་ང་ཀ་ལི་ཀ་ཏ་ཕྱིན་པའི་སྐབས་ལ་ཡ། ཀ་ལི་ཀ་ཏ་ལ་སྔོན་མ་པཎ་ཆེན་རིན་པོ་ཆེ་གིས་བཞེངས་བཞག་པའི་གི་དགོན་པ་ཅིག་ཡོད་རེད་ཟེར་ནས་འདི་ཅིག་ལྟ་དགོས་བསམ་ནས། དྲ་རྒྱ་ཚོ་དང་གནས་ཚུལ་རྩད་གཅོད་ཞིབ་བསམ་པ་ལ་ཡ། ཨ་ནི་སྔོན་མ་ཁིལ་ཇི་ཟེར་དུས་རྒྱ་གར་དབང་བསྒྱུར་བྱས་པའི་སྐབས་དང་། ཨ་ནི་བག་ཏི་ཡར་ཁིལ་ཇི་གིས་བི་ཧར་བེང་གོལ་ནས་བོད་ནང་ལོགས་ལ་དམག་མི་ཁྲི་གཅིག་བཏང་རེད་ཟེར། 1206ལ་དེ་འདྲའི་སྐད་ཆ་ཞིག་འདུག་བ། བོད་ནང་ལོགས་དམག་མི་ཁྲི་གཅིག་བཏང་བྱས་མར་ལོག་ཡ་དེ་དམག་མི་100མ་གཏོགས་ལོག་ཐུབ་ཡོད་མ་རེད་ཟེར། ངས་རྩེད་མོ་མཉམ་དུ་ལབ་ཡོད། ད་ང་འདི་ཞིབ་ཚགས་པོ་ལྟ་ཡ་ཟེར་ནས་གལ་ཆུང་མ་སོང་། ད་འདི་ལོ་རྒྱུས་ཉམས་ཞིབ་པ་ཚོས་ལྟ་ཡ་དགོས་རེད་བ། ཡིན་ནའི་ཚང་མ་ལོག་ད་བོད་པའི་སྲས་ཆེན་པོ་ཡིན་གྱི་མ་རེད། ད་ཁོང་ཚོ་ཤོར་ཏེ་ཕམ་བྱས་མར་བྲོས་ཡོང་དུས་ཙམ་པ་ལ་ཨ་ནི་བར་དེ་བ་ལ་ཧིན་དུ་རྒྱལ་པོ་ནམ་རྒྱུན་ཁ་གཏད་བཅག་མ་ཐུབ་མཁན་ཚོ་ཡིན་པ་ཡིན་ནའི་ཨ་ནི་བཤད་པ་དེ་བྱུང་ཡོད་རྒྱུ་དེ། ད་ངས་དོན་དག་ག་རེ་བཤད་དགོས་རེད་ཟེར་ན་བོད་སིལ་བུ་ཐོར་བའི་སྐབས་ལ་ཡིན་པ་ཡིན་ནའི་བོད་མཐའ་མཚམས་དེ་ཞེ་པོ་ཅིག་ཡག་པོ་སྐྱོང་ནས་བསྡད་དེ་འདུག་ཨ། ཁིལ་ཇི་དེ་དུས་སླེབས་ཐུབ་ཡོད་ན། ཨ་ནི་ཁིལ་ཇི་དེ་ཚོས་ཀྱིས་ད་ལྟ་ང་ཚོའི་ད་ནཱ་ལེནྡྲ་དང་ཀོ་ཏན་ཏ་པུ་རི་དང་དེ་ཚོ་གྲངས་ཀ་མེད་པ་བཟོ་ཡོད་རེད། ཨ་ནི་བོད་ལ་སླེབས་ཡོད་ན་ཕལ་ཆེར་ནང་པའི་ཆོས་མེད་པ་བཟོ་ཐུབ་ཡོད་ཁོ་ཚོས་ཀྱིས། དེ་བྱས་པ་ཡིན་ན་བོད་ནང་ལོགས་ནང་ཆོས་ཟེར་དེ་ཡོང་མ་ཐུབ་ཡ་གནས་སྟངས་དེ་ཡོད་རེད། ཨ་ནི་དེ་ནས་ད་བོད་དང་སོག་པོའི་བར་ལ་འབྲེལ་བ་ད་སྔོན་མ་ནས་ཡོད་རེད་དེ། ཡིན་ཡང་ཕྱིས་སུ་འབྲེལ་བ་དེ་ཇིང་གིས་ཁཱན་ད་དབང་ཆེན་པོ་ཆགས། འཛམ་གླིང་ནང་ལོགས་ལ་ཡང་ཇིང་གིས་ཁཱན་དབང་ཆེན་པོ་ཆགས་བྱས་སོག་པོ་དེ་གའི་དབང་ཆེན་པོ་ཆགས་ཡོད་དུས་བོད་པའི་གི་སོག་པོ་ལ་མགོ་སྒུར་བཞག་པའི་དུས་རབས་13གྱི་འགོ་དེ་བ་ནས་མི་བསད་ལོག་པ་བྱས་གཞན་པ་སོག་པོས་བསད་མཁན་ཞིག་ལོག་ད། བོད་ མེག་ལོར་གྷན་ཇི་དབང་སྒྱུར་བྱེད་དགོས་ཀྱི་འདུག་དང་པོ་ཊི་སི་བི་ཡོང་། ཊི་སི་བི་ཚང་མ་བསད་བཞག་པ། མེག་ལོར་གྷན་ཇི་མ་སླེབས་སྔོན་ནས་མི་ཚང་མ་མགོ་སྐོར་བྱས་པ་རེད། ད་ཞེད་སྣང་ཁོ་རང་བྱས་རྗེས་སྔོན་མ་སོག་པོ་འདུག་དེ་འདྲ་ཡོད་རེད། འོ་འདུག་བྱས་ནས་ཨ་ནི་སོག་པོ་དང་ཨ་ནི་དཔལ་ས་སྐྱ་པ་འབྲེལ་བ་ཆགས། ཨ་ནི་མཆོད་ཡོན་གྱི་འབྲེལ་བ་ཟེར་ཡ་འདུག་བྱས་ནས་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པའི་བོད་ནང་ལ་དཔོན་ཆེན་གྱི་ལམ་ལུགས་ཟེར་ཡ་དེ་འདུག་བྱས་ནས་དར་བ་རེད། ད་དུས་རབས་13ནང་ལོགས་ལ། ཨ་ནི་1271ལ་གཞི་ནས་སོག་པོའི་གི་ད་ལྟ་ཁཱན་ཀུབ་ལའི་ཁཱན་ཟེར་མཁན་འདི་གིས་ཨ་ནི་རྒྱ་ནག་དབང་སྒྱུར་བྱས་འགོ་བཙུགས་པ་རེད། 1278ལ་རྒྱ་ནག་ཡོངས་སུ་དབང་སྒྱུར་བྱས་པ་རེད། ད་འདིའི་དུས་ཡུན་འདི་ལ་1271ནས་བྱས་ནས་1368ཀྱི་བར་དུ་རྒྱ་ནག་སོག་པོའི་གི་དབང་སྒྱུར་བྱས་པའི་དུས་ཡུན་འདི་ལ་རྒྱ་ནག་གི་ལོ་རྒྱུས་ནང་ལོགས་ལ་ཡོན་རྒྱལ་རབས་ཟེར་བ་རེད། ད་ལྟ་དབྱིན་ཇིའི་ནང་ལོགས་ལ་YUAN ལ་རྒྱ་མིའི་གོང་མའི་མིང་ཞིག་འདུག་བ། འོ་འདི་ལབ་ཀྱི་ཡོད་རེད། ཡིན་ནའི་སོག་པོ་དེ་སྔོན་ལ་ཡོད། སོག་པོ་འདི་རྗེས་ལ་ཡོད། རེད་བ། རྒྱ་ནག་ཁོ་རང་ཚོའི་གི་ཡོན་ཟེར་དུས་1271ནས་1368བར་དུ་བྱས། འདིའི་བར་དེ་ང་ཚོ་བོད་ཟེར་ཡ་དེ་ཨ་ནི་ས་སྐྱ་ཟེར་གྱི་རེད་བ། འདིའི་རྗེས་ལ་ད་སོག་པོ་དེ་ག་དེ་ཨ་ནི་མིང་གི་སྟོབས་ལ་བརྒྱབ་པ་རེད། མིང་དེ་ག་དེ་རྒྱ་མི་རིགས་རང་རེད། ཁོང་ཚོས་ཀྱིས་རྒྱ་ནག་གི་1368ནས་ཕྱིན་ནས་1644བར་དུ་ཟིན་པ་རེད། འདིའི་དུས་ཚོད་དུ་རིང་ལ་བོད་ནང་ལོགས་ལ་ཡང་ཨ་ནི་ང་ཚོ་ཕག་མོ་གྲུ་པས་ལོ་100སྐོར་ཅིག་བྱས། ཨ་ནི་རིན་སྤུངས་པས་ལོ་100སྐོར་ཅིག་བྱས། སྡེ་པ་གཙང་པས་ལོ་100སྐོར་ཅིག་བྱས། འདུག་བྱས་ནས་1642བར་དུ། རྒྱལ་བ་སྐུ་ཕྲེང་ལྔ་པས་ཀྱིས་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་ཡ་དེ་1642ལ་བཞེས་པ་རེད་པ། ད་འདིའི་ལོ་གཉིས་ཀྱི་རྗེས་ལ་ཨ་ནི་རྒྱ་ནག་ནང་ལོགས་ལ་ཡང་སྲིད་དབང་འགྱུར་བ་ཕྱིན་པ་རེད། 1644ལ། ཨ་ནི་མིང་འདི་ག་དེ་སྟོབས་ལོག་རྒྱག་ཡ་དེ་ཆིང་གི་སྟོབས་ལོག་རྒྱག་བྱས། ད་ཆིང་འདི་ག་དེ་ཨ་ནི་མན་ཇུ་ཟེར་ཡ་དེ་རེད། ང་ཚོ་གློག་བརྙན་ལྟ་གི་ཡོད་པ། ཀུང་ཧྥུ་གློག་བརྙན་དེ་ལྟ་གི་ཡོད་པ། རྒྱ་མིས་ཀུང་ཧྥུ་གློག་བརྙན་དེ་ལྟ་དུས་ཙམ་པ། ཀུང་ཧྥུ་ཚོ་སྤྱིར་བཏང་སྒྲུང་ཞིག་ཡང་ཡོད་མ་རེད། ཡིན་ནའི་དུས་ཕྱིས་སུ་ཀུང་ཧྥུ་སྒྲུང་ཚོ་ཡིན་པ་ཡིན་ན་ཧི་རོ་ཚོ་ག་དུས་ཡིན་ནའི་རྒྱ་མི་ཚོ་རེད། དྲག་པོ་ཚོ་ག་དུས་ཡིན་ནའི་ཨ་ནི་མན་ཇུ་དེ་ག་རེད། རྒྱ་མི་རིགས་ཀྱི་བསམ་བློ་བཏང་སྟངས་ཐོག་ནས་མན་ཇུ་ཟེར་མཁན་དེ་རྒྱ་རིགས་བརྩི་གི་ཡོད་མ་རེད། བོད་པ་རྒྱ་རིགས་བརྩི་གི་མེད་པ་ནང་བཞིན། སོག་པོ་རྒྱ་རིགས་བརྩི་གི་མེད་པ་ནང་བཞིན་བྱས་ནས་མན་ཇུ་ཚོ་གིས་རྒྱ་རིགས་བརྩི་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་ལོ་གཉིས་ཀྱི་རྗེས་ལ་ཨ་ནི་མན་ཇུ་ཚོ་གིས་ཟིན་ནས་1911བར་དུ་བྱེད་ཀྱི་ཨ་ནི་རྒྱ་ནག་མན་ཇུས་ཟིན་པ་རེད། ཨ་ནི་བོད་དེ་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱས་བྱས་ཨ་ནི་ད་ལྟ་བར་དུ་རྒྱལ་བ་སྐུ་ཕྲེང་14བར་དུ་ཞིག་གི་འདུག་ཕྱིན་ཟིན་བསྡད་པ་རེད་བ། ཨ་ནི་བོད་ནང་ལོགས་ལ་ཡང་དབྱིན་ཇིའི་དབང་སྒྱུར་བྱས་ཡ་འགྲོ་1903གྱི་ལོ་མཇུག་དང་བཞི་གི་ལོ་འགོ་དུ་བ་ལ་འདུག་ཕྱིན་ཕྱི་འོག་ནས་རྒྱལ་བ་སྐུ་ཕྲེང་13པའི་སྐབས་ལ་ཨ་ནི་རྒྱལ་བ་སྐུ་ཕྲེང་13པ་ཡང་སོག་པོ་ལ་ཡང་ད་བཙན་བྱོལ་ཟེར་བ་རེད། ཉེན་གཡོལ་དུ་ཕེབས་དགོས་བྱུང་ནས་སོག་པོ་ལ་ལོ་གཅིག་གཉིས་བཞུགས། དེ་ནས་མར་རྒྱ་ནག་ལ་ཕེབས། ཨ་ནི་1909ལ་ཡང་བོད་ཚུར་ཕེབས་བྱས་ལྷ་སར་ཡང་ཟླ་བ་གསུམ་ཞིག་བཞུགས་ལོང་བྱུང་ཡོད་མ་རེད། ཡང་རྒྱ་མིའི་དམག་ནས་ཀྲའོ་ཨར་ཧྥང་ཁོང་ཚོས་ཁམས་ངོས་ནས་དམག་བཏང་བྱས་ཡང་རྒྱལ་བ་རིན་པོ་ཆེ་ཚུར་རྒྱ་གར་ལ་བཙན་བྱོལ་ཕེབས་དགོས་བྱུང་རེད། 1910ཐམ་པ་ལོ། ལོརཌ་མིན་ཊོ་སྐབས་དེ་བ་རེད། དེ་བྱེད་དུས་ཨ་ནི་ལོ་གཉིས་ཤིག་ད་ལྟ་ལའོ་སི་ད་ལྟ་རྡོ་རྗེ་གླིང་དང་ཀ་ལིམ་པོང་གཡས་གཡོན་ནས་བཞུགས་གདན་འཇགས་ནས་ཨ་ནི་དེ་ནས་1912ལ་བོད་ལ་ཕར་ལོག་ཨ་ནི་1913ལོ་ལ་ཨ་ནི་སོག་པོ་དང་བོད་གཉིས་ཕར་ཚུར་ད་རང་བཙན་གྱི་རྒྱལ་ཁབ་ཡིན་ཟེར་གསལ་བསྒྲགས་བྱས། རྒྱ་ནག་འོག་ཏུ་མེད་ཟེར་ནས་གསལ་བསྒྲགས་བྱས་བྱས་ད་ལྟ་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་གསུང་ཡ་འདུག་རང་བཙན་བསྐྱར་ནན་གྱི་གསལ་བསྒྲགས་ཞེས་གསུང་གི་ཡོད། སྔོན་མ་རང་བཙན་ཡིན་པ་བྱས། ཨ་ནི་བསྐྱར་དུ་རང་བཙན་ཡིན་པའི་གི་གསལ་བསྒྲགས་གནང་བ་རེད་ཟེར་ནས། ད་དེ་དེ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་སོག་པོ་གཟིགས། རྒྱ་ནག་གཟིགས། ཨ་ནི་རྒྱ་གར་དབྱིན་ཇི་ལུང་པའི་གཟིགས། ད་ཕྱིའི་རྒྱལ་ཁབ་འགྲོ་སྟངས་མང་པོ་ཅིག་གཟིགས་ཡོད་དུས་ཨ་ནི་རྒྱལ་ཁབ་རྒྱལ་ཁབ་བར་ལ་ཆིངས་ཡིག་བཞག་ཡ་ཚོ་གལ་ཆེན་པོ་གཟིགས་ནས། ཨ་ནི་1914གི་སིམ་ལ་ཆིངས་ཡིག་ཟེར་ཡ་བཞག་ནས། ད་ད་ལྟ་འདྲ་པོ་ཕྱིན་པ་ཡིན་ན་སི་ཀིམ་གྱི་འབྲུག་གི་ཤར་ངོས་ཀྱི་བོད་དང་རྒྱ་གར་གྱི་ས་མཚམས་དེ་མེག་མོ་ཧོན་ལའིན་ཟེར་ཡ་འདུག 1914ལོ་ལ་ཨ་ནི་བོད་རང་བཙན་རྒྱལ་ཁབ་དང་ཨ་ནི་རྒྱ་གར་དབྱིན་ཇི་གཞུང་བར་ལ་ད་དེ་བཞག་ནས་ད་ལྟ་ཡིན་ནའི་མེག་མོ་ཧོན་ལའིན་ལ་དེ་ས་མཚམས་དེ་ངོས་འཛིན་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ཕར་བོད་ཀྱི་རྒྱལ་ཁམས་ཟེར་དུས་ཙམ་པ་ད་ཕལ་ཆེར་ཆབ་མདོ་སོགས་ལ་ཅིག་ཆགས་ཡོད། དགའ་ལྡན་ཕོ་བྲང་པའི་གཞུང་དེ་ཨ་ནི་ཆབ་མདོ་སོགས་ལ་ཅིག་འདུག་བཞིན་ཆགས་པ་རེད། དེ་ནས་1949ལོ་ལ་ཡ་ཨ་ནི་རྒྱ་ནག་དམར་པོའི་གཞུང་སླེབས། ཨ་ནི་འཛམ་བུ་གླིང་གཞན་པ་གི་ལུང་པ་མང་པོ་ཞེ་པོ་ཅིག་རྒྱ་གར་གཙོས་པའི་གི་ལུང་པ་མང་པོ་ཞེ་པོ་ཅིག་རང་བཙན་ཐོབ་པའི་དུས་ཚོད་ཆགས་འདུག་རེད་བ། ཨ་ནི་ང་ཚོ་བོད་འདི་ད་དམར་པོའི་རྦ་རླབས་འོག་ལ་ཚུད་ཕྱིན་པ་རེད། 1950 ཐམ་པའི་ལོ་ལ། ཨ་ནི་ཕ་གི་ཡང་ཀོ་རི་ཡ་ལ་ཀོ་རི་ཡ་ལ་དམག་རྒྱབ་བསྡད་ཀྱི་ཡོད་རེད། འཛམ་བུ་གླིང་ཀོ་རི་ཡ་ལ་མགོ་འཐོམས་བསྡད་ཡོད་རེད། བོད་འདི་ང་ཚོ་ད་སྔོན་མ་ནས་ཕྱི་ལོགས་མི་ཞིག་ལ་སླེབས་བཅུག་ཡོད་མ་རེད་བ། བོད་ནང་ལོགས་ལ། ཕལ་ཆེར་ད་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ད་བལ་པོ་དང་རྒྱ་མི་དང་སོག་པོ་དང་དེ་ཚོ་ཚང་མ་དེ་བོད་ནང་ཡོང་གི་ཡོད་རེད། དཔེ་ཆ་ལྟ་མཁན་དེ་འདྲ་ཡོད་རེད། ཚོང་པ་ཡོད་རེད། འབྲེལ་བ་དེ་འདྲ་ཡོད་རེད། ཡིན་ནའི་ཡུ་རོབ་རྒྱལ་ཁབ་ནང་ལོགས་ནས་བོད་ཐེངས་མ་དང་པོ་ཡོང་ཡ་དེ་ཕལ་ཆེར་དུས་རབས་16་གི་མཇུག་དེ་བ་ལ་ཡ། ཨ་ནི་ཇེ་སུ་ཡེ་ཤུ་ཆོས་སྤེལ་མཁན་དེ་ཚོ་རྒྱ་ནག་ནས་ཚུར་བྲོས་ནས་བརྒྱུད་ནས་ནི་ཡུ་རོབ་ཏུ་ཕར་ལོག་ཕྱིན་པ་རེད་ཟེར་ཡ་སྐད་ཆ་དེ་འདྲ་ཡོད་རེད། ཡིན་ནའི་དཔང་རྟགས་དེ་ཏོག་ཙམ་ཁག་པོ་ཡོད་ས་རེད། ཨ་ནི་དུས་རབས་17་ནང་ལོགས་ལ་པོར་ཊུ་གི་ཤི་ཞིག་ཨན་ཐོ་ནི་ཡོ་ཨན་དི་ར་ཛི་ཟེར་ཡ་ཞིག་ཡོད་རེད། ཁོ་དུས་རབས་17་གྱི་འགོ་སྟོད་དེ་བ་ལ་ཡ། གོ་བ་ནས་བྱས་ནས་ནི་ཧུ་མ་ཡུན་གྱི་ཨེན་ཊོ་རཱཇ་མཉམ་དུ། ཨ་ག་ར་ནས་ལྡི་ལི་བར་དུ་ཕྱིན་ནས་ལྡི་ལི་ནས་དར་ཆུ་ལ་བརྒལ་བྱས་གུ་གེ་ལ་ཡར་ཕྱིན་ནས་སྟོད་ཁུལ་ལ་ཡར། ཡེ་ཤུ་གི་ཆོས་ཡེ་ཤུ་གི་ལྷ་ཁང་ཅིག་བརྒྱབ་ཡོད། ཡེ་ཤུ་གི་ཆོས་པ་ཚོ་གི་བོད་ཟེར་དུས་ཙམ་པ་འཛམ་བུ་གླིང་གི་ས་ཁུལ་མང་པོ་ཞེ་པོ་ཅིག་ཡོད་རེད། བོད་ཟེར་དུས་ཡེ་ཤུ་གི་ཆོས་སྤེལ་མ་ཐུབ་ས་གི་ས་ཆ་ཞིག་ལྟ་གི་ཡོད། འོ་འདི་འདྲ་བྱས་རྗེས་ཨ་ནི་ཁོང་ཚོས་འདུག་ཕྱིན་ད་འདི་ནས་གཞི་བྱས་ནས་ཡང་གཞན་པ་ཅིག་ཀོ་ཆིན་ནས་ཡང་ཀལ་ཀ་ཏ་བརྒྱུད་ནས་བི་ཧར་འབྲུག་བརྒྱུད་ནས་ཡང་གཞིས་ཀ་རྩེར་ཕྱིན་རྗེས་ཡེ་ཤུ་གི་ལྷ་ཁང་བརྒྱབ་པའི་ལོ་རྒྱུས་དེ་འདྲ་ཡོད་རེད། དེ་མ་གཏོགས་འདི་ནས་རྗེས་ལ་ཡང་ད་ཧྥ་རན་སི་དེ་འདྲ་སླེབས་ཡོད་རེད། ཨི་ཊ་ལི་ཡན་དེ་འདྲ་སླེབས་ཡོད་རེད། ཨ་མི་རི་ཀ་དེ་ཚོ་བོད་སླེབས་པའི་ཕྱི་པོ་ཕྱི་པོ་རེད། 1889་ཟེར་བ་རེད། འདུག་བྱས་ཙང་ཕྱིའི་མི་བོད་ལ་སླེབས་ཤུགས་དཔེ་ཉུང་ཉུང་བྱས། བོད་པ་ཕྱི་ལོགས་ལ་འགྲོ་ཡ་དེ་དཔེ་ཉུང་ཉུང་བྱས། འདུག་བྱེད་དུས་ནི་ང་ཚོ་ཕྱི་ལོགས་ལ་ཡང་འབྲེལ་བ་དེ་ད་ཆད་བསྡད་ཡོད་པ། དེ་འདྲའི་གི་དཀའ་ངལ་བྱས་རྗེས་ཨ་ནི་རྒྱ་གར་དབྱིན་ཇིའི་གཞུང་དང་ཨུ་རུ་སུ་དང་ཨ་ནི་རྒྱ་ནག་གཞུང་གི་ཁེ་ཕན་བླངས་རྗེས་ད་ང་ཚོ་གྱོང་གུན་འགྲོ་ཡ་དེ་འདུག་ཕྱིན་པ་རེད། ཨ་ནི་རྒྱུ་མཚན་གཙོ་བོ་དེ་ནི་ང་རང་ཚོ་བོད་པ་ཚོ་འཆམ་པོ་མེད་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་རེད། ང་ཚོ་བོད་པ་སྔོན་མ་ས་ཡ་6་ལབ་ཀྱི་ཡོད་རེད། དེ་གའི་དེ་འཆམ་པོ་ཡོད་པ་ཡིན་ན་རྒྱ་ནག་བཀག་ཐུབ་ཀྱི་ཡོད་རེད། འཆམ་པོ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་རྒྱ་མི་དམག་མི་བོད་ནང་ལ་ཡོང་1950་ཐམ་པ་ལ་ཡ་ཨ་ནི་ཕྱི་ཟླ་10་པའི་ནང་ལོགས་ལ་ཆབ་མདོ་ལ་ཡོང་བྱས་ཆབ་མདོ་དབང་སྒྱུར་བྱས་པ་རེད། ཨ་ནི་51་ལོ་ལ་ཡ་ང་ཚོ་ལ་སྡིགས་ར་བསྐུལ་བྱས་ཨ་ནི་ད་ཁྱེད་ཚོ་ས་ཡིག་མ་བརྒྱབ་པ་ཡིན་ན་ཨ་ནི་བོད་ལ་ཡ་དྲག་པོའི་དམག་རྒྱག་གི་ཡིན་ཟེར་ད་མི་མང་པོ་ཞིག་ཤི་གི་རེད་བ། འོ་དེ་ཚོ་དེ་འདྲའི་སྡིགས་ར་བསྐུལ་བྱས་ཨ་ནི་ང་ཚོ་དོན་ཚན་17་ཟེར་ཡ་དེ་ལ་ད་བོད་ཀྱི་སྐུ་ཚབ་ཚོས་ས་ཡིག་རྒྱག་པ་བྱུང་བ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དེ་དུས་དགུང་ལོ་16་མ་གཏོགས་མ་རེད། 1950་ཐམ་པའི་གི་ཕྱི་ཟླ་11་གི་ཚེས་18་ཡིན་པ་ཡོད་བསམ་གི། ད་ད་ལྟ་ངས་ནོར་མེད་ན། ཨ་ནི་ད་ལོའི་ང་ཚོ་ད་རྒྱལ་བ་རིན་པོ་ཆེ་1950་ཐམ་པ་ལོ་ལ་ཡ། ཨ་ནི་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་ནས་ད་ལོ་ལོ་75་འཁོར་དགོས་པ་རེད། འདི་ང་ཚོས་སྲུང་བརྩི་ཞུ་ཡ་རེད། ཨ་ནི་དགུང་ལོ་16་སྐབས་ད་ད་ལྟ་ཁྱེད་རང་ཚོ་མང་པོ་ཅིག་དགུང་ལོ་16་རེད་བ། དགུང་ལོ་16་ཡོད་རྒྱུ་ཡོད་རེད་བ། དགུང་ལོ་16་སྐབས་ལ་ང་ཚོ་དགུང་ལོ་16་སྐབས་ལ་ག་རེ་བྱེད་ཀྱི་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་16་སྐབས་ལ་བོད་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་དགོས་ཡ་དང་དེའི་དུས་ཚོད་མི་དང་ཕྲ་མོ་ཞེ་པོ་ཅིག་ཆབ་མདོ་ལ་ཡ་ད། བོད་ག་རེ་རྒྱ་མི་དམག་མི་སླེབས་ཚར་བ་དང་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་རྒྱལ་བ་རིན་པོ་ཆེ་མཛད་འགན་བཞེས་དགོས་ཐུག་པ་རེད། ད་སྐུ་ངལ་ག་ཚོད་བྱུང་ཡོད་རེད་བ། བཏང་མེད་ན། འོ་དེ་ནས་བྱས་ནས་ད་ལོ་8་རིང་ལ་དེ་ཡ་ཨ་ནི་རྒྱ་ནག་གི་ད་འོག་ལ་ད་ལྟ་རང་སྐྱོང་གི་གནས་བབ་ཅིག་གི་འོག་ནས་བསྡད་ཡ་གི་ཐབས་ཤེས་གནང་བ་ཡིན་ཞེས་ནི་དུས་རྒྱུན་དེ་ནས་རྒྱལ་བ་རིན་པོ་ཆེ་བཀའ་གནང་བསྡད་ཡོད་རེད། ད་ད་ལོ་འདྲ་པོ་བྱས་ན་ཁ་སང་ཉེ་ཆར་རང་ཨ་ནི་རྒྱ་ནག་གིས་བོད་ནང་ལོགས་ལ་ཡ་ཨ་ནི་རང་སྐྱོང་ལྗོངས་བཙུགས་ནས་ལོ་60་ཐམ་པ་འཁོར་ཡིན་ཟེར་ནས་ཞི་ཅིན་ཕིང་ཉེ་ཆར་རང་ལྷ་སར་སླེབས་པ་རེད། ཏ་རིག་20་ཉིན་མོ་དེ་ལྷ་སར་སླེབས། ཏ་རིག་21་དེ་ཕར་ལོག་ཤག་ཉི་མ་ཞིག་བསྡད་མི་འདུག་ད་ཁོ་བོད་ས་མཐོ་པོ་རེད་བ། རྒྱ་མི་ཐང་ནས་སླེབས་མཁན་དེ་ལས་སླ་པོ་ཡོད་མ་རེད་ད། ན་ཡ་དང་དེ་འདྲ་མང་པོ་ཡོང་གི་རེད། དེ་དུས་ཡང་སྤོ་ལགས་ན་ཡིན་ན་ག་རེ་བྱས་ཡིན་ན་ནི་ཁ་སང་ཏ་རིག་20་ལ་སླེབས། ཕ་གི་ལ་ཡ་ཅིག་མི་མང་ཚོ་བསུ་བ་ཞུ་བ་ཅིག་བྱས་པའི་ནི་རྣམ་པ་འདྲ་པོ་བྱུང་། དེ་ཚང་མ་ལོ་དཔེ་འཁྲབ་སྟོན་རེད་ད། ང་ཚོའི་གོ་ཡ་ལ་ཡ། དེ་ནས་གནམ་གྲུ་ཐང་ཀ་ནས་ཕྱིན་ནས་ཁོ་རང་བསྡད་ས་བར་དུ་ཅིག་གི་མི་བང་སྒྲིག་ཞིག་འདུག་མི་མང་གཅིག་མཐོང་ཡ་ཡོད་མ་རེད་རྒྱབ་ལོགས། མི་བང་སྒྲིག་ཞིག་འདུག་དེ་གའི་ཚང་མ་ལོ་ལས་བྱེད་དང་དམག་མི་ནང་ལོགས་ནས་ཡར་སྒྲུག་བྱས་ཟླ་བ་མང་པོ་ཊེ་ནིང་སྤྲད་བྱས། མི་བློས་འཁེལ་བ་ཉག་ཉག་ཅིག་འོ་འདུག་བྱས་ནས་བང་བསྒྲིགས་ནས་བཞག་བྱས། ད་ཅིག་འཛམ་བུ་གླིང་བལྟས་ཡ་ལ་ཡ་བོད་ནང་ལོགས་ནས་ཡོད་མཁན་བོད་མི་ཚོ་གིས་སྲིད་འཛིན་ཞི་ཅིན་ཕིང་ཞེ་པོ་ཅིག་བརྩི་གི་ཡོད་པའི་རྣམ་པ་གསལ་པོ་ཅིག་དང་། ད་བར་ལམ་ད་ལྟ་རྒྱལ་བ་རིན་པོ་ཆེའི་གོ་སྟོན་སྲུང་བརྩི་ཞུ་བའི་སྐབས་དེར་སྐུ་མདུན་གྱིས་ ཡང་སྲིད་སྐོར་ལ་ཡང་གསུང་འཕྲིན་ཕེབས་ཡོད་པ། དེ་ཚོ་ཁོ་ཚོ་ལ་ཕོག་པོ་ཞེ་པོ་ཅིག་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ད་འཛམ་བུ་གླིང་ནས་བརྡ་བཏང་ཡ་འདྲ་པོ་དེ་བོད་དེ་ང་ཚོའི་རེད། ད་ཁྱོད་ཚོ་ལག་པ་བཞག་ཆང་མ་ཡོང་ཨ་ཟེར་ཡ་བཟོ་འདྲ་ཅིག་འདི་བྱས་ནས་ད་ད་ནི་ཁོ་རང་ཚོ་གི་བརྒྱུད་ལམ་ཁག་ནང་ལ་བཤད་ཡ་དེ་ཡང་ལོ་རྒྱུས་ལྡན་པའི་གི་ནི་སྲིད་འཛིན་ད་ད་ནི་ཕེབས་ཡ་དེ་ལོ་རྒྱུས་ལྡན་པ་བྱུང་བ་རེད། ག་ས་སྲིད་འཛིན་ཞི་ཅིན་ཕིང་སྔས་མ་ཅིག་བོད་ལ་ཅིག་སླེབས་པ་རེད་དེ། སྐབས་དེ་དུས་ད་ལྟ་ནང་བཞིན་དབང་ཆ་ཡོད་མ་རེད། ད་ད་ལྟ་ཡིན་ན་ཁོ་རང་དམག་གི་འགོ་ཁྲིད་ཆགས་ཡོད་རེད། Central China's Military Commission ཟེར་ནས་འདི་གི་འགོ་ཁྲིད་དེ་རེད། ཨ་ནི་དམར་ཤོག་ཚོགས་པའི་གི་ཇེ་ནེ་རལ་སེ་ཀེ་ཊ་རི་དྲུང་ཆེ་ཟེར་ནས་དབང་ཆེ་ཤོས་དེ་རེད། རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་གོ་གནས་གསུམ་སྔས་མ་མའོ་ཙེ་ཏུང་གིས་མ་གཏོགས་འཁྱེར་མ་མྱོང་བའི་གོ་གནས་དེ་ད་ལྟ་ཞི་ཅིན་ཕིང་འཁྱེར་བསྡད་ཡོད་རེད་བ། དེ་འདྲའི་གོ་གནས་ཡོད་མཁན་གྱི་དཔོན་པོ་གཅིག་ད་བོད་ནང་སླེབས་ཡ་ཐེངས་མ་དང་པོ་རེད་ཟེར་ཡ་དང་། ཁོ་རང་གཅིག་པོ་མ་ཡིན་པའི་གི་ད་ལྟ་རྒྱ་ནག་གི་ཆབ་སྲིད་ཅུས་ཟེར་ཡ་ཆབ་སྲིད་ཅུས་རྒྱུན་ལས་ཟེར་ཡ་ཡོད་རེད་བ། Politburo Standing Committee Member ཟེར་ཡ་དེ་ནང་མི་བདུན་ཡོད་རེད། མི་བདུན་ནང་ནས་ཞི་ཅིན་ཕིང་ཁོ་རང་གཅིག་བྱས། ཨ་ནི་ད་ལྟ་ཁོ་རང་མཉམ་དུ་ཡོང་མཁན་དེ་ཝང་ཧུའུ་ནིང་ཟེར་མཁན་དེ་རེད། ད་ཝང་ཧུའུ་ནིང་ཟེར་མཁན་དེ་ཁོ་ཚོའི་གི་ཨའི་ཌི་ཡོ་ལོག་འདྲ་བོ་དེ་རེད། ད་དམར་ཤོག་གི་ལྟ་གྲུབ་ཀྱི་ཐོག་ནས་ཅིག་ཁྲིད་འགྲོ་མཁན་དེ་ཝང་ཧུའུ་ནིང་རེད། ཨ་ནི་དེ་མིན་པ་ད་ལྟ་ཙའེ་ཤི་ཟེར་ཡ་ཡོད་རེད། ད་དེ་ད་ལྟ་སྲིད་འཛིན་ལས་ཁུངས་ཀྱི་ལྟ་རྟོག་བྱེད་མཁན་ཡོད་ན་མེད་ན་ཅིག་ཆབ་སྲིད་ཅུས་ཀྱི་རྒྱུན་ལས་ནང་ལོགས་ནས་དེ་མཉམ་དུ་ཁྲིད་ཡོང་། ཨ་ནི་འཐབ་ཕྱོགས་གཅིག་གྱུར་གྱི་འགོ་ཁྲིད་ཁོ་ཡི་འགོ་ཁྲིད་ཕྱིན་ཡོང་རྗེས་ད་རིང་དཔོན་རིགས་མང་པོ་ཅིག་ཨ་ནི་བོད་ནང་ལོགས་ལ་མཉམ་དུ་ཡོང་ཡ་དེ་ཐེངས་མ་དང་པོ་རེད། ཡོང་པའི་རྒྱུ་མཚན་དེ་བོད་ནང་ལོགས་ལ་ཡང་ད་ཁོ་ཚོས་ཡར་རྒྱས་བཏང་ཡོད་པ་དང་། འདུག་བྱས་པའི་སྐད་ཆ་རེད་དེ། ཡིན་ནའི་སྲིད་འཛིན་ཞི་ཅིན་ཕིང་ཡར་ཡོང་ཡ་དེ་གསང་བ་ཞེ་པོ་ཅིག་ཉར་བ་རེད། ཉི་མ་མཐའ་མ་དེ་བ་ལ་ང་ཚོ་ད་སྔོན་ནས་གནས་ཚུལ་རག་བསྡད་ཀྱི་ཡོད་རེད། ཡིན་ནའི་གསང་བ་ཞེ་པོ་ཅིག་ཉར་བྱས་ད། དེ་གསང་བ་ག་ཚོད་ཉར་བ། དཔེར་ན་དམངས་གཙོ་ལུང་པ་དེ་ལ་ཡིན་ན་དེ་རྒྱ་གར་པ་རའིམ་མི་ནིས་ཊར་ས་གནས་གཅིག་ལ་ཕེབས་ཀྱི་ཡོད་ན་སྔོན་ནས་གསལ་བསྒྲགས་བྱེད་ཀྱི་འདུག་བ། ས་གནས་དེ་ལ་ཕེབས་ཀྱི་རེད་ཟེར། ད་རྒྱ་ནག་ལ་གསང་བ་ཞེ་པོ་ཅིག་ཉར་བྱས་མི་མང་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད་བ། ཞི་ཅིན་ཕིང་ལྷ་སར་སླེབས་བྱས་མི་མང་ལ་སྐད་ཆ་བཤད་པ་དེ་ནི་ཅིག་བྱས་མ་སོང་ཨ། ད་རིང་ཚེས་གཅིག་ཞོགས་ཀས་དེ་ཁོ་ཚོ་མཛད་སྒོ་ཞིག་ཚོགས་པ་རེད། དེ་ལས་སྲིད་འཛིན་སྐད་ཆ་མ་བཤད་བྱས་ཝང་ཧུའུ་ནིང་གིས་སྐད་ཆ་བཤད། སྐད་ཆ་བཤད་ཚོ་མང་ཆེ་ད་སྔས་མ་ནས་བཤད་དེ་རང་འཇགས་འདྲ་བོ་བྱས་མ་གཏོགས་ཅིག་དམིགས་བསལ་གསར་པ་དེ་འདྲ་བཤད་དེ་ཡོད་མ་རེད། དོན་དག་ཨ་ནི་རྒྱ་ནག་ག་ས་གཅིག་མཐུན་འདུས་གྲུབ་ཀྱི་བསམ་བློ་ཟེར་ཡ་དེ་རེད། ད་རྒྱ་ནག་ཟེར་དུས་ཙམ་པ་གཅིག་མི་རིགས་ཚང་མ་གཅིག་སྐད་ཚང་མ་གཅིག་རྒྱབ་ཡ་དེ་བཞིན་ད་ལྟ་བོད་ནང་ལོགས་ལ་ད་ཨ་ནི་བོད་པའི་སྐད་ཡིག་བསླབ་མ་བཅུག་ཡ་དང་དེ་ཚོ་བྱེད་ཡ་དེ་ཚང་མ་ལོ་མ་འདྲ་མིན་ལབ་ཡ་དང་། ཁམས་ཨ་མདོ་དེ་བ་ཡིན་ན་ད་རྒྱ་ནག་ས་མཚམས་ཐག་ཉེ་ཡ་ཡིན་དུས་སྔས་མ་ནས་རྒྱ་སྐད་ཏོག་ཙམ་མང་ང་རྒྱབ་ཀྱི་ཡོད་རེད། ཨ་ནི་ང་རང་ཚོ་གི་ནང་ལོགས་སྐད་ཆ་གོ་བརྡ་མ་འཕྲོད་ན། ཨ་ནི་སྐད་སྤྱི་སྐད་དེ་རྒྱ་སྐད་རྒྱབ་འདུག་བ། ཚང་མ་རྒྱ་སྐད་རྒྱབ་པ་ཆགས་བསྡད་ཡོད་རེད། རྒྱ་སྐད་རྒྱབ་པ་ཆགས་འདུག་བ། ད་མང་ང་མང་། དཔེར་ན་རྒྱལ་བ་རིན་པོ་ཆེའི་འཁྲུངས་ཡུལ་སྟག་འཚེར་སོགས་ལ་ཕྱིན་པ་ཡིན་ན་རྒྱལ་བ་རིན་པོ་ཆེའི་སྐུ་ཚ་གཅིག་ཡོད་རེད། ཁོ་ཨམ་སྐད་དེ་རྒྱབ་ཀྱི་ཡོད་རེད་མ་གཏོགས་གཞན་པ་བོད་སྐད་རྒྱབ་ཐུབ་མཁན་ཡོད་མ་རེད། ད་སློབ་དཔོན་ཟམ་གདོང་རིན་པོ་ཆེའི་ལུང་པ་ཁམས་མི་འདྲ་མ། ད་རྒྱ་མིའི་གི་དེང་སང་ཡུན་ནན་ནང་ཚུད་དེ་ཡོད་རེད། ཁམས་བདེ་ཆེན་སོགས་ལ་དེ་འདྲ་ཡིན་ན་ད་དགོན་པ་ནང་ལོགས་ལ་ཡ་བོད་སྐད་རྒྱབ་མཁན་ཡོད་རེད། དཔེ་ཆ་ལྟ་མཁན་བོད་སྐད་རྒྱབ་ཀྱི་ཡོད་རེད་མ་གཏོགས་གཅིག་གིས་གཞན་པ་བོད་སྐད་རྒྱབ་ཐུབ་མཁན་ཡོད་མ་རེད། རེད་བ། ད་དེང་སང་ཁ་སང་ཉེ་བའི་ཆར་དུ་ང་ལུང་པ་མང་པོ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་བོད་ལ་འགྲོ་མཁན་དེ་འདྲའི་ཚུར་ལོག་བསྡད་རྒྱུ་དེ་འདྲ་མང་པོ་ཐུག་གི་འདུག་ད་དེ་ནང་སེམས་ཁྲལ་ཆེ་ཤོས་གཅིག་དེ་ད་དེང་སང་ཕྲུ་གུ་ལོ་4་ཟིན་ནས་ཨ་ནི་སློབ་གྲྭ་བཏང་བཞག་འདུག་བ། གཏན་སྡོད་སློབ་གྲྭ་ནང་བཏང་བཞག་དུས་ད་རྒྱ་སྐད་ནང་བསླབ་དུས་ད་ནང་ལ་གུང་སེང་ཡོང་དུས་ཙམ་པ་རྒྱ་སྐད་མ་གཏོགས་རྒྱག་རོགས་བྱེད་ཀྱི་མི་འདུག་ད་འདི་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་ང་ལ་ཡང་མང་ཚོགས་ནང་ལོགས་ལ་བཤད་རོགས་བྱེད་ཟེར་ནས་ངས་བཤད་རྒྱུ་འདི་ཏོག་ཙམ་ཞིག་ད་ངས་སྐུ་མདུན་བཀའ་གནང་ཐུབ་ན་ནི་ཡག་པོ་ཞེ་པོ་ཅིག་ཡོད་རེད་བ། ཚང་མ་ལ་ཕན་ཆ་འགྲོ་གི་རེད་བ། ང་ཚོ་ད་ལྟ་ཆབ་སྲིད་ཀྱི་ད་འགན་འཁྱེར་བསྡད་ཡོད་དུས་ཙམ་པ་ང་ཚོས་ཅིག་བཤད་པ་ཡིན་ན་འདིའི་བོད་ནང་ལ་ཅིག་དགྲ་ཅིག་འགྲོ་ན་ཅིག་ཕན་ཐོགས་མི་ཡོང་ཟེར་ཡ་དེ་བྱས་ནས་ངས་འདི་ཡང་སེ་ཡང་སེ་ཅིག་ཞུ་བསྡད་ཀྱི་ཡོད། རྒྱུ་མཚན་འདི་ཚོ་ལ་བརྟེན་ནས་ད་ཁྱེད་རང་ཚོ་དེའི་སློབ་གྲྭ་ལ་ཡོད་མཁན་ཚོ་ཨ་ནི་ང་ཚོ་བོད་ཡིག་ལྟ་རོགས་གྱིས། བོད་ཡིག་ལྟ་རོགས་གྱིས་ཟེར་ཡ་དེ་གཞན་པ་གང་ཡང་མ་རེད། ད་གིན་ངས་བོད་ཡིག་རྩ་ཆེན་པོ་ཡིན་པ་དང་གལ་ཆེན་པོ་ཡིན་པ་དང་འདི་ཚང་མ་བཤད་སོང་ཨ། ད་བོད་ཡིག་ནས་བོད་ཡིག་གི་ཚིག་མཛོད་ཅིག་བཟོས་ཡོད་རེད། ད་ལྟ་དགེ་བཤེས་སྨོན་ལམ་ལོ་བ་དང་ཚ་ལ། དེབ་གཟིགས་སོང་ཡ་རྣམ་པ་ཚོ། ག་ཚོད་འདུག་དེབ་གྲངས་ཀ། བོད་ཡིག་ནས་བོད་ཡིག་ཚིག་མཛོད་ད། དེབ་223ཡོད་རེད། 223། འཛམ་བུ་གླིང་གི་སྐད་ཡིག་གཞན་པ་གཅིག་ནང་ལོགས་ལ་ཡང་སྐད་ཡིག་གཅིག་གི་ཤན་སྦྱར་བྱས་ཏེ་དེབ་དེ་འདྲའི་མང་པོ་ཅིག་མཐོང་ཡང་གོ་ཡ་ཡོད་མ་རེད། བྱས་ཙང་དགེ་བཤེས་སྨོན་ལམ་ལགས་ཀྱིས་ལོ་6རིང་ལ་ཡང་ཨ་ནི། དེ་འདྲའི་མཁས་པའི་ཚོགས་ཆུང་མི་འདྲ་མང་པོ་ཞུ་ཚུགས་བྱས་300ལྷག་ཙམ་མཉམ་དུ་ལས་ཀ་བྱས་ནས་ད་ལྟ་བོད་ཡིག་གི་ཚིག་མཛོད་བཏོན་པ་རེད་བ། གཅིག་དེ་Czech National Library ལ་ཕུལ་བ་རེད། གཅིག་ཟླ་ཉིན་ཕྱི་ཟླ་12ཀྱི་ཚེས་14ཉིན་མོ་དེ་American Library of Congress ལ་ཕུལ་བ་རེད། དེབ་223ཆ་ཚང་། ད་དེ་ག་རང་གིས་བོད་ཡིག་གལ་ཆེན་པོ་ག་ཚོད་ཡིན་པ་དེ་སྟོན་གྱི་འདུག་བ། ཡིན་ནའི་ད་གལ་ཆེན་པོ་རེད་ཟེར། ཨ་ནི་འདི་ལ་ཡང་བེད་སྤྱོད་བཏང་མཁན་མེད་ན། བཀོལ་སྤྱོད་བྱེད་མཁན་མེད་ན། ཨ་ནི་བོད་པའི་སྐད་ཡིག་དེ་མ་འོངས་པ་སཾ་སྐྲྀཏ་སྐད་དང་ལ་ཏིན་སྐད་ནང་བཞིན་བྱས་ནས་སྐད་ཤི་བ་དེ་འགྱུར་འགྲོ་གི་རེད། ཁ་སང་ཁོ་བེད་སྤྱོད་བཏང་མཁན་ཡོད་མ་རེད། སྐད་གསོན་པོ་ལྷག་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་དེ་ང་ཚོ་བཙན་བྱོལ་ནང་ལ་ཡོད་བསྡད་མཁན་ད་ཕྲུ་གུ་དེ་གས་དེ་ཡིན་གཅིག་མིན་གཅིག་བོད་པའི་བོད་ཡིག་ལྟ་རོགས་བྱེད། ང་ཚོ་བོད་པ་ཡིན་དུས་ཙམ་པ་ལ་བོད་སྐད་རྒྱག་མཁན་དེ་ང་ཚོ་བོད་པས་རྒྱག་གི་རེད་མ་གཏོགས་ཅིག་གིས་མ་འོངས་པ་མི་རིགས་གཞན་པ་ཚོ་ད་བོད་པ་ལ་དོ་སྣང་ཞེ་པོ་དང་དབྱིངས་ཞེ་པོ་ཞིག་དང་ནང་ཆོས་ལ་དོ་སྣང་ཞེ་པོ་ཡོད་མཁན་དེ་མ་གཏོགས་ཅིག་གིས་བོད་ཡིག་ལྟ་གི་མ་རེད། གཞུང་ང་བོད་སྐད་ཁོ་རང་རྒྱག་མཁན་མེད་ན། ད་ང་ཚོ་དེ་བཙན་བྱོལ་ནང་ལ་བོད་པ་འབུམ་གཅིག་དང་ཁྲི་གསུམ་བཞི་ཞིག་ཡོད་རེད། དེའི་ནང་ལོགས་ནས་ད་རྒྱ་གར་ནང་ལོགས་ལ་ཡང་ཁྲི་བདུན་ལྷག་ཙམ་མ་གཏོགས་ལྷག་མི་འདུག་བལ་ཡུལ་ནང་ལ་སྔོན་མ་ང་ཚོ་225,000་དེ་འདྲ་བཤད་ཀྱི་ཡོད་རེད། ད་ལྟ་ད་ཁྲི་གཅིག་གི་ཡས་མས་ཤིག་མ་གཏོགས་མི་འདུག་ཁྱོན་བསྡོམས་པ་ཡིན་ན་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཁྲི་8་ཙམ་མ་གཏོགས་ཡོད་མ་རེད། ད་འབྲུག་སྐོར་དུ་ངས་ད་གིན་ཞུས་ནང་བཞིན་མི་1200་ལ་ཡས་མས་ཤིག་ཡོད་རེད། དེ་གས་དེ་ཕ་གིའི་མི་སེར་གཅིག་ཡོད་རེད། ད་གཞན་པ་ལྷག་མ་ཚང་མ་ལོ་ཁྲི་ལྔ་དྲུག་ཅིག་ཚང་མ་ཕྱི་རྒྱལ་ལུང་པ་མང་པོ་ཞེ་པོ་ཅིག་ནང་འཐོར་བསྡད་ཡོད་པ། ད་ནིའུ་ཡོག་སོགས་རུ་ཅིག་མང་ཤོས་རེད། ཡིན་ནའི་ནིའུ་ཡོག་རྒྱལ་ས་གཅིག་ནང་ལོགས་བོད་པ་ག་བ་ག་ཚོད་འཐོར་བསྡད་ཡོད་རེད། མང་ཤོས་དེ་ཁུན་སི་ཨེ་རི་ཡ་ཟེར་ཏེ་ཁུན་སི་ཟེར་ཏེ་ས་ཆ་དེ་ཡོད་རེད། ཡིན་ནའི་ཚང་མ་གྲམ་བསྡད་ཡོད་རེད་མ་གཏོགས་ང་ཚོ་དེ་རྒྱ་གར་ནང་དང་བལ་ཡུལ་ནང་ལོགས་ལ་བོད་པ་ཚང་མ་མཉམ་རུབ་བྱས་ནས་རུབ་སྡོད་གཞིས་ཆགས་ཟེར་ཡ་དེ་ཡོད་མ་རེད། ད་འདི་འདྲའི་གི་སྤྱི་ཚོགས་ཅིག་གི་འོག་ལ་ཨ་ནི་ཕྲུ་གུ་སྐྱེས་ཡོང་དུས་ཙམ་པ་ལ་ད་ཁོར་ཡུག་ཁོ་རང་ལ་མ་འདྲ་བྱས་རེད་བ། སྡུག་ཆགས་ཡོང་དུས་ཙམ་པ་ལ་ཨ་ནི་ད་བོད་ཀྱི་སྐད་ཡིག་སྐད་རྒྱབ་ཡས་ཚོའི་ཁག་ཁག་འགྲོ་གི་འདུག་གཟའ་སྤེན་པ་ཉི་མ་ཆུ་ཚོད་འཛིན་གྲྭ་ཚོགས་པའི་གི་ཕན་ཐོགས་མ་རེད། ང་ཚོ་དེ་ལ་འཛིན་གྲྭ་12་བར་དུ་བོད་ཡིག་སྦྱངས་པ་ཡིན་ནའི་འཛིན་གྲྭ་12་ཐོན་ཚར་དུས་ཙམ་པ་ཡི་གེ་ཁུངས་འཁྱོལ་པོ་ཅིག་བྲིས་ཡ་ཁག་པོ་འདུག་ད་ཁ་ཤས་ཡག་པོ་ཡོད་རེད། ཡིན་ནའི་མང་ཆེ་བ་ཅིག་ཁག་པོ་འདུག་ང་ཚོའི་སྔོན་མ་འཛིན་གྲྭ་12་ཐོན་ཚར་བའི་རྗེས་ལ་ཡ་བོད་ཡིག་ཡི་གེ་ཡག་པོ་ཅིག་བྲིས་ན་ད་དཔེ་ཁག་པོ་ཡོད་རེད། ཆ་ཚང་ཅིག་བརྡ་སྤྲོད་དང་ཅིག་དག་ཆ་དང་ཚང་མ་ལོ་ཅིག་འགྲིག་བསྡད་པ་ཅིག་ཁག་པོ་ཞེ་དྲག་ཡོད་རེད། ད་ཕྱི་རྒྱལ་ལ་ཡང་གཟའ་སྤེན་པ་ཉི་མ་འཛིན་གྲྭ་ཚོགས་ཀྱི་ཡོད་རེད། ང་ཚོ་འདི་འདྲའི་གཟའ་སྤེན་པ་ཉི་མ་འཛིན་གྲྭ་ཚོགས་ས་ཁོ་རང་རྒྱལ་ཁབ་མི་འདྲ་ནང་ལོགས་ལ་92་ཞིག་ཡོད་རེད། བོད་པ་ཚོས་འགན་འཁྱེར་བྱས་བོད་ཡིག་བསླབ་ཀྱི་ཡོད་རེད་དེ། ཡིན་ནའི་ལོ་གཅིག་ནང་ལོགས་ལ་གཟའ་སྤེན་པ་ཉི་མ་52་མ་ཡོད་མ་རེད་པ། 52་ནང་ལོགས་ནས་28་ཙམ་ཚོགས་ཐུབ་ཀྱི་ཡོད་རེད། 28་ཙམ་ལབ་དུས་ཙམ་པ་འདི་ཆུ་ཚོད་3་ལ་བསྡོམས་པ་ཡིན་ནའི་ཆུ་ཚོད་90་ཟེར་བ་ལོ་གཅིག་ནང་ལོགས་ལ་བོད་ཡིག་ག་ག་སྦྱང་ཐུབ་རེད། ད་རྨང་གཞི་ཡག་པོ་ཡོད་ན་དེ་ནས་ཚུར་ཡོང་བྱས་ད་སློབ་སྦྱོང་བྱེད་ཡག་གོ་སྐབས་ཡོད་རེད། འོ་འདི་འདྲ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ལ་ཡང་བོད་ཡིག་ཡག་པོ་བྱས་ནས་ལྟ་རོགས་གྱིས། བོད་ཡིག་སྦྱང་རོགས་གྱིས། བོད་ཡིག་བེད་སྤྱོད་བཏང་བོད་སྐད་བེད་སྤྱོད་བཏང་རོགས་གྱིས་ལབ་དགོས་ཡག་གི་རྒྱུ་མཚན་དེ་གལ་ཆེན་པོ་ཡིན་པ་གཅིག་ཨ་ནི་སྣང་མེད་དུ་བསྐྱུར་བ་ཡིན་ན་ང་ཚོའི་གི་མི་རབས་རྗེས་མ་ཚོར་འགན་འཁྱེར་དགོས་པ། ང་ཚོའི་མི་རབས་གཅིག་པོ་གི་སྐད་ཆ་མ་རེད་པ། དེ་ཡིན་དུས་ཙམ་པ་ང་ཚོའི་མི་རབས་འདི་གི་ཚགས་ཚུད་པོ་བོད་སྐད་ཡག་པོ་རྒྱབ། བོད་ཀྱི་ལོ་རྒྱུས་ཚོ་ཡག་པོ་བལྟས་བྱས་པ་ཡིན་ན་མ་འོངས་པ་འཐབ་རྩོད་བྱེད་ཡག་གི་རྒྱུ་ཆ་ལ་མ་སོང་ནས་ལག་ཆ་ལ་མ་སོང་ནས་ཚང་མ་ཡོད་རེད། ང་ཚོའི་མི་རབས་འདི་གི་མ་བལྟས་ན་མི་རབས་གསར་པ་རྣམས་རྩིས་སྤྲད་མཁན་ཡོད་མ་རེད་པ། ང་ཚོ་ནམ་རྒྱུན་ཁ་ནས་ཅིག་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱེད་ཟེར་ཡ་འདི་ཚོ། ཨ་ནི་གྲ་སྒྲིག་སྡུག་ས་ནས་བྱས་པ་ཡིན་ན་མ་འོངས་པ་ལོ་50་100་ཐམ་པ་ང་ཚོ་འཐབ་རྩོད་ཆེ་བོ་ནས་བྱེད་ཀྱི་ཡིན་ཟེར་ལབ་ཀྱི་ཡོད་རེད་པ། སོ་སོའི་ལོ་རྒྱུས་གས་མ་ཤེས། སོ་སོའི་སྐད་གས་མ་ཤེས་ན་ཨ་ནི་འཐབ་རྩོད་ག་རེ་བྱེད་འོང་། འདི་གང་ཡིན་ཟེར་བ། དེ་ཡིན་དུས་ཙམ་པ། འོ་དེ་ཚོ་ཆ་ལ་དེ་ད་གལ་ཆེན་པོ་བརྩིས་བྱས་ད་ལྟ་རྒྱལ་བ་རིན་པོ་ཆེ་གི་དགུང་ལོ་16་ནས་མཛད་འགན་བཞེས་བྱས་ད་ལོ་8་དེ་ནང་ལ་ཡ་ཨ་ནི་ཕ་གིའི་ད་རྒྱ་ནག་གི་ད་ལྟ་ཅིག་རང་སྐྱོང་ཟེར་ཡ་དེའི་ནང་ལ་ཡ་བསྡད་ཡ་གི་འབད་བརྩོན་གནང་བ་རེད་དེ། ཨ་ནི་རྒྱ་ནག་གི་ཐབས་ཇུས་དེ་སྡུག་སྡུག་སྡུག་ཕྱིན། ར་རྒྱལ་བ་རིན་པོ་ཆེ་55་ལོར་རྒྱ་ནག་ལ་ཕེབས་པ་རེད། ཕ་གི་དེ་ཡང་སྐབས་དེ་དུས་མའོ་ཙེ་ཏུང་དང་ཀྲུའུ་ཏེ་དང་ཀྲོའུ་ཨེན་ལེ་དང་དེ་ཚོ་ཚང་མ་དཔོན་རིགས་ཚོ་ཚང་མ་མཇལ་ཡོད་རེད། ཕ་གི་ལ་སྒྲིག་འཛུགས་ལྡན་པ་ཞེ་པོ་ཅིག་ཡོད་རེད། མི་སོ་སོའི་རང་དབང་གི་ཐོག་ནས་སྐད་ཆ་བཤད་མེད་པ་གཟིགས་པ་རེད་བ། དེ་ནས་56་57་ལོ་ལ་རྒྱ་གར་ལ་ཆིབས་བསྒྱུར་གནང་བའི་སྐབས་དེ་ཨ་ནི་གནས་གཟིགས་མང་པོ་ཕེབས་པ་རེད། རྒྱ་གར་གྲོས་ཚོགས་ལ་ཆིབས་བསྒྱུར་གནང་བ་རེད། རྒྱ་གར་རང་བཙན་ཐོབ་ནས་ལོ་10་ཙམ་མ་གཏོགས་འགྲོ་གི་ཡོད་མ་རེད་དེ། ཡིན་ནའི་སྐབས་དེ་དུས་ཟང་ཟིང་ངེ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་མི་ཚང་མ་རང་དབང་ཐོག་ནས་སྐད་ཆ་བཤད་གཟིགས་པ་རེད་བ། དེ་གཟིགས་ནས་ཨ་ནི་ང་ཚོ་བཙན་བྱོལ་ལ་ཕེབས་མ་ཐག་ཕྱི་ཟླ་5་པའི་ཏ་རིག་31་ག་ཅིག་ཕྱི་ཟླ་3་པའི་ཚེས་31་ད་59། ཕྱི་ཟླ་3་པའི་ཚེས་31་ཉིན་མོ་དེ་རྒྱལ་བ་རིན་པོ་ཆེ་ཕ་གི་ང་ཚོ་ད་མོན་གྱི་ས་མཚམས་ལ་ཡ་ཨ་ནི་ཆིབས་བསྒྱུར་བསྐྱངས། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་འདུག་སེ་བསྐྱངས་པ་དང་ཨ་ནི་སྐབས་དེ་དུས་ཙམ་པ་བོད་པ་ཏོག་ཙམ་ཡོད་རེད། ཀ་ལིམ་པོང་དང་རྡོ་རྗེ་གླིང་དེ་བ་དེ་གའི་ཚང་མ་ལོ་རྒྱ་གར་གཞུང་ལ་ཕར་སློག་རྩིས་བྱས་ཏེ། བོད་ནང་ལོགས་ལ། རྒྱལ་བ་རིན་པོ་ཆེ་འདུག་སེ་ཆིབས་བསྒྱུར་བཏང་བ་དང་ཨ་ནི་ཁོ་ཚོའི་ལྷིང་འཇགས་འདྲ་པོ་བྱས་བྱས་ཨ་ནི་རྒྱ་གར་ནང་ལ་རྒྱལ་བ་རིན་པོ་ཆེ་སྔ་རྗེས་ལ་ཡང་བོད་མི་ཁྲི་བརྒྱད། 85,000་ཞིག་ཡོང་བ་རེད་ཟེར་ནས་ང་ཚོ་བཤད་བསྡད་ཀྱི་ཡོད། ད་གྲངས་ཀ་འདི་ཏག་ཏག་ག་ཚོད་ཡོད་མེད་ད་མི་ཤེས་འདི་ཡིན་ནའི་དེ་ག་ཞིག་ཡོང་བ་རེད་ཟེར་ལབ་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་རྒྱ་གར་ས་ཐོག་ལ་ཞབས་སོར་འཁོད་ཐུབ་མེད་ན་ང་ཚོ་ཕལ་ཆེར་བཙན་བྱོལ་སྤྱི་ཚོགས་ཟེར་ཡ་དེ་ཡོང་ཡ་མེད། བཙན་བྱོལ་སྤྱི་ཚོགས་ཡོང་ཡ་མེད་ན་ང་ཚོ་TCV་དང་གཅིག་གཅིག་གཅིག་ཟེར་ཡ་ཚང་མ་ཡོང་ཡ་མེད་པ། ད་ལྟ་ང་ཚོའི་གནས་སྟངས་དང་ཆགས་ཡ་ཁོ་རང་དང་མ། དེ་ཚོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ ང་ཚོ་བཙན་བྱོལ་དུ་ཆགས་ཐུབ་ཡ་ཁོ་རང་སྐུ་མདུན་ཆིབས་བསྒྱུར་གནང་བའི་རྒྱུ་མཚན་ལ་བརྟེན་ནས། ཡང་ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་བོད་ལ་བཞུགས་བྱས་འཐབ་རྩོད་གནང་དགོས་རེད་ཟེར་ཡ་ནི་བཤད་མཁན་དེ་ཡོད་རེད་པ། གལ་སྲིད་བོད་ལ་བཞུགས་ཡོད་པ་ཡིན་ན་ད་ང་ཚོ་གནས་སྟངས་ག་རེ་ཆགས་ཡོད་མེད་དཔེ་མི་སྲིད་ཞུ་ཚོད་ཁག་པོ་རེད། སྐུ་མདུན་བཙན་བྱོལ་དུ་ཡང་ཆིབས་བསྒྱུར་གནང་ཡ་ཁོ་རང་དང་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་ཡང་བཙུགས་ཐུབ་ཡ་དང་། ཨ་ནི་བཙན་བྱོལ་སྤྱི་ཚོགས་བཙུགས་པའི་བརྒྱུད་ནས་ཨ་ནི་བོད་ཀྱི་འཐབ་རྩོད་དེ་འཛམ་བུ་གླིང་ལ་ཡང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གཙོ་བོར་བརྟེན་ནས་ང་ཚོ་ཆགས་ཐུབ་ཡ་འགྲོ་འདི་འདུག་བཞིན་བྱུང་བ་རེད། ཨ་ནི་བོད་པ་ཚོ་དང་པོ་མི་ས་མ་རི་ཟེར་ཡ་དང་སྦག་ས་ཟེར་ཡ་ས་ཆ་གཉིས་ལ་བཞག་པ་རེད། མི་ས་མ་རི་ནི་དཀྱུས་མ་ཚང་མ་མི་སྐྱ་བོ་ཚང་མ་བཞག་པ་རེད། སྦག་ས་ལ་ཡ་བླ་མ་དང་དགེ་འདུན་པ་ཚོ་ཚང་མ་བཞག་བྱས། ད་དེ་ནས་ཚ་བ་ཤུགས་ཆེན་པོ་བྱས། རེད་བ། ཁ་ལག་ལ་ཟས་བཅུད་ལུགས་མ་འགྲིག་ཨ་ནི་ཁམས་པ་ཁ་ཅིག་བ་ལུ་སྤོང་ཟེར་དང་ད་ལྟ་ཨ་རུ་ན་ཅལ་དང་ཨ་སམ་གྱི་ས་མཚམས་འདི་བ་ལ་མང་ཆེ་བ་དེ་ཁམས་ནས་ཡོང་ཡོད་རེད། ཁོང་ཚོ་ཆ་ག་དེ་བཞག་ཡོད་རེད། འོ་འདུག་བྱས་ནས་ཨ་ནི་རིམ་པས་རིམ་པས་ད་གནམ་གཤིས་མ་འཕྲོད། ཚ་བ་མ་འཕྲོད། ང་ཚོ་ལག་ཤེས་ཤིག་མ་ཤེས། ཨ་ནི་ཟས་བཅུད་དེ་ཚོ་གས་མ་འདང་བ་བྱས་འདུག་བྱས་ནས་མི་མང་པོ་ཤི་བ་རེད། མི་མང་པོ་ཤི་དུས་ཨ་ནི་རིམ་པས་རིམ་པས་དེ་ནས་ཡང་རི་ཁྲོད་ལ་ཡང་ཅམ་པ་དང་ཌལ་ཧོ་སི་དང་ཀུ་ལུ་དང་མ་ན་ལི་དང་དེ་ནས་ཡང་བོམ་དི་ལ་དང་དེ་བ་ལ་ཡང་ལང་ཚོ་རྒྱུག་པ་བཏང་། ག་ས་གནམ་གཤིས་དེ་བསིལ་ཡ་ཡོད་པ་ད་ཧི་མ་ལ་ཡ་གི་རི་མཐོ་ས་ལ་ཡང་རི་ཉེ་ད་རི་མཐོ་སའི་གི་ཁྲོད་ལ་ཡང་ཉེ་འགྲམ་ལ་བཞག་ཡོང་དུས། འོ་འདུག་བྱས་ཨ་ནི་རིམ་པས་རིམ་པས་ཨ་ནི་གཞིས་ཆགས་བཙུགས་གི་བཙུགས་གི་བཙུགས་གི་བྱས་ནས་དང་པོ་དེ་ད་ཁ་སང་ང་ཉེ་ཆར་ཕྱིན་ས་དར་ཇི་ལིང་ནས་ད་ད་ལ་ཁྱིམ་དར་ཇི་ལིང་ཟེར་ཌལ་ཧོ་སི་ལ་ཡ། ཌལ་ཧོ་སི་ད་ཀ་ལིམ་པོང་དར་ཇི་ལིང་སྔས་མ་ཡོད་པ་བྱས། ཨ་ནི་ཌལ་ཧོ་སི་ལ་ཡ་བླ་མ་གཞོན་པ་ཚོ་ལ་ཡ་ཡང་བླ་མ་ཁོང་མོ་ཡིན་ན་ཅིག་ལབ་ནས་དེ་འདྲ་ཅིག་བཙུགས་རེད། ཨ་ནི་རིས་མ་ཆད་པའི་གི་ཡང་དེ་ད་བླ་ཆེན་མང་པོ་ཡོད་ཡོད་པའི་གི་བྱིན་གནང་ཡོད། རྒྱུད་སྟོད་གྲྭ་ཚང་གི་ཚང་མ་ཕ་གིར་བཙུགས་པ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཕལ་ཆེར་1960་ཐམ་པའི་གི་ཕྱི་ཟླ་5་པའི་ཚེས་31་ལ་རྡ་རམ་ས་ལ་སྤོས་གནང་བ་རེད། མ་སུ་རི་ནས་ཚུར་རྡ་རམ་ས་ལ་སྤོས་གནང་། ཨ་ནི་དེ་ནས་ཨ་ནི་ཕ་གི་ཌལ་ཧོ་སི་ནས་ཆིབས་བསྒྱུར་གནང་བའི་སྐད་ཆ་ཞིག་འདུག་ད་ཚེས་གྲངས་དེ་ཏག་ཏག་ངེས་ཀྱི་མི་འདུག་ཨ་ནི་ད་ལྟ་ཡིག་ཆ་མང་པོ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་1960་ཐམ་པ་ལ་ཌལ་ཧོ་སིར་བཀའ་སློབ་གནང་བཞག་པ་ནང་ལུང་འདྲེན་དེ་འདྲ་ཡོད་དེ། ཡིན་ནའི་བཀའ་སློབ་གནང་བཞག་པའི་ནང་དོན་ངོ་མ་དེ་མཇལ་མི་འདུག་ད་དེ་དུས་དེབ་གཟུགས་ལ་ཡོད་རེད་འདུག་དེ་ཡིན་ནའི་ད་ལྟ་མཇལ་མི་འདུག་འོ་འདུག་བྱས་ཏེ། ད་འདི་ཕ་ནས་འགོ་ཚུགས། ཨ་ནི་ལྡི་ལི་དོན་གཅོད་མེ་གའི་ལྡི་ལི་ལ་ཡ་ང་ཚོ་ལྡི་ལི་དོན་གཅོད་ཀྱི་ལས་ཁུངས་དེ་ཅིག་འགོ་བཙུགས། དང་པོ་འདི་བ་དཀའ་ངལ་མང་པོ་འཕྲད་ཡོད། ད་དེང་སང་ནང་བཞིན་མ་རེད། སྔོན་མ་འདི་བ་སྒོ་བྱང་བཀར་དུས་ཙམ་པ་ལ་ཡང་རྒྱ་གར་གཞུང་བཀོག་བཅུག་ཡ། བཀོག་བཅུག་ཡང་སང་ཉིན་འདི་བ་ཡང་ཡང་བཀར་འདུག་བྱས་ནས་ལྡི་ལི་དོན་གཅོད་ཀྱི་འདུག་འདུག་བྱས་ནས་བཙུགས་པ་རེད། ཨ་ནི་བལ་ཡུལ་ལ་སྐྱབས་བཅོལ་བ་བདེ་དོན་ལྟ་ཡག་གི་ཆེད་དུ་ལས་ཁུངས་ཅིག་འདུག་བྱས་བཙུགས། ཨ་ནི་གཞིས་ཆགས་ནང་ལོགས་ནས་ཕལ་ཆེར་སྦེལ་ཀོབ་ང་སྐྱེས་ས། ད་ལྟ་ལུགས་ཟུང་བསམ་གྲུབ་གླིང་ཟེར་ཡ་དེ། ལུགས་བསམ་ཟེར་ཡ་དེ་ད་ལྟ་སེ་ར་དང་རྣམ་གྲོལ་གླིང་དགོན་པ་ཡོད་སའི་གཞིས་ཆགས་དེ་དང་པོ་བཙུགས་པ་རེད། ག་རེ་ཟེར་ན་1956་57་ལོ་ལ་རྒྱལ་བ་རིན་པོ་ཆེ་སྦེང་ལོར་ཆིབས་བསྒྱུར་གནང་བ་རེད། ག་རེ་ཟེར་ན་ང་ཚོའི་ད་ལྟ་ནང་ཆོས་དེ་དཔལ་ནཱ་ལེནྡྲའི་བརྒྱུད་པ་ཡིན་ཟེར་གི་ཡོད་རེད་བ། དཔལ་ནཱ་ལེནྡྲའི་འགོ་བཙུགས་ས་དེ་ཨ་ནི་འགྲོ་མགོན་ཀླུ་སྒྲུབ་ག་ས་ཀླུ་སྒྲུབ་ནས་འགོ་བཙུགས་ཡོང་གི་འདུག་ཀླུ་སྒྲུབ་ཀྱི་འཁྲུངས་ཡུལ་དེ་མ་གི་སྔས་མ་ཡིན་ན་ཨན་དྷ་པྲ་དེཤ་རེད། དེང་སང་ཡིན་ན་ཏེ་ལང་ག་ན་ནང་ལོགས་ལ་ཡ་ནཱ་གར་ཇུ་ན་ཀོན་ཌ་ཟེར་ཡ་དེ་ལ་སྐུ་མདུན་གནས་གཟིགས་དུ་ཕེབས་བྱས། ཨ་ནི་སྦེང་ལོར་དུ་ཆིབས་གནང་དུས་སྐབས་དེ་དུས་ཙམ་པ་ནི་ཇ་ལིང་ག་པ་ཟེར་ཡ་དེ་ཀར་ནཱ་ཊ་ཀ་ཆིབས་ནས་ཀྱང་ཁོང་མཇལ་བྱས། ཨ་ནི་དེ་དུས་ནས་གྲོགས་པོ་ཆགས། ཨ་ནི་1959་ང་ཚོ་བཙན་བྱོལ་སླེབས་60་ཐམ་པ་དུ་བ་ལ་ཨ་ནི་པཎྜི་ཏ་ནེ་རུ་གིས་ས་ཆ་དེ་གའི་ཚང་མ་ལོ་རྒྱ་གར་མངའ་སྡེ་གཞུང་གི་བ། ཧི་མ་ཅལ་ཡིན་ན་ཧི་མ་ཅལ་མངའ་སྡེ་གཞུང་གི་རེད་མ་གཏོགས་སེན་ཊྲལ་གོ་ཝར་མེན་ཊི་གི་ས་ཆ་ཏོག་ཙམ་ཏོག་ཙམ་ཡོད་ན་མ་གཏོགས་གཙོ་བོ་ས་ཆ་དེ་ཚོ་མངའ་སྡེ་གཞུང་གི་རེད། དེ་ཡིན་དུས་པཎྜི་ཏ་ནེ་རུ་གིས་ཆིབ་མི་ནི་སི་ཊར་ཚང་མ་ལ་ཡི་གེ་བྲིས་ནས་བོད་པ་བཙན་བྱོལ་བ་དེ་གའི་དེ་ལ་ཡང་མངའ་སྡེ་སོ་སོ་གི་རོགས་བྱེད་ཡ་འདོད་པ་སུ་ཡོད་མཁན་སུ་སུ་ཡོད་ཟེར་ཡི་གེ་བྲིས་དུས་ཨ་ནི་ཀར་ནཱ་ཊ་ཀ་ལ་དང་པོ་ཨེ་ཀར་3000་ཅིག་མི་3000་ལ་སྤྲད་ནས་ཨ་ནི་ང་ཚོའི་ཕ་མ་ཚོ་མེད་པའི་ཆགས་པ་དང་གཞིས་ཆགས་1960་ཐམ་པ་ཕྱི་ཟླ་12་ཀྱི་ཚེས་16་ནས་འགོ་བཙུགས་བྱས་ཨ་ནི་ཀེམ་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་ནས་ཀེམ་དྲུག་ཆགས། ད་དེང་སང་ཀེམ་བདུན་ཡོད་རེད། འོ་འདི་འདྲའི་བྱས་ནས་ད་གཞིས་ཆགས་ཚོ་རེ་རེ་བྱས་ནས་ཆགས་ཡོང་བ་རེད། དེ་གའི་ཚང་མ་ལོ་ད་ལྟ་རྡ་རམ་ས་ལ་ལས་གང་ཡང་ཡོད་མ་རེད། དང་པོ་ཡར་ཕྱིན་ན་ཡོང་དུས་དེ་གའི་སྐུ་མདུན་བཞུགས་ས་དེ་སུ་ཝརྒ་ཨ་ཤྲམ་ཟེར་ཡོད་རེད། ཨ་ནི་ལས་ཁུངས་ཚོ་མང་ཆེ་ཅིག་ད་ལྟ་ཁྱེད་ཚོ་པད་མ་ཐང་གི་མདུན་དེ་ལ་ཡ་ལི་ཡ་ཟོན་ཨོ་ཕི་སར་བསྡད་ས་ཞིག་འདུག་བ། དེའི་ཁང་པ་དེ་མིང་དེ་བརྗེད་བཞིན་ད་ཨིན་ཇི་མིང་ཞུ་བ་རེད། འོ་དེའི་ཁང་པ་དེ་ནང་ལོགས་ལས་ཁུངས་ཚོགས་བྱས། མཚམས་མཚམས་སྐུ་མདུན་གྱིས་ཆིབས་བསྒྱུར་གནང་ཡོང་བ། ཐོབ་ཀྱི་དང་ལས་ཁུངས་ནང་ཆིབས་བསྒྱུར་གནང་ཡ་དེ་ད་66་ནང་གནང་བ། ཨ་ནི་ང་ཚོའི་ཕར་འཛམ་བུ་གླིང་གི་སྙོབ་ཡ་མིན་པ་ཡིན་ནའི་དཔེར་ན་ད་66་ནང་ཚུར་བསྡད་པའི་དང་པོ་ནི་ཨ་ནི་མི་མང་ཁོ་རང་གི་དཀའ་ངལ། མི་མང་གི་འཚོ་བ་ཁོ་རང་གི་དཀའ་ངལ་རོ། ཟ་ཡ་འཐུང་ཡ་ཚང་མ་འགོག་རོ་ད། ཨ་ནི་ཕྱི་རྒྱལ་དེ་བ་ནས་རོགས་པ་མང་པོ་བྱས་ཡོད་རེད། སྣུམ་དང་གྲོ་ཆག་དང་དེ་འདྲ་མང་པོ་ཅིག་དུག་ལོག་དང་དེ་ལས་རྙིང་པ་ཞིག་ང་ཚོ་ཆུང་ཆུང་སྒང་ལ་གོས་ཐུང་ལྷན་པ་མང་པོ་བརྒྱབ་ཚར་རེད། གོས་ཐུང་གཅིག་རེག་གི་རེད། གོས་ཐུང་གཅིག་རེག་གི་རེད། དེང་སང་ནི་ཡང་རེད། གོས་ཐུང་བཟོ་ཡ་གི་ སྔོན་མ་སློབ་གྲྭ་སྐབས་ལ་ནི་མང་ང་ཅིག་རེད་གི། འཕེན་པ་རྒྱབ་འཕེན་པ་རྒྱབ་བྱས་ནས་ཡོང་དགོས་པ་རེད། འོ་འདུག་བྱས་ནས་ད་རྒྱལ་བ་རིན་པོ་ཆེ་ཐེངས་མ་དང་པོ་དེ་ཕལ་ཆེར་1967་ལ་ཨ་ནི་ཕྱི་རྒྱལ་ལ་ཐའི་ལེན་དང་ཉི་ཧོང་དང་དེ་འདྲས་ཆིབས་བསྒྱུར་གནང་ཐུབ་པ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨོ་ནར་དང་པོ་བྱེད་མཁན་དེ་ཧྥི་ལི་པིན་སི་རེད། ཧྥི་ལི་པིན་སི་གི་དེ་ལ་མེག་སེ་སེ་ཨ་ཝར་ཌི་ཟེར་ཡ་དེ་སྐུ་མདུན་ལ་ཡ་ད་རྒྱལ་སྤྱིའི་གི་ནང་ལོགས་ནས་ཆེ་བསྟོད་དང་པོ་ཕུལ་མཁན་དེ་ཧྥི་ལི་པིན་སི་ཆགས་བསྡད་ཀྱི་ཡོད་རེད། 67་ནས་རྒྱལ་ཁབ་ཨེ་ཤེ་ཡའི་རྒྱལ་ཁབ་ཁ་ཤས་ཅིག་ལ་ནང་པའི་རྒྱལ་ཁབ་ཁ་ཤས་ཅིག་ཆིབས་བསྒྱུར་གནང་ཐུབ་པ་མ་གཏོགས་གནང་ཐུབ་ཡོད་མ་རེད། འཛམ་བུ་གླིང་ལ་ཕར་འབྲེལ་བ་བྱས་ཡིན་ནའི་ཁག་པོ་བྱས། མཉམ་འབྲེལ་རྒྱལ་ཚོགས་ནང་ང་ཚོ་1950 61 65་ཐེངས་མ་གསུམ་ཕྱིན་པ་རེད། 1950་ནས་ཕྱིན་པ་རེད། སྔོན་མ་ཆབ་མདོ་ལ་དབང་སྒྱུར་བྱས་པའི་སྐབས་དེ། ཡིན་ནའི་དེ་དུས་བོད་སྐོར་ལ་ཧ་གོ་མཁན་ཡོད་མ་རེད། འཛམ་བུ་གླིང་ཁོ་རང་ནང་། ད་ཨེན་སའི་ཀོ་ལོ་པེ་ཌི་ཡ་ནང་ལོགས་ལ་བོད་སྐོར་ལ་བོད་འགྲོ་མྱོང་མཁན་ཚོས་ག་རེ་བྲིས་པ་ད་ག་རང་རེད་མ་གཏོགས་ཅིག་གིས་དེ་ནས་མར་བཏོན་བྱས་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཕུལ་བ་རེད་ལབ་ཡ་དེ་སྐད་ཆ་དེ་ཡོད་རེད། དེ་ལྟར་59་ལོ་ལ་ད་བོད་དེ་ས་ཤོར་ཚར་ཟེར་ཡ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཕྱིན་བྱས་བོད་ལ་འགྲོ་བ་མིའི་ཐོབ་ཐང་ཡོད་རེད་ཟེར་ཡ་ཟེར། 61་ལོ་ལ་བོད་ལ་འགྲོ་བ་མིའི་ཐོབ་ཐང་སྒང་ལ་ཨ་ནི་བོད་མི་ཚོ་ལ་རང་ཐག་རང་གཅོད་ཐོབ་ཐང་ཡོད་རེད་ཟེར་ཡ། ཨ་ནི་65་དེ་བ་ལ་ནུས་པ་ཞིག་ཐོན་ཐུབ་ཡོད་མ་རེད། དེ་རྗེས་ལ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་འགྲོ་ཡ་ཡོད་མ་རེད། 1973་ལོ་ལ་རྒྱལ་བ་རིན་པོ་ཆེ་ཐེངས་དང་པོ་ཕྱི་རྒྱལ་ཆིབས་བསྒྱུར་གནང་ཡ་བྱུང་བ་རེད། ཨ་ནི་1973་ལོ་ཡོ་རོབ་ལ་ཆིབས་བསྒྱུར་གནང་བྱས་རྒྱལ་ཁབ་མང་པོ་ཅིག་ལ་ཆིབས་བསྒྱུར་གནང་། དེང་སང་གི་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་དུས་ཙམ་པ་ལ་ཐེངས་མ་དང་པོ་ཡོ་རོབ་དེ་བ་ལ་ངས་བོད་སྐོར་ལ་ཅིག་བཤད་མེད་གསུང་གི་འདུག་ཨ། ནང་ཆོས་ཀྱི་གཞི་རིམ་གྱི་ལྟ་གྲུབ་རྐྱང་རྐྱང་ཅིག་བྱམས་སྙིང་རྗེ་དང་དེ་ཚོ་སྐོར་ལ་རྐྱང་རྐྱང་ཅིག་གསུངས་པ་ཡིན། ད་དེ་ཚོ་གསུངས་པའི་རྒྱུ་མཚན་ལ་བརྟེན་ནས་མི་མང་པོ་ཅིག་སྐུ་མདུན་བཀའ་སློབ་ཚོ་ལ་ཡ་ད་ཡིད་སྨོན་སྐྱེས་ནས་ཨ་ནི་བོད་དོན་སྒང་ལ་དོ་སྣང་གནང་ཡ་དང་ཨ་ནི་རིམ་པས་རིམ་པས་ཨ་ནི་སྐུ་མདུན་བོད་སྐོར་ལ་བཀའ་སློབ་གནང་ཡ་དང་འདུག་བྱས་ནས་ཨ་ནི་ཡོ་རོབ་དེ་བ་ནང་ལོགས་ལ་ཡ་ད་བོད་སྐོར་ལ་གོ་ཡ་དེ་ཚོ་འདུག་ཕྱིན་བྱུང་བ་རེད། ཨ་ནི་ཨ་མི་རི་ཀ་ལ་ཆིབས་བསྒྱུར་གནང་ཡ་ཡིན་ནའི་1979་ལ་མ་གཏོགས་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད། 79་ལ་ཆིབས་བསྒྱུར་གནང་དེ་ནས་ལོ་རེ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 ་ཐེངས་མ་གཉིས་གསུམ་དེ་འདྲས་ཆིབས་གནང་བ་དེ་འདྲས་བྱུང་ཡོད་རེད། ཨ་ནི་ཨ་མི་རི་ཀ་མི་ཚོས་དཔེ་མི་སྲིད་དགའ་པོ་བྱས། ཨ་ནི་ཨ་མི་རི་ཀའི་གྲོས་ཚོགས་དེ་དཔེ་མི་སྲིད་དབང་ཆེན་པོ་ཡོད་པ་དེ་སྐུ་མདུན་གྱིས་གཟིགས་ནས་85་དེ་བ་ནས་བཀའ་གནང་ཤག་དེ་ཝ་ཤིང་ཊོན་ཌི་སི་ལ་ལས་ཁུངས་ཅིག་དགོས་ཀྱི་འདུག་ཁ་སང་ང་ཚོ་མི་ཀའི་ལས་ཁུངས་ཡོད་དེ་ནིའུ་ཡོག་ཡོད་རེད་བ། འོ་འདུག་བྱས་ནས་ཨ་ནི་ད་ལྟ་བསྟན་འཛིན་རྣམ་རྒྱལ་ལགས་ཁོང་ཚོའི་གི་ICT་ཟེར་ཡ་ཟེར་བཙུགས་ཡས་དང་འདུག་བྱས་ན་དེ་རིན་ཆེན་ཐར་ལོ་ལགས་ཁོང་ཚོ་ཕ་གིར་སླེབས་དོན་གཅོད་བྱས་ICT་དེ་ཝ་ཤིང་ཊོན་ཌི་སི་བཙུགས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ཐེངས་དང་པོ་ཨ་ནི་དབུ་མའི་ལམ་གྱི་སྐོར་ལ་ཞི་བའི་དོན་ཚན་ལྔ་ཟེར་ཡ་དེ་ཨ་ནི་ཨ་རིའི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་Human Rights Caucus་ཟེར་ཡ་ཅིག་ད་དེང་སང་Tom Lantos Human Rights Commission་ལབ་ཀྱི་ཡོད་རེད། དེ་དུས་Tom Lantos་ཁོ་རང་ཡོད་རེད། དེ་དུས་ཨ་རིའི་ཆབ་སྲིད་པ་སྐད་གྲགས་ཆེ་བ་ཁ་ཤས་ཅིག་དང་ད་ལྟ་Speaker Nancy Pelosi་ཡིན། དེ་དུས་གྲོས་ཚོགས་འཐུས་མི་གསར་པ་གསར་རྐྱང་རེད། བུ་མོ་ལོ་ཆུང་ཆུང་རེད། དེ་དུས་ནས་ཕྱིན་ནས་སྐུ་མདུན་ཐེངས་མ་དང་པོ་མཇལ་བ་ནས་ཕྱིན་ད་ལྟ་བར་དུ་མི་ཚེ་གཅིག་གི་ནང་ལ་དཔེ་སྐུ་མདུན་ཐེངས་གཅིག་མཇལ་ཚར་ན་རང་བཞིན་གྱི་གྲོགས་པོ་ཆགས་འགྲོ་གི་འདུག་ཁོ་མི་ཚེ་གཅིག་གི་གྲོགས་པོ་ཆགས་འགྲོ་གི་འདུག་འོ་འདུག་བྱས་ནས་87་ལོ་ལ་ནི་ཞི་བའི་དོན་ཚན་ལྔ་ཟེར་ཨ་མི་རི་ཀའི་གྲོས་ཚོགས་ནང་དེ་དུས་ང་ཚོ་གྲོས་ཚོགས་གོང་འོག་གཉིས་ཀ་བརྩིས་པ་ཡིན་ན་གྲོས་ཚོགས་འཐུས་མི་10་ཙམ་མ་གཏོགས་གྲོགས་པོ་ཡོད་མ་རེད། ད་དེང་སང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་ང་ཚོ་ངོ་ཤེས་པ་དང་གྲོགས་པོ་དཔེ་མང་པོ་ཡོད་རེད། ཨ་རི་ད་ང་ཚོ་རྒྱལ་ཤོས་འདྲ་པོ་ཆགས་བསྡད་ཡོད་རེད། གྲོས་ཚོགས་གོང་འོག་གཉིས་ནང་ལོགས་ནས་རྒྱབ་སྐྱོར་ཡག་ཐག་ཆོད། གཞན་པ་ཨ་མི་རི་ཀ་ནང་ལ་Republicans་དང་Democrats་འཆམ་གྱི་མ་རེད། རྩོད་པ་རྒྱག་རྒྱག་མ་ཟད་དེ་ད་དེང་སང་གཟིགས་པ་ཡིན་ན། ཁོང་ཚོ་རྩོད་པ་རྐྱང་རྐྱང་རྒྱབ་རྒྱབ་པའི་བཟོ་འདྲ་ཅིག་རེད་དེ། ཡིན་ནའི་བོད་ཀྱི་གནད་དོན་ལབ་དུས་ཙམ་པ་ལ་Democrats་དང་Republicans་ཚང་མ་མཉམ་དུ་ཡོང་གི་ཡོད། དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་བྱུང་བ་རེད་བ། རྒྱལ་བ་རིན་པོ་ཆེ་88་ལོ་ལ་སི་ཊ་རཱས་བྷོག་གྲོས་འཆར་ཞི་བའི་དོན་ཚན་ལྔ་གི་ནང་ལོགས་ནས་ལྔ་པ་དེ་ཨ་ནི་བོད་རྒྱ་འབྲེལ་མོལ་དང་འབྲེལ་བའི་ཐོག་ནས་རྒྱས་བཤད་ཅིག་གནང་ཞིང་། འདུག་བྱས་ནས་དེ་དུས་ཐུགས་རེ་དགའ་ཆེན་འདྲ་པོ་ཞིག་གནང་བ་རེད། ད་བོད་རྒྱའི་དཀའ་རྙོག་སེལ་ཡ་དེ་ཡ་ཐུགས་རེ་དགའ་ཆེན་གནང་བ་དེ་ཡིན་ནའི་རྒྱ་ནག་གི་ཡ་ལན་ཚད་ལྡན་མ་བྱུང་བ་སོང་ཙང་ཨ་ནི་ཡེ་ལི་ཡུ་ནི་ཝར་སི་ཊི་1991་92་དེ་བ་ལ་ཨ་ནི་ངའི་འདོད་ཕྱོགས་དེ་གཙང་མ་ཡིན་ད་གསུངས་ནས། ཨ་ནི་དེའི་རྗེས་ལ་མང་ཚོགས་ལ་སྐད་ཆ་དྲི་བཅུག་ཡ་དང་ད་ཐ་ན་ང་ཚོ་དབུ་མའི་ལམ་ལ་ཡང་བསྐྱར་འགྲོ་ཡ་དང་དེ་ཚང་མ་མང་པོ་ད་ངས་བྱུང་རིམ་རབ་བསྡུས་འདྲ་པོ་ཞིག་བོད་ཀྱི་ལོ་རྒྱུས་ནས་བྱས་ནས་མར་བྱུང་རིམ་རབ་བསྡུས་འདྲ་པོ་ཞིག་བཤད་མ་ཐུབ་ཅིག་ཞུས་བཞག་པ་ཡིན་ན། རེད་བ། ཨ་ནི་ཨོ་ང་ཚོ་བོད་ཟེར་ཡ་དེ་ལོ་རྒྱུས་ལྡན་པའི་ལུང་པ་ཅིག་རེད་འདུག་བ་ཟེར་ཡ་ཅིག་དང་། རེད་བ། ཨ་ནི་ནང་ཆོས་དེ་ཡང་འཛམ་བུ་གླིང་ལ་ཕན་ཐོགས་ཡ་གི་ཆོས་ཅིག་ཡིན་དུས་ཙམ་པ་ལ་འཛམ་བུ་གླིང་ལ་ཕན་ཐོགས་ཡ་གི་རིག་གཞུང་ཅིག་ཡོད་དུས་ཨ་ནི་ཁོ་བདག་པོ་རྒྱག་འོས་པ་ཅིག་རེད་བ། རིག་གཞུང་ཕན་ཐོགས་ཡ་མེད་མཁན་དེ་འདྲའི་གནོད་སྐྱེལ་རྐྱང་རྐྱང་བྱེད་པ་ཡིན་ན་ཁོ་རིག་གཞུང་དེ་གཅེས་སྐྱོང་བྱ་དགོས་ཡ་མི་འདུག་བ། བླུགས་བཞག་ན་འགྲིག་གི་རེད་བ། ཡིན་ནའི་བོད་ཀྱི་རིག་གཞུང་འདི་ནང་ཆོས་ལ་བརྟེན་པའི་རིག་གཞུང་། འཚེ་བ་མེད་པ་དང་བྱམས་སྙིང་རྗེ་གི་རིག་གཞུང་ཅིག་ཡིན་དུས་ཙམ་པ་དེ་འཛམ་བུ་གླིང་ལ་ལྷག་པར་དུ་ད་ལྟའི་དུས་ཚོད་འདྲ་བོ་བྱས་ན་འཛམ་བུ་གླིང་ལ་དམག་འཁྲུག་མང་པོ་ཤོར་བསྡད་པའི་སྐབས་དེ་ཨ་ནི་ཕན་ཐོགས་ཆེན་པོ་ཡོང་ཡ་ཞིག་རེད་འདུག་བ། དེ་ཡིན་དུས་ད་ངས་འདི་ཚོ་ད་ལྟ་ངས་PowerPoint presentation་འདི་ཚོ་ཁྱེར་ནས་འགྲོ་གི་ཡོད། འདི་ཚོ་ཁྱེར་ནས་ད་གཞོན་སྐྱེས་ཚོ་ལ་ཡ་ ང་ཚོས་རྩིས་སྤྲད་དགོས་པ། མ་འོངས་པ་ང་ཚོ་བོད་ལ་མགྱོགས་པོ་ལོག་ཡ་མ་བྱུང་ན་ད་ཁྱེད་རང་ཚོ་འགན་འཁྱེར་དགོས་རེད་མ་གཏོགས་ཅིག་གཞན་པ་འགན་འཁྱེར་མཁན་སུ་གཅིག་ཡོད་མ་རེད་ད། རང་ང་ཚོ་ཡིན་ནའི་ཆུང་ཆུང་སྐབས་ལ་ཁྱེད་རང་ཚོ་ནང་བཞིན་ང་ཚོ་ཚང་མ་ལོ་གཅིག་པ་གཅིག་རྐྱང་རེད། ང་དམིགས་བསལ་བ་གལ་སྐུ་ཞིག་མ་རེད། རང་ང་ཡི་མི་ག་གཞིས་ཆགས་ཅིག་ལ་སྐྱེས་ཡོང་རྒྱུ་རེད། ད་ང་ཚོ་དང་ཁྱོད་ཚོའི་གི་བར་དུས་ཚོད་ཀྱི་ཁྱད་པར་འགྲོ་བ་རེད། མི་རབས་ཀྱི་ཁྱད་པར་འགྲོ་གི་ཡོད་རེད། མཐུན་རྐྱེན་གྱི་ཁྱད་པར་ཞེ་པོ་ཞིག་འགྲོ་གི་ཡོད་རེད། ད་རྒན་སྲི་ཆོད་ལགས་དང་ཁོང་ཚོ་འདིར་བཞུགས་བསྡད་མཁན་ཚོ་ང་ཚོའི་མི་རབས་སྐབས་ལ། ང་ལབ་ཀྱི་ཡོད། འཛིན་གྲྭ་10པའི་ཡིག་ཚད་བཏང་ཚར་ནས་མ་གཏོགས་ཅིག་ང་སྦེལ་ཀོབ་ཕྱི་ལོགས་ཐོན་མ་རེད། འཛིན་གྲྭ་10པའི་ཡིག་ཚད་བཏང་ཚར་བ་དང་ཨ་ནི་སའི་ཀལ་བཏང་བྱས་ང་ཚོ་ཀི་ལོ་མི་ཊར་90སའི་ཀལ་བཏང་བྱས་མེ་སོར་བར་དུ་ཅིག་ཕྱིན་པ་རེད། ཨ་ནི་ཊི་ཝི་ནི་ཡོད་མ་རེད། ཨ་ནི་རེ་ཌི་ཡོ་ཅིག་ཡོད་རེད། ད་དེ་དུས་རེ་ཌི་ཡོ་དེ་འདྲ་དེ་ཚོ་མང་ཆེ་བ་ཅིག་ཧིན་དི་གི་གཞས་འདྲ་བོ་དེ་དང་ཨ་ནི་ནིའུ་སི་འདྲ་བོ་ཏོག་ཙམ་ཡོད་རེད་མ་གཏོགས་དེང་སང་ནང་བཞིན་གྱི་མཐུན་རྐྱེན་ཡོད་མ་རེད་ད། ཡིན་པ་ཡིན་ནའི་ང་ཚོ་དཀའ་ལས་བརྒྱབ་ནས་ཡོང་བ་དང་ཞིང་ཁ་ལས་ཀ་བྱེད་ཡ་ཡིན་ནའི་རེད། མཐོ་སློབ་འགྲོ་དུས་ཚང་མ་ནས་དགོང་དག་ཟ་ཁང་ལས་ཀ་འགྲོ་ཡ་དང་ཚང་དཀའ་ལས་བརྒྱབ་ན་ཨ་ནི་ཁོ་གྲུབ་འབྲས་ཅིག་ཐོན་ཡོང་གི་འདུག་ཨ་ནི་བོད་སྤྱི་པའི་གི་ཞབས་འདེགས་ཞུ་དགོས་བསམ་ཆུང་ཆུང་ནས་ཕ་མ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ་ཨ། བོད་སྤྱི་པའི་གི་འགན་འཁྱེར་དགོས་ད་ཟེར་དེ་ལབ་དེ་གི་ཚང་མ་ཆུང་ཆུང་ནས་ཨོ་ད་སོ་སོ་སོ་ལས་འགན་འཕར་མ་ཅིག་ཡོད་བསམ་ཡ་ཅིག་རང་བཞིན་ཡོང་གི་འདུག་ཨ། ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་ལས་ང་ཚོ་ཟབ་སྦྱོང་ཅིག་གཞོན་སྐྱེས་ལ་ཟབ་སྦྱོང་ཞིག་སྤྲད་རོགས་བྱེད་ཟེར། ད་བོད་པའི་གཞོན་སྐྱེས་ཚོ་གིས་བོད་ཀྱི་རྩ་དོན་ལ་འགན་ག་རེ་འཁྱེར་དགོས་རེད་ཟེར་ཡ་དེ་བརྗོད་གཞི་འདི་རེད། རིན་པོ་ཆེ་གིས་འདིའི་སྐོར་ལ་ཅིག་གསུངས་ཡོང་བ། ཆུ་ཚོད་1ཞིག་བཀའ་སློབ་གནང་། འགྲེལ་བཤད་གཉིས་བརྒྱབ་པ་རེད། ཚིག་གཉིས་དེ་འགྲེལ་བཤད་བརྒྱབ་པ་རེད། གཅིག་དེ་བོད་སྐད་ནང་ལོགས་ལས་འགན་ཟེར་ཡ་དེ་རེད། གཅིག་དེ་ཨིན་ཇིའི་ནང་ལོགས་རི་སི་པོན་སི་བི་ལི་ཊི་ཟེར་ཡ་དེ་གཉིས་འགྲེལ་བཤད་བསྐྱོན་བྱས། བོད་པའི་གི་ཚིག་དེ་ལས་འགན་ཟེར་ཡོང་དུས་ཙམ་པ་ལས་ཀ་ག་རེ་བྱེད་དགོས་ནས་སོ་སོའི་འགན་ཡིན་བསམ་ནས། སོ་སོ་སོའི་གི་བསམ་བློ་བཏང་ནས་དེ་ངས་བྱེད་དགོས་འདུག་བསམ་ནས་སོ་སོ་སོའི་ཀུན་ནས་བསླངས་ནས་ཨ་ནི་སྐད་ཆ་དེ་ཡོང་གི་འདུག་བ། ལས་འགན་དེ་བྱས་ཙང་ཐ་སྙད་བེད་སྤྱོད་བཏང་སྟངས་དང་སེམས་ཁམས་ལ་ཁྱད་པར་ཡོད་བསྡད་པ་དེ་ཀུན་སློང་ལ་ཁྱད་པར་ཡོད་བསྡད་པ་དེ་རང་བཞིན་གྱིས་སྟོན་ཡོང་གི། ད་ཨིན་ཇིའི་ཚིག་དེ་རི་སི་པོན་སི་བི་ལི་ཊི་ལབ་དུས་ཙམ་པ་ལ་ཚིག་གི་འབྱུང་ཁུངས་ཁོ་རང་རི་སི་པོན་སི་ལབ་ཡ་དེ་ཡོང་གི་འདུག་བ། རི་སི་པོན་སི་ལབ་དུས་ཁྱེད་རང་གཅིག་བྱས་ན་སློབ་སྦྱོང་བྱས་ན། བོད་སྤྱི་པའི་དོན་དག་ལས་ཀ་བྱས་ན་ཟེར་ཕར་གཅིག་ལབ་ན་གཞི་ནས་ཡང་ང་བྱེད་ཀྱི་ཡིན་མིན་ཟེར་ཡ་དེ་ཡོང་གི་འདུག་བ། བྱས་ཙང་ཐ་སྙད་གཉིས་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་ཨ་ནི་ཀུན་སློང་ལ་ཁྱད་པར་ཡོང་གི་ཡོད་རེད། བསམ་སྟངས་ལ་ཁྱད་པར་ཡོང་གི་ཡོད་རེད་ཟེར་ནས་མཐའ་མ་དེ་རིན་པོ་ཆེ་གིས་སྡོམ་ག་རེ་བརྒྱབ་པ་རེད་ཟེར་ན། རིན་པོ་ཆེ་ཁོ་རང་ལ་བོད་པ་ཅིག་རེད་བ། ང་ཡང་བོད་པ་ཅིག་རེད། ཁྱེད་རང་ཚོའི་ཚང་མ་ལོ་བོད་པ་ཅིག་རེད། བོད་པ་གཅིག་གིས་བོད་པ་གཞན་པ་གཅིག་ལ་ཡང་ཁྱེད་རང་གི་ལས་འགན་ག་རེ་ཡིན་མིན་ལབ་མཁན་དེ་ང་མ་རེད་གསུངས་པ་རིན་པོ་ཆེ། གོ་བ་འདུག་གས། གོ་བ་འདུག་གས་འདི་ལ། རིན་པོ་ཆེ་གསུང་ཡས་དེ་ལ། བྲོ་བ་འདྲ་ཞིག་འདུག་གས། ད་ཁྱེད་རང་ཚོ་ལ་སོ་སོའི་ལས་འགན་བོད་པ་གཅིག་ལ་སྐྱེས་ཚར་བའི་གཞུག་སོ་སོའི་ལས་འགན་ག་རེ་ཡིན་མིན་གཞན་པ་གཅིག་བཤད་དགོས་མ་རེད་གསུང་དགོས་ཡོད་པ། སོ་སོ་སོས་བསམ་བློ་བཏང་། ང་བོད་པ་ཞིག་ཡིན། ང་ཚོ་བཙན་བྱོལ་བ་ཞིག་ཡིན། ད་ལྟ་ལུང་པ་ཡོད་མ་རེད། མིའི་ལག་པ་ཤོར་བསྡད་ཡོད་རེད། ད་བོད་ཕར་ལོག་ཡག་གི་འབད་བརྩོན་བྱེད་དགོས་ཀྱི་ཡོད་ཟེར་ནས་ལས་འགན་འཕར་མ་ཅིག་ཡོད་བསམ་ཡག་གི་བསམ་བློ་དེ་སླེབས་པ་ཡིན་ན། ཨ་ནི་བོད་པ་ཡིན་པའི་གི་སྤོབས་པ་ཇི་འདྲ་ཡོང་གི་རེད། ལ་རྒྱ་ཇི་འདྲ་ཡོང་གི་རེད། ཨ་ནི་བོད་འདི་ང་ཚོ་བོད་པ་གཅིག་པོ་ལ་ཕན་ཐོགས་ཡོད་པ་མ་ཡིན་པར་འཛམ་བུ་གླིང་ལ་ཕན་ཐོགས་ཡོད་པའི་འགྲེལ་བཤད་དེ་བརྒྱབ་ཐུབ་པ་ཡིན་ན། ད་ལྟ་འདི་གང་ལ་བྲིས་པ་ནང་བཞིན་བྱས་ནས། ང་ཚོ་Global Significance of Tibet ལབ་དེ་འགྲེལ་བཤད་བརྒྱབ་ཐུབ་པ་ཡིན་ན། ཨ་ནི་ང་ཚོ་གཅིག་པུ་མ་ཡིན་པར་གཞན་པ་ནས་རྒྱབ་སྐྱོར་ཡོང་ཡག་གི་རེ་བ་འདུག་ག། འོ་འདུག་ཟེར་དུས་ཙམ་པ་ལ། ཨ་ནི་གཞི་ནས་ཨ་ནི་སློབ་སྦྱོང་བྱས། སློབ་སྦྱོང་བྱས་བྱས་བྱས་ཨ་ནི་མི་ལ་ཕར་བཤད། ང་ཚོ་ཡིན་ནའི་ད་ལྟ་སྲིད་སྐྱོང་མིང་ཅིག་འཁྱེར་བསྡད་ཡོད་རེད། འཛམ་བུ་གླིང་ག་བ་ག་སར་འགྲོ་དགོས་ཀྱི་ཡོད་རེད། མི་སྣ་ཚོགས་ལ་སྐད་ཆ་བཤད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་སོ་སོ་སློབ་སྦྱོང་ཞིག་བྱེད་དགོས་ཀྱི་འདུག་ཨ། ཉི་མ་རེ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 ་སློབ་སྦྱོང་བྱེད་དགོས་ཀྱི་འདུག་ཨ། གནས་ཚུལ་ག་རེ་ཐོན་གྱི་འདུག་ག་རེ་ག་རེ་ཆགས་ཀྱི་འདུག་དེ་ཚང་མ་ལྟ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོས་དང་པོ་གཞི་རིམ་གྱི་གནས་ཚུལ་དེ་ཡག་པོ་ཤེས་ན། ཨ་ནི་རིམ་པས་མང་སུ་མང་སུ་ཀློག་གི་ཀློག་གི་བྱས་འདུག་བྱས་ནས་ང་ཚོས་དེབ་མང་པོ་ཀློག་ཚར་བ་དང་། དེབ་དཔེ་མང་ཀློག་ཚར་བ། དེ་ཡིན་དུས་ད་ལྟ་དེ་ཤེས་ཀྱི་ཡོད་རེད། མི་ལ་ཕར་བཤད་ཡོད་རེད། སོ་སོ་མ་ཤེས་པ་ཡིན་ན་མི་ལ་ཕར་བཤད་ཡོད་མ་རེད་བ། ཆབ་སྲིད་མི་སྣ་ཅིག་ཐུག་པ་ཡིན་ནའི་ང་ཚོ་རྡོག་རྡོག་བཤད་ཡ་མེད་ན་ང་ཚོ་བོད་མི་ཚོར་ག་རེ་དགོས་ཀྱི་ཡོད་རེད། ད་ལྟ་ང་ཚོ་ཐབས་ཇུས་ག་རེ་སྒྲིག་གི་ཡོད་རེད། དེ་ཚོ་བཤད་ཡ་མེད་ན་ཕར་ཕྱོགས་དེ་རོགས་པ་བྱེད་དགོས་བསམ་ནས་ག་འདྲ་བྱེད་དགོས་ཡོད་མེད་ཤེས་མ་པ། འོ་དེ་འདྲ་ཡིན་དུས་ད་ལྟའི་སྙིང་བསྡུས་བྱས་ནས་འདི་ཅིག་ཞུ་ཆོག་པ། Global Significance ད་ལྟ་ས་བཀྲ་ཁོ་རང་ལ་བལྟས་པ་ཡིན་ན་དེང་སང་ང་ཚོ་ལག་པས་བྲིས་དགོས་མ་རེད། ཚང་མ་ལོ་satellite image ནས་ལྟ་ཡ་ཡོད་པ། དེ་ཡིན་དུས་ཙམ་པ་འདི་satellite image ནང་སྟོན་བཞིན་ཡོད། ས་བཀྲ་ཁོ་རང་ལ་བལྟས་པ་ཡིན་ན་བོད་འདི་ངས་ནམ་རྒྱུན་ལབ་བསྡད་ཀྱི་ཡོད། ང་ཚོ་གནམ་གྲུ་ནང་འགྲོ་དུས་ཡིན་ནའི་རེད། Interactive map དེ་རེད་འདུག་བ། ས་བཀྲ་འདི་འདུག་ཕར་བལྟས་དུས་བོད་ལ་དུས་ཙམ་པ་ས་བཀྲ་བྲིས་རི་མོ་བྲིས་དགོས་ཡ་ཁོ་རང་མི་འདུག་བ། ས་མཚམས་རེད། ཁོ་རང་བཞིན་གྱིས་ཁོ་འབུར་དུ་ཐོན་བསྡད་འདུག་བ། ཡ་ཀྱག་ཤོད། ད་ཡིན་ནའི་འདི་ཆ་ཚང་དེ་Tibet Plateau རེད་མ། Tibet Plateau ནང་ལོགས་ལ་བོད་མཐོ་སྒང་ཟེར་ཡ་ནང་ལོགས་ལ་ཨབ་གྷ་ནི་སི་ཐན་ནས་འདི་ནས་མར་ཚང་མ་ཚུད་ཡོང་བ། ག་རེ་ཧི་མ་ལ་ཡ་འདི་ནས་ཡང་འགོ་ཚུགས་ཡོང་བ་རེད་བ། བྱས་ཙང་བོད་མཐོ་སྒང་ཟེར་མཁན་དེ་རྦད་རྒྱ་ཆེ་ཡ་ཆེ། བོད་ཟེར་དུས་ཙམ་པ་ལ་ཨ་ནི་ ས་ཆའི་རྒྱ་ཁྱོན་འདྲ་བོ་ཕྱིན་པ་ཡིན་ནའི་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་བདུན་དང་ཕྱེད་ཀ་བརྒལ་བཤད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་འདིའི་ས་བཀྲ་དེ་ནས་བོད་ལབ་ཡ་དེ་ས་ཆའི་ཆགས་བབ་ཁོ་རང་གི་ཐོག་ནས་རེད་བ། ཨ་ནི་གལ་ཆེན་པོ་ག་ག་ཆགས་ཀྱི་ཡོད་མེད། ཨེ་ཤེ་ཡ་གི་དཀྱིལ་དེ་ལ་ཡ་ཨ་ནི་བོད་དེ་གནས་འདུག་བ། དེ་ཡིན་དུས་ཙམ་པ་ལ་Geo-strategic importance of Tibet ལབ་ན་བོད་ས་ཆའི་ཆགས་བབ་གནས་སྟངས་ཐོག་ནས་ཨ་ནི་འཐབ་ཇུས་ཀྱི་གལ་གནད་བཤད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་བོད་པས་ཀྱི་ང་རང་ཚོ་བོད་ལ་ཡང་འགྲེལ་བཤད་རྒྱག་སྟངས་འདི་ངས་ཁ་སང་སྔོན་མ་ཡོང་དུས་ངས་ཅིག་ལབ་ཡིན་བསམ་སོང་། ང་ཚོ་ད་ཞོགས་ཀས་རྟག་པར་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་ང་ཚོ་ཞབས་རིམ་ག་ཚོད་ཞབས་བརྟན་སྐྱོར་དགོས་པ་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ན། དེ་བཞིན་བོད་པས་ཀྱི་བོད་དེ་ཡང་གངས་རི་ར་བས་བསྐོར་བའི་ཞིང་ཁམས་ཞིག་ལབ་ཀྱི་འདུག་ཨ། བྱས་ཙང་གངས་རི་གི་ར་བ་གིས་བསྐོར་ཅིག་བོད་གངས་ཚང་གངས་རི་གི་ར་བས་ཀྱི། ད་དབྱིན་ཇིའི་ནང་ལ་ཡིན་ན་ཞིང་ཁམས་ཟེར་ཡ་དེ་heavenly abode འདྲ་ཞིག་ལབ་པ་ཡིན་ན། ཨ་ནི་heavenly abode, the land surrounded by snow mountain ranges. ད་ད་ལྟ་འདིའི་སི་ཀི་རིན་རྗེས་མ་དེ་ད་བོད་འདི་གངས་རི་ར་བས་བསྐོར་བ་རེད་གཅིག་པོ་ལབ་ན་ཕན་གྱི་མི་འདུག་གངས་རི་ར་བས་ག་འདྲས་བསྐོར་ཡོད་རེད་ལབ་ན། ཨ་ནི་ལྷོ་ངོས་ལ་ཡང་ཧི་མ་ལ་ཡ་རི་ཡོད་པ། ནུབ་ངོས་ལ་ཀ་ར་ཀོ་རམ་ཡོད་པ། བྱང་ངོས་ལ་ཡང་ཁུ་ནུ་ཡོད་པ། ད་དེ་ནས་ཕར་ཕྱིན་ན་གཉན་ཆེན་ཐང་ལྷ་དང་ད་ཁམས་དང་ཨ་མདོ་ཁུལ་འདྲ་བོ་ཕྱིན་པ་ཡིན་ན་རི་བོ་མང་པོ་ཞེ་པོ་ཅིག་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་བོད་དེ་རྦད་དེ་གངས་རི་གི་ར་བས་ཀྱི་འདུག་ཕྱིན་བསྐོར་བསྡད་ཡོད་པ་དེ་རང་བཞིན་གྱིས་སྟོན་གྱི་ཡོད་རེད། ཨ་ནི་ས་བཀྲ་ནང་ལ་བལྟས་པ་ཡིན་ན་ཕལ་ཆེར་ས་བཀྲ་རྗེས་མ་ནང་ལ་བལྟས་པ་ཡིན་ན་དེའི་ནང་ལོགས་ནས་ཀ་ནྱ་ཀུ་མ་རི་ནས་ཡང་པར་རྒྱག་དུས་ཙམ་པ་བོད་དེ་རང་བཞིན་གྱིས་ཁོ་ས་མཐོ་པོ་མཐོང་བསྡད་ཀྱི་འདུག་བ། ད་ཕ་གིར་ཆེ། ང་དེ་བསྡད་དུས་ཙམ་པ་ངའི་སི་ཀི་རིན་མཐོང་གི་ཡོད་མ་རེད་ད། གཅིག་བྱས་ན་ཡང་དེ་སྐད་བཤད་ན་ཡག་ག་མེད་འགྲོ། འདུག་བྱས་པ་ཡིན་ན། ད་ལྟ་ང་རང་ཚོ་བོད་པའི་གི་བོད་འདི་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ལབ་ཀྱི་འདུག་ད་ནུབ་ཕྱོགས་མི་གིས་བོད་འདི་ཡང་ཨ་ནི་Roof of the World ལབ་ཡ་དེ་1906ལ་ཡ་ཨ་མི་རི་ཀའི་མི་གཅིག་སྔས་མ་རྒྱ་ནག་དང་བོད་ཀྱི་ས་མཚམས་ལ་ཡེ་ཤུ་ཆོས་སྤེལ་མཁན་ཅིག་ཡོད་རེད། ཁོ་རང་གིས་དེབ་བྲིས་ཤིག་ཡོད་དུས། Tibet the Frontier Outpost ལབ་ཡ་ཞིག་འདིའི་ནང་ལོགས་ལ་ལེའུ་གཅིག་གི་མིང་སྒང་ལ་Roof of the World ལབ་ཤག་གཅིག་བྱས་ན་དེ་དུས་ནས་ད་བོད་ལ་ཡ་Roof of the World ལབ་ཡ་དེ་ཁྱབ་མེད་འགྲོ། གཅིག་བྱས་ན་དེ་སྔས་ནས་ལབ་ཀྱི་ཡོད་ཀྱི་རེད། གང་ལྟར་བོད་དེ་ས་ཆ་མཐོ་པོ་ཞེ་པོ་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བོད་དེ་ལ་ཡ་Roof of the World ལབ་དགོས་ཡ་དང་། ཨ་ནི་ད་Roof of the World ཡང་གང་ཕྱིར་ལབ་ཀྱི་ཡོད་རེད་ཟེར་ན་ཚོ་ཨ་ནི་elevation གི་བཤད་ཡོང་གི་འདུག་བ། སྔས་མ་ང་ཡོང་དུས་ཙམ་པ་ལ་ངས་ཅིག་ལབ་ཡིན་བསམ་སྟེ། ག་རེ་ཟ། ཇ་པན་དུ་བ་འགྲོ་དུས་དང་ཨ་ནི་ནིའུ་ཛི་ལན་དུ་བ་འགྲོ་དུས་ཙམ་པ་ངས་ཁོང་ཚོ་ལ་འདི་ལབ་ཀྱི་ཡོད། འདི་ནང་ལ་ག་རེ་ཟ། ཁྱོད་ཚོའི་རི་མཐོ་ཤོས་ག་རེ་ཟེར། ཇ་པན། ཇ་པན་རི་མཐོ་ཤོས་ག་རེ་རེད། Mount Fuji རེད་བ། ད་Mount Fuji མཐོ་ལོས་ག་ཚོད་རེད་ཟེར་ན་མི་ཊར་3700 3800 བཤད་ཡོང་གི་འདུག་བ། ང་ཚོ་བོད་ཀྱི་སྤྱི་སྙོམས་ཀྱི་མཐོ་ཚད་ཁོ་རང་ཨ་ནི་མི་ཊར་4880ཐམ་པ་བཤད་ཡོང་གི་འདུག་བ། ངས་ཇ་པ་ནིས་ཁོང་ཚོར་ལབ་ཡོད། ཁྱེད་རང་ཚོ་གི་རི་མཐོ་ཤོས་དེ་ང་ཚོའི་གི་base camp དང་གཅིག་པ་རེད་ཟེར། ང་ཚོ་དེ་ནས་གཞི་ནས་འཛེག་ཡ་འགོ་ཚུགས་དགོས་རེད། དེ་ནང་བཞིན་བྱས་ནས་ནིའུ་ཛི་ལན་འདྲ་བོ་ཕྱིན་པ་ཡིན་ནའི་མཐོ་ཤོས་དེ་Mount Cook རེད། Mount Cook གི་མི་ཊར་3780དེ་རེད། ད་ང་ཚོ་average ཁོ་རང་མི་ཊར་4880ཕིཊ་རེད། ད་སྤྱི་སྙོམས་བྱས་པ་ཡིན་ན་ཕིཊ་16010ཆགས་ཡོང་གི་འདུག་ད་འདི་ཚང་མ་ཚད་འཇལ་བྱས་ལབ་རྒྱུ་རེད། ང་ཚོ་ཚོད་དཔག་བྱས་ནས་ལབ་རྒྱུ་དེ་ནི་མ་རེད། ད་དེང་སང་ང་ཚོ་སྐད་ཆ་བཤད་དུས་ཙམ་པ་ལ་ཏག་ཏག་ལབ་ཡས་མེད་ན་ཚགས་པར་ཉན་མཁན་དང་ང་ཚོ་སྐད་གྲགས་ཆེན་པོ་དེར་བཤད་དུས་ཁོ་ཚོ་fact check བྱེད་ཀྱི་འདུག་བ། དངོས་ཡོད་དེ་ཡིན་མིན་ཁ་ནས་ལབ་ཤེས་ཀྱི་འདུག་དངོས་ཡོད་གནས་ཚུལ་དེ་ཐོན་གྱི་ཡོད་རེད་ཡོད་མ་རེད་ལབ་དུས་གྲངས་ཀ་ཚོ་ཏག་ཏག་མ་ལབ་ན་ཁོ་ཚོས་ཀྱི་ནོར་འཁྲུལ་བཤད་ཀྱི་འདུག་བསམ་གྱི་རེད། དེ་ནང་བཞིན་བྱས་ནས་ན་ས་གི་ལབ་དུས་ཙམ་པ་ལ་ད་plateau དེ་འདྲ་འཛམ་བུ་གླིང་ལ་plateau མཐོ་སྒང་དེ་འདྲའི་ཁག་ཁ་ཤས་ཡོད་རེད། ཡིན་ནའི་བོད་ནང་བཞིན་གྱི་མཐོ་པོ་དེ་འདྲ་ཡོད་མ་རེད་ད། མཐོ་སྒང་མི་འདུག་རི་གཅིག་པོ་སྐད་ཆ་མ་རེད་བ། ཨ་ནི་plain ཡོད་རྒྱུ་རི་མཐོ་པོ་བྱས་འདི་སྒང་ལ་ཡ་ས་ཆ་ཡོད་རྒྱུ་དེ་ཚོ་ལ་འདི་ན་ས་གི་ལབ་པ་ཡིན་ན་ད་འཛམ་བུ་གླིང་ནང་ལོགས་ནས་མཐོ་སྒང་མཐོ་ཤོས་དེ་ཨ་ནི་བོད་དེ་ཆགས་ཀྱི་ཡོད་རེད་ཞེས་བཤད་ཡ་དང་། ཨ་ནི་བལ་ཡུལ་དང་བོད་ཀྱི་ས་མཚམས་བར་ལ་ཇོ་མོ་གླང་མ་ཡོད་རེད་བ། ཇོ་མོ་གླང་མ་འདྲ་བོ་བྱས་ན་མི་ཊར་8848ཀྱི་བཤད་ཀྱི་ཡོད་རེད། ཕིཊ་ནང་བཤད་པ་ཡིན་ན་ཨ་ནི་ཕིཊ་29000དང་29འདི་ག་ཟིག་མཐོ་ཚད་ཡོད་ཡོད་ལ་དེ་བཞིན་ནི་བོད་ལ་ཡང་Roof of the World ལབ་དགོས་ཡ་གི་average elevation དང་ཨ་ནི་རི་མཐོ་ཤོས་འདྲ་བོ་ཕྱིན་པ་ཡིན་ནའི་བོད་ནང་ཡོད་བསྡད་པ་དང་ས་ཆའི་རྒྱ་ཁྱོན་འདི་ད་གིན་ངས་ལབ་པ་ནང་བཞིན་བྱས་ནས་སྔས་མ་ང་ལ་སྐད་ཆ་ཞིག་དྲིས་པ་རེད། འབྲུག་པའི་གི་འབྲུག་པ་མ་རེད་ག་རེ་ཟེར་པ་ཀི་སི་ཐན་གྱི་ཚགས་པར་ཉན་མཁན་ཞིག་བོད་དང་འབྲུག་གཉིས་ག་རེ་བྱེད་ཀྱི་རེད་ཟེར། ཁྱེད་རང་ཚོ་ལ་ད་གི་བྱེད་ཀྱི་རེད། ཁོང་ཚོ་ལན་རྒྱབ་པར་བྱེད་འགྲོ་ཚེ་དེ་ག་ཟེར། བོད་གཅིག་ལ་འབྲུག་མང་པོ་ཞེ་པོ་ཅིག་དགོས་རེད་པ། འབྲུག་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་བོད་ཀྱི་ས་ཆ་ཆེ་དྲགས། བྱས་ཙང་བོད་པའི་སྐད་ཡིག་གཅིག་བེད་སྤྱོད་བཏང་གི་ཡོད་པ་ཡིན་ནའི་ང་ཚོའི་མ་སྐད་ཕ་རྒྱུད་མ་རྒྱུད་ཞིག་བཤད་འདུག་པ། དེ་བཤད་ཡོད་དུས་76ཡོད་ཟེར་བའི། Family of Languages བོད་ནང་ལོགས་ལ། སྐད་རྒྱབ་སྟངས་ཁོ་རང་བོད་ཀྱི་ས་ཆ་མདོ་དབུས་ཁམས་གསུམ་ནང་ལ་བོད་སྐད་གཅིག་པ་ཡིན་པ་ལ་སྐད་རྒྱབ་སྟངས་མི་འདྲ་305འདུག་ལབ་ཀྱི་ཡོད་རེད་པ། དེ་འདྲ་བཤད་ཀྱི་ཡོད། ད་འདི་ད་ལྟ་འདི་བསྟན་ཡ་རེད། ཨ་ནི་ངས་ད་གིན་སྔོན་ལ་བཤད་པ་ནང་བཞིན་བྱས་ནས་ས་བཀྲ་རྗེས་མ་དེ་ལ་གཟིགས་པ་ཡིན་ན། ཨ་ནི་སྔོན་མ་Indian Plate དེ་དང་Eurasian Plate དེ་གཉིས་གཉིས་shift move བྱེད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་དེ་བོད་ཀྱི་མཐོ་སྒང་དེ་ཆགས་པ་རེད་ཟེར་ཏེ། ལོ་ས་ཡ་50སྔོན་ལ་བྱུང་བཞག་པ་དང་། ད་ད་ལྟ་ཡིན་པ་ཡིན་ནའི་ཁ་སང་ཨ་རེ་བདུན་ཕྲག་ཉི་མ་10སྔོན་ལ་ཡང་ས་ཡོམ་ཞིག་བརྒྱབ་སོང་། ཁྱོད་ཚོར་སོང་། ཆུ་ཚོད་ག་ཚོད་རེད། 9དང་ཕྱེད་ཀ་ཟེར། དགོང་དག་9དང་ཕྱེད་ཀ་ཟེར། ཡང་TCVདང་མ་གིའི་གངས་སྐྱིད་བར་ཁྱད་པར་ཡོད་ན་གང་ཞིག་མ་གཏོགས། ང་དེབ་ཅིག་ཀློག་སྟེ་ཁོ་ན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 ་ལབ་སོང་། དེ་བཞིན་ད་དེ་ནས་མ་ག་རེ་ཟེར་རེད། ཨབ་གྷ་ནི་སི་ཐན་ནས་བྱས་ནས་འབར་མ་བར་དུ་ཚང་མ་ས་ཡོམ་རྒྱག་ས་ས་ཆ་རེད། ས་ཡོམ་མང་པོ་རྒྱག་གི་ཡོད་དུས་ཙམ་པ་ལ་ནི་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ལྟའི་གི་འོག་ལ་tectonic shift འགྲོ་བསྡད་ཀྱི་ཡོད་པའི་གི་སྐད་ཆ་རེད། ཚན་རིག་པ་ཚོས་ག་རེ་ལབ་ཀྱི་ཡོད་ཟེར་ན། ད་ལྟ་ཡིན་པ་ཡིན་ནའི་ཧི་མ་ལ་ཡ་དེ་noodle thick ལབ་ཀྱི་འདུག་ང་ཚོ་ཐུག་པ་བཏུང་ཡས་དེ་ཐུག་པའི་ཐུག་ལོས་བྱོས་རེད་བ། མི་ལི་མི་ཊར་10ཅིག་གི་ཡར་འཕར་གྱི་ཡོད་ཟེར་བ་རེད། ལོ་རྟག་པར་ཞིག་མཐོ་རུ་འགྲོ་གི་ཡོད་ཟེར་གྱི་ཡོད་རེད་བ། ད་ལྟའི་གི་tectonic shift དེ་ཚོའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་མི་ཆགས་ཡ་དེ་ལོ་30000སྔོན་ལ་ཆགས་པ་རེད་ཟེར་ནས་ད་ལྟ་འདི་བཤད་བསྡད་ཀྱི་ཡོད་རེད། ད་དེ་ནས་ཁ་ཅིག་གིས་1932ཡིན་ན་དེ་བ་ཅིག་ལ་ཡང་བོད་ལ་third world ཟེར་ཡ་དེ་ཐ་སྙད་དང་པོ་བེད་སྤྱོད་དེ་འདྲ་ཞིག་བཏང་རེད་མྱོང་རེད་ཟེར། ད་ཁོར་ཡུག་ཚན་པས་ཅིག་ལ་རེད་ཞིག་འདུག་ཡིན་ནའི་ཁོ་ཡོངས་གྲགས་ཆགས་མི་འདུག་ཡོངས་གྲགས་ཆགས་ཡོད་མ། ད་དུས་ཕྱིས་སུ་ན་རྒྱ་ནག་ཚན་རིག་པ། རྒྱ་ནག་གི་ཁོར་ཡུག་ཚན་རིག་པ་ཚོ་གིས་བོད་ལ་ཡང་གནས་གསུམ་པ་ཟེར་ཡ་འགོ་ཚུགས་ཀྱི་ཡོད་རེད་བ། གནས་གཉིས་དེ་North Pole དང་South Pole། Arctic དང་Antarctic ལབ་ཀྱི་ཡོད་ནི་རེད། ལྷོ་སྣེ་དང་བྱང་སྣེ། དེ་བྱས་ད་གནས་གསུམ་པ་དེ་བོད་ཟེར་ལབ་དགོས། ད་གནས་གསུམ་པ་ཟེར་ནས་ག་རེ་བྱས་ནས་ཡང་བོད་གནས་གསུམ་པ་ལབ་ཀྱི་ཡོད་རེད་ཟེར་ཡང་རྒྱུ་མཚན་བཤད་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་བོད་གནས་གསུམ་པ་ལབ་དགོས་ཡ་གི་རྒྱུ་མཚན་དེ་ཨ་ནི། བོད་ལ་ཡ་ད་འཁྱགས་རོམ་འཛམ་བུ་གླིང་ནང་ལོགས་ནས་ཨ་ནི་འཁྱགས་རོམ་མང་ཤོས་དེ། མིས་བེད་སྤྱོད་བཏང་ལོག་ཡ་གི་འཁྱགས་རོམ་དེ་མང་ཤོས་དེ་ཨ་ནི་Arctic དང་Antarctic ཕུད་པ་ཡིན་ན་བོད་ནང་ལ་ཡོད་རེད་ཞེས་བཤད་ཀྱི་ཡོད་རེད། དེའི་སྒང་ལ་ཡང་ཁོ་ཚོས་ཀྱི་glacier གི་གྲངས་ཀ་བརྩིས་པ་ཡིན་ན། འཁྱགས་རོམ་ཁོ་རང་གི་གྲངས་ཀ་བརྩིས་པ་ཡིན་ན་46%ཙམ་ཡོད་རེད་ཟེར། ད་འཁྱགས་རོམ་46%དེ་གི་ས་ཆ་ག་ག་ཞིག་ག་འཁྱགས་རོམ་ཀི་ལོ་མི་ཊར་གྲུ་བཞི་མ་ག་ཚོད་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། 14500cubic kilometer ད་འདུག་བྱས་ནས་ཡོད་དམ། དེ་འདྲའི་ཀི་ལོ་མི་ཊར་དེ་ག་ཞིག་ད་འཁྱགས་པ་དེ་ག་ཞིག་ཡོད་རེད། དེ་ཚང་མ་Chinese Academy of Science གིས་ལབ་ཀྱི་ཡོད། དེ་ཁོང་ཚོས་ཚད་བརྒྱབ་བྱས་ལབ་ཀྱི་ཡོད་རེད། དེའི་སྒང་དེ་ལ་ཨ་ནི་glacier གི་གྲངས་ཀ་དེ་ག་ཞིག་ཡོད་རེད་ཟེར་ཏེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་གི་ལས་གཞི་གི་འོག་ནས་ལབ་ཡོང་གི་ཡོད་རེད། ད་ལྟ་དེའི་འོག་དེ་ད་Crucial for Climate Regulation ལབ་ཡ་དེ་གནས་ཚུལ་མང་པོ་ཡོད་རེད། ད་གཞུག་མ་ཁྱེད་རང་ཚོ་བོད་ཀྱི་ཁོར་ཡུག་སྒང་ལ་སློབ་སྦྱོང་བྱས་པ་ཡིན་ན་ད་དུང་གཏིང་ཟབ་པོ་ཞེ་པོ་ལྟ་ཡ་རེད། རེད་བ། Climate Regulator ག་རེ་ཆགས་ཀྱི་ཡོད། ག་འདྲས་ཆགས་ཀྱི་ཡོད་རེད། བོད་ཀྱི་ས་ཆ་འདི་སྒང་ལ་jet stream དེ་ཚོ་flow བྱེད་དུས་ཙམ་པ་jet stream དེ་ཚོ་ཡོང་ཡ་ཚོ་El Niño impact ནས་ཡོང་གི་ཡོད་རེད་བ། དེ་ཚོ་Pacific warming up of the Pacific ཞི་བདེ་རྒྱ་མཚོ་ཡར་དྲོད་འཕེལ་ཡོང་དུས་འདིའི་ཁ་རླངས་འདི་གིས་ཨ་ནི་རླངས་པ་དེ་ཚོ་བོད་སྒང་ལ་ཡར་འགྲོ་ཡོང་དུས་ཨ་ནི་རྒྱ་གར་ནང་ལོགས་ལ་ཡར་ཚ་བ་ག་པར་ཆགས་ཀྱི་ཡོད་མེད་འདི་གཏན་འཁེལ་འགྲོ་གི་ཡོད་ཟེར་གྱི་ཡོད་རེད། ཨ་ནི་ཚ་བ་ག་པར་ཆགས་པ་ཡིན་ན་depression set in བྱེད་ཀྱི་ཡོད་རེད། Depression ག་པར་set in བྱས་ནས་སྤྲིན་པ་འཁོར་ཡོང་གི་ཡོད་རེད། ཨ་ནི་ཆར་པ་རྒྱབ་ཡ་དང་འདུག་བྱས་ནས་རྒྱ་གར་ནང་ལོགས་ལ་monsoon season ག་དུས་ཡོང་གི་ཡོད་མེད་དང་། བོད་ཀྱི་ས་ཁུལ་གཞན་པ་ཚོ་ལ་ཡང་monsoon དེ་ཚོ་ག་དུས་ཡོང་གི་ཡོད་མེད། ཡོ་རོབ་ལ་heat wave འགྲོ་གི་འདུག་བ། དེང་སང་ཡོ་རོབ་ནང་ལ་རྒྱ་གར་ཡོ་རོབ་དེ་ཚ་བ་35་40དེ་སླེབས་ན་ཁོ་ཚོ་སྐད་ཤོར་བསྡད་ཀྱི་རེད། ང་ཚོ་འདི་འདི་40བརྒལ་འགྲོ་གི་ཡོད་རེད་བ། དེ་བྱེད་དུས་heat wave ཚོ་ག་འདྲས་ཡོང་གི་མང་པོ་ཅིག་བོད་མཐོ་སྒང་གནམ་གཤིས་དང་འབྲེལ་བ་ཡོད་རེད་ཅེས་བཤད་ཀྱི་ཡོད་རེད། ད་དུང་གཞན་པ་ཅིག་ལ་ང་ལོ་གཉིས་སྔོན་ལ་བྲ་ཟིལ་འགྲོ་དུས་ཙམ་པ་ལ་ཡང་དེ་སྔོན་ལ་ཁོ་ཚོའི་ཚན་རིག་པ་ཚོས་སྙན་ཐོ་བཏོན་བཞག་ཡོད་བྱས་ན། ལོ་མང་པོ་ཅིག་ལ་ཁོ་ཚོས་ཀྱི་Amazonia ལ། ད་Amazonia དེ་Latin America གི་North South America ཆགས་འགྲོ་གི་རེད་བ། དེ་གི་དེ་ད་འཛམ་བུ་གླིང་གི་ཤིང་ནགས་མང་ཤོས་ཡིན་དུས་ཙམ་པ་Lung of the World ལབ་འདུག་བ་ཁོ་ཚོས། རེད་བ། Lung of the World ལབ་ཀྱི་ཡོད་རེད། ད་བོད་འདི་Roof of the World། འཛམ་བུ་གླིང་གི་དཔེ་ཁ་ཕྱོགས་ཁོ་རང་ཁ་ཁ་རེད། ཡིན་པ་ཡིན་ནའི་ཁོ་ཚོས་ཀྱི་ གནམ་གཤིས་འགྱུར་ལྡོག་གི་ལོ་མང་པོ་ཞིབ་འཇུག་ཞུ་དུས་ཙམ་པ་ལ་ཡང་ཨ་ནི་འདི་གཉིས་གཉིས་ཀྱི་འབྲེལ་བ་བརྟག་ཞིབ། འབྲེལ་བ་བརྟག་ཡོང་དུས་ཙམ་པ་ལ་ཨ་ནི། ཕ་གི་ཨ་མ་ཛོ་ནི་ཡ་ལ་ཆར་པ་ཉུང་བ་རྒྱག་དུས་བོད་ལ་གངས་མང་རྒྱག་གི་འདུག་བོད་ལ་གངས་ཉུང་བ་རྒྱག་དུས་ཨ་མ་ཛོ་ནི་ཡ་ཆར་པ་མང་བ་རྒྱག་གི་འདུག་ཟེར་དེ་འདྲའི་ཀོ་རི་ལེ་ཤན་སྟོན་ཡོང་གི་འདུག་ད་ལྟ་ཁོར་ཡུག་ཚན་པའི་གི་བཤད་བྱས་པ་ཡིན་ན་བོད་ཀྱི་ཁོར་ཡུག་དང་ཁེ་ན་ཌ་གི་ཁོར་ཡུག་བར་ལ་བཤད་ཡོང་གི་འདུག་དེ་ཡིན་དུས་ད་དེ་ཚོ་ང་ཚོ་གཅིག་ལ་གཅིག་བརྟེན་གྱི་འཛམ་བུ་གླིང་ཡིན་པ་དེ་ཁོ་རང་བཞིན་གྱིས་གསལ་པོ་རེད་ལ། ཁོར་ཡུག་གི་བརྒྱུད་ནས་འདུག་བཞིན་བསྟན་ཐུབ་ཡ་གི་གནས་སྟངས་ཡོང་གི་འདུག་བ། འདུ་བྱེད་དུས་བོད་འདི་ཨ་ནི་བོད་གཅིག་པུ་ལ་ཕན་ཐོགས་ཡོད་མ་ཡིན་པར་འཛམ་བུ་གླིང་ལ་ཕན་ཐོགས་ཡོད་པའི་འགྲེལ་བཤད་འདི་ཚོ་འདུག་སེ་རྒྱག་ཡ་ཡོད་རེད། ད་ལྟ་ཨེ་མ་ཛོན་རེན་ཕོ་རེ་སི་སྐོར་དེ་དེ་ནས་ད་ཁ་ཅིག་གིས་བོད་འདི་ཨེ་ཤི་ཡའི་ཆུའི་འབྱུང་ཁུངས་རེད། Water Tower of Asia། ད་ཆུ་ཊེང་ཀི་ནང་བཞིན་བྱས་ན་ང་ཚོ་ཁང་པ་ཐོག་ཁ་ལ་ཆུ་ཊེང་ཀི་བཞག་པ་ནང་བཞིན་རྒྱ་ནག་གཞུང་གིས་འདི་ཆུ་འབོལ་པོ་ཡོད་ན་གློད། ཨ་ནི་འོག་དེ་བ་ལ་ཆུ་ལོག་བརྒྱབ། དཀོན་པོ་ཡོད་ན་བཀག་བོད་ཀྱི་ཆུ་བཀག་ད་ཆུ་མཛོད་ཞེ་པོ་རྒྱག་གི་ཡོད་རེད་བ། མང་པོ་ཞེ་པོ་ཅིག་དེ་ཆུ་བཀག་ཨ་ནི་འོག་ལ་ཡང་ཐན་པ་བརྒྱབ། ཨ་ནི་ཞིང་ཁ་འདི་བཏབ་མ་ཐུབ་པ་བྱས་རྗེས་འོ་འདི་འདྲའི་གི་ད་གནས་ཚུལ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་ད་ལྟ་གནས་གསུམ་པ་ལབ་དགོས་ཡ་གི་རྒྱུ་མཚན་འདྲ་པོ་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་བོད་ནས་འགྲོ་མཁན་གྱི་རྒྱུག་ཆུ་འདི་ག་དེ་ང་ཚོ་གནས་གསུམ་པ་ཅིག་དགོས་ཀྱི་ད་ལྟ་Water Tower of Asia ལབ་དགོས་ཡ་འདི་བོད་ནས་རྒྱུག་པའི་རྒྱུག་ཆུ་འདི་ག་དེ་ལུང་པ་10ཙམ་ནང་། ད་རྒྱ་ནག་ལ་ཆ་བཞག་གི་ཡིན་ན་ཨ་ནི་ཡང་ཙི་དང་། ད་ལྟ་ཡར་ཀླུང་གཉིས་ཡོད་རེད་བ། རྒྱ་མི་ཁོ་རང་ཚོ་གི་ཧུའང་ཧོ་ལབ་ཀྱི་རེད་བ། ང་ཚོའི་བོད་པའི་གི་རྨ་ཆུ་ལབ་ཀྱི་རེད་བ། རྨ་ཆུ་འདི་བོད་ནས་མར་བྱས་བྱས་རྒྱ་ནག་བྱང་ངོས་ལ་འགྲོ་གི་ཡོད་རེད། ཨ་ནི་འབྲི་ཆུ་འདི་ཡང་ཙི་འདི་ཨ་ནི་བོད་ཀྱི་མར་བྱས་བྱས་ཨ་ནི་རྒྱ་ནག་གི་ལྷོ་ངོས་ལ་འགྲོ་བ། འདི་གཉིས་གཉིས་འདི་རྒྱ་ནག་གི་ལའིཕ་ལའིན་ཆགས་ཡོད། སྲོག་རྩ་ཆགས་ཡོད། རྒྱུག་ཆུ་འདི་གཉིས་གཉིས་དེ་མེད་པ་ཡིན་ན། གཙང་ཆུ་གཙང་པོ་འདི་གཉིས་གཉིས་དེ་མེད་པ་ཡིན་ན། ཨ་ནི་རྒྱ་ནག་གི་མི་འབོར་དུང་ཕྱུར་14དེ་གསོ་ཐུབ་ཡག་ཁོ་རང་ཡོད་མ་རེད། ད་ལྟ་ཡིན་ནའི་རྒྱ་ནག་ལ་ཆུ་དཀའ་ངལ་ཞེ་པོ་ཅིག་ཡོད་རེད། རྒྱ་ནག་བྱང་ངོས་ལ་ཡང་ཆུ་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་འདི་སྒང་ནས་དཔལ་ཡོན་ཆགས་ཡ། རྒྱ་ནག་གི་དཔལ་ཡོན་Chinese Civilization་གི་ཧུའང་ཧོ་སྒང་ཆགས། རྨ་ཆུ་སྒང་ཆགས་དགོས་པ། དེ་ཡིན་དུས་ཙམ་པ་བོད་ནས་རྒྱུག་ཡས་རྒྱ་ནག་ནང་ལ་རྒྱུག་ཡས་དེ་རྩ་ཆེན་པོ་ག་ཚོད་ཆགས་ཀྱི་ཡོད་མེད་དང་གལ་ཆེན་པོ་ག་ཚོད་ཆགས་ཀྱི་ཡོད་མེད་འདུག་བྱེད་ཀྱི་རེད། ད་དེ་ནས་མེ་ཀོང་འདྲ་བོ་བྱས་ན་བོད་ཀྱི་རྫ་ཆུ་ལབ་ཀྱི་རེད། རྫ་ཆུ་དེ་ཨ་ནི་ཁམས་ནས་མར་བྱས་བྱས་ཨ་ནི་མར་ལུང་པ་ལྔ་ནང་དུ་ལྷོ་ཤར་ཨེ་ཤེ་ཡ་གི་རྒྱལ་ཁབ་ལྔ་ནང་ལའོ་སི་ལ་འགྲོ་གི་ཡོད་རེད། འབར་མ་ལ་འགྲོ་གི་ཡོད་རེད། ཐའི་ལེན་ལ་འགྲོ་གི་ཡོད་རེད། ཁམ་བོ་ཌི་ཡ་ལ་འགྲོ་གི་ཡོད་རེད། ཝེ་ཏི་ནམ་ལ་འགྲོ་གི་ཡོད་རེད། ལུང་པ་ལྔ་ནང་ལ་མེ་ཀོང་དེ་འགྲོ་གི་ཡོད། དེ་ཡིན་དུས་ཙམ་པ། ད་དེ་ནས་ཚུར་འབར་མ་ལ་བྱས་པ་ཡིན་ན་ཨ་ནི་སལ་ཝིན་ཟེར་ཡ་དེ་ཚོ་རྒྱལ་མོ་རྔུལ་ཆུ་ཟེར་གྱི་འདུག་བ། རྒྱལ་མོ་རྔུལ་ཆུ་དེ་ཚོ་འབར་མ་ནང་ལ་འགྲོ་གི་ཡོད་རེད། ཨ་ནི་དེ་ནས་བོད་ཀྱི་གཙང་པོ། ང་ཚོ་བྲ་མ་པུ་ཏྲ། འདི་ད་བོད་ཀྱི་ནུབ་ངོས་ནས་བྱས་ནས་ཨ་ནི་ཨ་རུ་ན་ཅལ་གྱི་སྟོད་དེ་སླེབས་རེད། ཨ་ནི་དེ་ནས་མར་ཡུ་ཊརན་ཅིག་བྱས་ཟེར་ལ་ད་ད་ལྟ་ས་ཆ་དེ་པད་མ་བཀོད་ཀྱི་མེ་ཏོག་ཟེར་ས་རེད། མེ་ཏོག་རྒྱ་མི་གི་མེ་ཏོག་ཡིན་ཞིག་བྲིས་འདུག་བ། དེ་ཙང་མེ་ཏོག་ཟེར་ས་དེ་ལ་ད་རྒྱ་མི་གི་ཆུ་མཛོད་ཆེན་པོ་ཞེ་པོ་ཞིག་རྒྱབ་ཀྱི་ཡོད་རེད། ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཆུ་མཛོད་ཆེ་ཤོས་དེ་རྒྱ་ནག་ལ་ཡོད་རེད། རེད་བ། Three Gorges Dam་རེད། ད་ད་ལྟ་Three Gorges Dam་གི་ཆུ་གློག་བཏོན་ཡ་ལས་ལྡབ་གཉིས་དང་གྲངས་བརྒྱད་གྲངས་ཆུང་བརྒྱད། ད་ལྟ་ད་ཆ་ལྡབ་གསུམ་གྱི་གློག་དེ་ད་ལྟ་མེ་ཏོག་ལ་ད་ཆུ་མཛོད་ཆེན་པོ་བརྒྱབ་པའི་དེ་ནས་ཨ་ནི་གློག་བཟོ་གི་ཡིན་ལབ་པ་ད། འདི་གི་མི་ཁྱིམ་ཚང་ས་ཡ་300ལ་གློག་སྤྲད་ཐུབ་ཀྱི་རེད་ཟེར་ལབ་པ། འདི་ལ་ཆེན་པོ་ཞེ་པོ་ཞིག་རྒྱབ་དགོས་པ་རེད་བ། ཆུ་ཞེ་པོ་ཅིག་སྐྱེངས་དགོས་འདུག་བ། ཆུ་སྐྱེངས་ན་ཆུ་བཀག་ན་ཨ་ནི་དེ་སྒང་ལ་ས་ཆ་མང་པོ་ཞེ་པོ་ཅིག་ཆུ་ཁེངས་འགྲོ་གི་རེད། དེ་རྩི་ཤིང་དང་སེམས་ཅན་མང་པོ་ཞེ་པོ་ཅིག་ཁོར་ཡུག་འདིའི་ནང་ལོགས་མ་གཏོགས་གནས་མ་ཐུབ་མཁན་མང་པོ་ཞེ་པོ་ཅིག་རྩ་མེད་འགྲོ་གི་རེད། ཨ་ནི་བོད་པའི་གྲོང་གསེབ་དང་དགོན་སྡེ་ཁག་ཡོད་དེ་གའི་ཚང་མ་ལ་ཆུ་འོག་ཐིམ་འགྲོ་གི་རེད་བ། དེ་སྔོན་ལ་ང་ཚོ་འཇོ་མདའ་ལ་ཡ་ཨ་ནི་ཁམས་འཇོ་མདའ་ལ་འཇོ་མདའ་དང་དར་གྱི་བར་ཨ་ནི་ཡ་གའི་ཡང་རྩེ་སྒང་ལ་ཆུ་མཛོད་རྒྱབ་པའི་ད་ཡིན་སྐད་ཆ་མང་པོ་བྱུང་སོང་ཨ། འོ་འདུག་སེ་རེད། དེ་ཡིན་དུས་བོད་ལ་ཡང་ཆུ་མཛོད་ཟེར་ནས་ལབ་དགོས་ཡ་གི་རྒྱུ་མཚན་དེ་ཨ་ནི་བལ་ཡུལ་ནང་ལོགས་ལ་ཡིན་ན་ཀར་ན་ལི་ཡིན་དགོས་རེད། གཙང་པོ་འདྲ་བོ་ཕྱིན་པ་ཡིན་ན་ད་ཡ་གི་ཆུ་མཛོད་ཞེ་པོ་རྒྱབ་དུས་རྒྱ་གར་གྱིས་ལབ་ཀྱི་འདུག་ཝ་ཊར་བོམ་ལབ་ཀྱི་འདུག་ད་མ་འོངས་པ་རྒྱ་གར་དང་རྒྱ་ནག་གཉིས་མ་འཆམ་བྱས་རྙོག་དྲ་ཆགས་པ་ཡིན་ན་རྒྱ་ནག་གིས་ཆུ་གློད་བཞག་པ་ཡིན་ན་ད་བོམ་དང་གཅིག་པ་རེད། ད་ཨ་རུ་ན་ཅལ་ནས་མར་ཡོང་གི་རེད། རྒྱ་ནག་གཞུང་གིས་ཁ་སང་ཉེ་ཆར་རང་ལས་ཀ་འགོ་བཙུགས་ཡིན་ཟེར་ལབ་པ་རེད། རེད་བ། ཡིན་ནའི་ལས་ཀ་2017 18ནས་འགོ་བཙུགས་ཚར་རེད། ང་2023རེད་32གི་ཕྱི་ལ་ཡ་ཨ་རུ་ན་ཅལ་འགྲོ་དུས་ང་ཚོ་ཀྲུ་ཀྲིང་ཕྱིན་པ་རེད། ཀྲུ་ཀྲིང་ལ་ཨ་རུ་ན་ཅལ་གྱི་སྲིད་བློན་ག་ས་སི་ཕ་གིའི་ཆིཕ་མི་ནི་སི་ཊར་སྤྱི་ཁྱབ་བློན་ཆེན་གྱིས་ང་ཚོ་ཧེ་ལི་ཀོབ་ཊར་བཏང་ནས་ད་ཧེ་ལི་ཀོབ་ཊར་དེ་གཙང་པོ་རང་རང་ཁྲིད་པ་རེད། བྱས་ཙང་བོད་ནས་མར་གཙང་པོ་འཛུལ་ས་དེ་ད་ལྟ་ཨ་རུ་ན་ཅལ་གྱི་ཀྲུ་ཀྲིང་ཟེར་ས་འཛུལ་གྱི་ཡོད་རེད། ཨ་ནི་ཆུ་གཡས་གཡོན་ནས་ཆུང་ཆུང་ཚོ་tributaries ཚོ་གཙང་མ་གཙང་རྐྱང་དྭངས་མ་དྭངས་རྐྱང་། ཡིན་ནའི་བོད་ནས་མར་ཡོང་བའི་གཙང་པོ་དེ་ཆུ་རྙོག་པོ་རེད། ད་ཆར་དུས་ཡིན་ན་བོད་ཆར་པ་རྒྱག་གི་ཡོད་ན་ཆུ་རྙོག་པོ་ཡོང་སྲིད་ཀྱི་རེད་བ། ཆུ་ཡར་ཆེ་རུ་འགྲོ་གི་རེད་བ། ཆར་པ་ནི་རྒྱག་གི་ཡོད་མ་རེད། ང་ཡི་གེ་ཀྲུ་ཀྲིང་འབྱོར་ནས་སྐད་ཆ་བྱེད་དུས་2017 18ནས་ཆུ་དེ་འདྲ་སླེབས་ཀྱི་འདུག་ཟེར་ལབ་ཀྱི་འདུག་བ། དེ་ལབ་དུས་ཙམ་པ་ཆུ་མཛོད་ལས་ཀ་དེ་ཁོང་ཚོ་མང་པོ་ནས་འགོ་བཙུགས་ཚར་ལོ་མང་པོ་སྔོན་ནས། ད་ཡིན་ནའི་ད་ལྟ་དངོས་སུ་འགོ་བཙུགས་ཀྱི་ཡིན་ན་གཞུང་མང་ག་རེ་ལབ་ཀྱི་རེད། ང་ཚོའི་གི་དུས་ཚོད་བཀག་པ་ནས་སྔོན་ལ་ཚར་སོང་འདུག་ཀྱང་། འདི་འདྲ་བྱས་ཏེ་རྒྱ་མིའི་བྱེད་སྟངས་རེད། ད་གཞི་ནས་ཟླ་ཉིན་ཕྱི་ཟླ་12ཚེས་24ཉིན་མོ་འདི་ལ་ཨ་ནི་ཁོང་ཚོས་ཆུ་མཛོད་རྒྱག་ཡ་ཡིན་ཟེར་གསལ་བསྒྲགས་བྱེད་ཡ་དང་ལས་ཀ་དངོས་སུ་འགོ་ཚུགས་ཡིན་ལབ་ཡ་ད་ཟླ་བ་ཕྱེད་ཀའི་སྔོན་ལ་གཞི་ནས་ལབ་པ་རེད་མ་གཏོགས་བྱེད་ཀྱི་ལས་ཀ་ཚོ་འགྲོ་བསྡད་ཡོད་རེད། འདི་བྱེད་དུས་ད་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་ལ་ཡང་གནོད་སྐྱེལ་གྱི་ཡོད་རེད་བ། ཆུ་འདི་གློད་བཞག་པ་ཡིན་ན་དེ་ནས་ཨ་རུ་ན་ཅལ་ནས་བྱས་ནས་དེ་ནས་ཨ་སམ་ཡོངས་རྫོགས་ཆུ་འཁྱེར་འགྲོ་གི་རེད། བང་ལ་དེཤ་ཡོངས་རྫོགས་ཆུ་འཁྱེར་འགྲོ་གི་རེད། ཆུ་ཆེན་པོ་ཞེ་པོ་ཅིག་སླེབས་ཡོང་ན་ཡིན་ན་མ། འོ་འདི་འདྲའི་གི་དཀའ་ངལ་འཕྲད་སྲིད་པ་རེད། ད་ད་ལྟ་ལབ་ཡ་དེ་ག་འདྲ་བ་འཛམ་བུ་གླིང་འདི་ནང་ལ་མི་དུང་ཕྱུར་80བཤད་ཀྱི་ཡོད་རེད་བ། 8 billionབཤད་ཀྱི་ཡོད་རེད། 8 billionནང་ལོགས་ནས་1.8ཡང་མིན་ན་2 billionལབ་དུས་འཛམ་བུ་གླིང་གི་མི་འབོར་གྱི་བརྒྱ་ཆ་25ཞིག་བོད་ནས་ཆུ་ཡོང་བསྡད་དེ་དང་ཐད་ཀར་ཡིན་ནའི་རེད། བརྒྱུད་ནས་ཡིན་ནའི་འབྲེལ་བ་ཅིག་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། བྱས་ཙང་རྒྱ་ནག་གིས་དེང་སང་བོད་ནང་ལོགས་ལ་ཆུ་མཛོད་མང་པོ་ཞེ་པོ་ཅིག་རྒྱག་གི་ཡོད་དུས་ཙམ་པ་ལ་ད་མར་ཆུ་ཡོང་ཡ་དཀའ་ངལ་འཕྲད་ཀྱི་ཡོད་དུས་ཨ་ནི་ཞིང་པ་དང་ཨ་ནི་ཆུ་ལ་བརྟེན་ནས་ཉ་དང་དེ་འདྲའི་སྡིག་སྲིན་དང་དེ་ཚོ་ལ་འཚོ་བ་བརྟེན་བསྡད་མཁན་ཚང་མ་ལ་འཚོ་བ་སྐྱོ་པོ་ཆགས་འགྲོ་བ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། འོ་འདུག་བྱས་ནས་རེད། དེ་ཡིན་དུས་བོད་ཀྱི་ཁོར་ཡུག་འདི་ཡག་པོ་མ་བལྟས་པ་ཡིན་ན་ཨ་ནི་འཛམ་བུ་གླིང་གི་མི་འབོར་མང་པོ་ཅིག་ལ་ཡང་འཚོ་བ་ལ་ཡང་ཤུགས་རྐྱེན་ཞིག་ཐེབས་ཀྱི་འདུག་ཨ། འདི་ནང་བཞིན་བྱས་ནས་ད་ལྟ་འོག་དེ་བཤད་ཡ་ད་ལྟ་Global Food and Water Security ཟས་ཀྱི་བདེ་འཇགས་དང་ཆུའི་བདེ་འཇགས། ཁ་ཤས་ག་རེ་ལབ་ཀྱི་ཡོད་རེད་ཟེར་ན་མ་འོངས་པ་དམག་ཆེན་གསུམ་པ་དེ་ཆུའི་དོན་དག་ལ་ཡོང་སྲིད་ཀྱི་རེད། ཆུ་དཀོན་དུ་དཀོན་དུ་འགྲོ་ནས་ཆུའི་དོན་དག་ལ་དམག་ཤོར་སྲིད་ཀྱི་རེད་ཟེར་ནས་བཤད་མཁན་དེ་འདྲ་ཡོད། གལ་སྲིད་དེ་འདྲ་ཡིན་པ་ཡིན་ན་ཨ་ནི་ང་ཚོ་བོད་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཨ། ཨ་ནི་བོད་ནས་ཆུ་མར་འགྲོ་མ་བཅུག་ན་ད་ལྟ་ང་ཚོ་ལུང་པ་སྐད་ཆ་བཤད་དུས་ཚོ་པ་ཀི་སི་ཐན་ནས་བྱས་ནས་ད་པ་ཀི་སི་ཐན་ནང་ལ་མར་ཁ་སང་བལ་ཡུལ་ནང་ལ་ཀར་ཏཱ་ལི་འགྲོ་གི་ཡོད་རེད། རྒྱ་གར་ནང་ལ་ཡང་རི་བོ་གངྒཱ་ཡིན་ན་བོད་དང་ཨ་ནི་རྒྱ་གར་ས་མཚམས་ནས་ཡོང་གི་ཡོད་རེད། ཨ་ནི་པ་ཀི་སི་ཐན་ནང་ཕར་འགྲོ་ཡས་དེ་ཨིན་ཌས་དང་ཇེ་ལམ་གཉིས་ཀ་འགྲོ་གི་འདུག་ཨ། ཇེ་ལམ་འགྲོ་དུས་ཨིན་ཌས་འགྲོ་ནས་ཡིན་པ་ཡིན་ན་ཨིན་ཌས་སྒང་ལ་ཡང་ཧ་ར་པན་ཀལ་ཅར་དང་འདི་ཆགས་འདུག་ཨ། Indus Valley Civilization ལ་བྱས་ཙང་བོད་ནས་རྒྱུག་ཆུ་འགྲོ་ཡས་གཉིས་ཀྱི་འཛམ་བུ་གླིང་དཔལ་ཡོན་རྙིང་ཤོས་གཉིས་ཆགས་ས་ཆགས་བསྡད་ཡོད་རེད། རེད་བ། འོ་འདུག་བྱས་ནས་ད་པ་ཀི་སི་ཐན། བལ་ཡུལ། རྒྱ་གར། བང་ལ་དེཤ། རེད་བ། འབར་མ། ལ་ཨོས། ཀམ་བོ་ཌི་ཡ། ཐའི་ལེན། ཝེ་ཏི་ནམ། རྒྱ་ནག་དེ་ཚོ་དེ་ལུང་པ་བཅུ་དེ་འཛམ་བུ་གླིང་ནང་མི་འབོར་མང་ཤོས་གྲངས་ཀ་ཆགས་ནས། རེད་བ། ཨ་ནི་ཆུ་མ་རག་པ་ཡིན་ན་ཨ་ནི་འབྲུ་བཏབ་ས་དང་དེ་ཚོ་དཀའ་ངལ་འཕྲད་ཀྱི་ཡོད། འབྲས་དང་འབྲུ་ཚོ་དཀའ་ངལ་འཕྲད་ཀྱི་ཡོད། ཨ་ནི་food securityཟས་ཀྱི་བདེ་འཇགས་ལ་དཀའ་ངལ་འཕྲད་ཀྱི་ཡོད། ཆུ་བཀག་ཆུ་གློད་བྱས་ཐུབ་པའི་ཆུའི་བདེ་འཇགས་ལ་དཀའ་ངལ་འཕྲད་ཀྱི་ཡོད། ད་དེ་ཚོ་གཞུང་མང་ཁྱེད་རང་ཚོ་ཆེན་པོ་ཆགས་སོང་ན་འདི་ཚོ་སྒང་སློབ་སྦྱོང་མང་ང་བྱེད་དགོས་ཐུག་གི་རེད། ད་རང་བཞིན་གྱིས་ག་ཚད་འདི་ཚོ་ཚང་མ་མིས་བཟོས་པའི་དཀའ་ངལ་རེད། ཨ་ནི་དཀའ་ངལ་དེ་ཆེར་ཆེར་འགྲོ་གི་རེད་མ་གཏོགས་ཆེ་གི་ཆུང་ཆུང་འགྲོ་གི་མ་རེད་བ། འོ་དེ་འདྲ་ཡིན་དུས་ཨ་ནི་ད་གིན་ངས་སྒང་ལ་འགྲེལ་བཤད་བརྒྱབ་པ་ནང་བཞིན་བྱས་ནས་ད་rain makers ག་རེ་ཟེར་ལབ་ཀྱི་ཡོད་རེད། བོད་ཀྱི་climatic condition གནམ་གཤིས་ཀྱི་གནས་བབ་དེ་rain maker ག་རེ་ཟེར་ལབ་ཀྱི་ཡོད་རེད། Climate regulator དང་ཡོ་རོབ་དེ་བ་ལ་heat waves ཟེར་ཚོ་ག་འདྲ་ཞིག་ཆགས་ཀྱི་ཡོད་མེད་འདི་ཚོ་གི་གནས་སྟངས་ཚོ་རེད། ད་ལྟ་ཉེ་བའི་ཆར་ལ་ཡང་ད་ལྟ་ICT གིས་ཁོ་ཚོས་ཞིབ་འཇུག་ཅིག་བྱས་ཡོད་རེད། བོད་ནང་ལ་ཆུ་མཛོད་ག་འདྲ་ཞིག་བརྒྱབ་ཡོད་མེད་ལ་ད། བོད་ནང་ཆུ་ཡོད་ས་ཚང་མ་ལོག་ལ་རྒྱ་ནག་གིས་ཆུ་མཛོད་བརྒྱབ་བཞག་ད། ག་རེ་ཟེར་ན་འཛམ་བུ་གླིང་གི་ཟ་ཡ་དང་བཏུང་ཡ་ཚོ་བརྒྱ་ཆ་30ཐམ་པ་བེད་སྤྱོད་བཏང་ཡ་ཅ་ལག་བེད་སྤྱོད་བཏང་ཡ་བརྒྱ་ཆ་30ཐམ་པ་རྒྱ་ནག་གིས་བཟོ་གི་ཡོད། འཛམ་བུ་གླིང་གི་བེད་སྤྱོད་བཏང་ཡ་རེད་ད། ཁྱོན་ཆེན་པོ་ག་ག་ཅིག་མེད་ད་བསམ་བློ་བཏང་ད། བྱས་ཙང་འཛམ་བུ་གླིང་འདི་འཛམ་བུ་གླིང་གི་ག་ཟེར་རྒྱ་ནག་དེ་འཛམ་བུ་གླིང་གི་བཟོ་གྲྭ་ཟེར་ལབ་ཀྱི་ཡོད་རེད། Factory of the World ལབ། འདི་བྱེད་ཀྱི་ཡོད་དུས་ཙམ་པ་ཁོང་ཚོ་ལ་གློག་ཞེ་པོ་ཅིག་དགོས་ཀྱི་ཡོད་ད། སྣུམ་ཞེ་པོ་ཅིག་དགོས་ཀྱི་ཡོད། ད་ལྟ་འཛམ་བུ་གླིང་ནང་ན་སྣུམ་མང་ཤོས་ཉོ་མཁན་དེ་རྒྱ་ནག་ཆགས་ཡོད། ཨུ་རུ་སུ་ནས་ཉོ། ར་ཤི་ཡ་ནས་ཉོ་གི་ཡོད་ནའི་རེད། མི་ཌལ་ཨིསྟ་ནས་ཉོ་གི་ཡོད་ནའི་ག་པར་ཉོ་གི་ཡོད་ནའི་རྒྱ་ནག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་གློག་གི་ཐོན་སྐྱེད་འདི་ཚོ་བོད་ནང་ལོགས་ལ་གློག་བཟོས་ཆུ་གློག་བཟོས་ནས་ཨ་ནི་རྒྱ་ནག་གི་ཤར་ལ་ཕར་དབོར་གི་ཡོད་རེད། ད་ག་རེ་ཟེར་ན་ཤར་ངོས་ལ་བཟོ་གྲྭ་མང་ང་ཡོད་རེད་བ། དེ་ཡིན་དུས་ཙམ་པ་བོད་པ་ལ་ཡང་ཁེ་ཕན་གྱི་ཆེད་དུ་རེད་པས་ཟེར་ན། འདི་ལབ་ཁག་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ད་ལྟ་བར་དུ་ད་ང་ཚོས་ཧ་གོ་བ། བོད་ཀྱི་ཆུ་སྒང་ལ་ཡང་ཆུ་མཛོད་རྒྱབ་འཆར་ཡོད་པ། རྒྱབ་བཞིན་པ། རྒྱབ་ཟིན་པ་ཁོ་རང་193ཙམ་འདུག་ཟེར་ལབ་པ་རེད། ཆུ་མཛོད་ཁོ་རང་། ད་ད་དུང་ང་ཚོས་ཧ་མ་གོ་བ་དེ་འདྲ་བྱས་པ་ཡིན་ན་ཕལ་ཆེར་300ལྷག་ཡོད་ས་རེད་ཞེས་འདི་བཤད་ཀྱི་ཡོད་ན། ད་ལྟ་ཉམས་ཞིབ་ཅིག་གི་འོག་ནས། འོ་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། ད་དེ་ཚོ་ངས་སྤྱི་ཡོངས་འདྲ་བོ་ཅིག་ཨ་ནི་གཞན་པ་ང་ཚོ་ཡང་འཛམ་བུ་གླིང་གཞན་པ་ལ་སྐད་ཆ་བཤད་རག་དུས་ཙམ་པ་ལ་འདི་ཚོ་གཞི་རིམ་གྱི་སྐད་ཆ་གཅིག་པོ་མ་ཡིན་པ་བྱས། དེང་སང་ང་ཚོ་འགྲེལ་བཤད་རྒྱབ་དུས་ཆབ་སྲིད་ཀྱི་འགྲེལ་བཤད་རྒྱབ་ཐུབ་དགོས་ཀྱི་རེད། ཨ་ནི་དཔལ་འབྱོར་གྱི་འགྲེལ་བཤད་རྒྱབ་ཐུབ་དགོས་འདུག་ཨ། ཁ་སང་དཔལ་འབྱོར་གྱི་ཆབ་སྲིད་ལ་ཤུགས་རྐྱེན་ཞེ་པོ་སྤྲད་ཀྱི་འདུག་ཨ། དེང་སང་trade war ལབ་ནས་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་འདི་ཚོ་ཚང་མ་ཤེས་པ་ཡིན་ན། ཨ་ནི་རྒྱལ་ཁབ་སོ་སོ་སོ་ལ་ང་ཚོ་འབྲེལ་བ་བྱེད་ག་འགྲོ་དུས་ཙམ་པ་རྒྱལ་ཁབ་འདི་གི་གནས་སྟངས་དེ་ཤེས། སུ་ཐུག་དགོས་ཀྱི་ཡོད་མེད། ག་རེ་བཤད་དགོས་ཀྱི་ཡོད་མེད། ཚང་མ་ཤེས་དགོས་པ། ང་ཚོ་ཆབ་སྲིད་ལས་ཀ་བྱེད་པའི་སྐབས་ལ་དབུ་མའི་ལམ་ཞེས་ནས་བཤད་ཡོང་དུས་ཙམ་པ་ཨ་ནི། ད་རྒྱ་ནག་མཉམ་དུ་ཞི་འགྲིག་ཡོང་ཡ་གི་སྐད་ཆ་བཤད་ཀྱི་ཡོད་རེད་བ། ཡིན་དུས་ཡིན་དུས་ཙམ་པ་རྒྱ་ནག་ལ་སྐད་ཆ་མ་བཤད་ནས་ང་ཚོ་ཐབས་ཤེས་སྟོན་ཡ་མེད་པ་རེད། དེ་ང་ཚོ་གསལ་པོ་ཤེས་དགོས་རེད་བ། དེ་ནང་བཞིན་བྱས་དེ་འདྲའི་གི་དུས་ཚོད་ཅིག་མ་ཤར་གྱི་བར་དུ་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་སྙོབ་དགོས་ཀྱི་ཡོད་རེད། རོགས་པ་བྱེད་རོགས་བྱེད་ཟེར་ལབ་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་པའི་སྐབས་ལ་ཡིན་ནའི་ཨ་ནི་རྒྱལ་ཁབ་སོ་སོ་སོའི་གི་སོ་སོའི་གི་ཁེ་ཕན་དེ་ཕར་བཞག་བྱས་བོད་ཀྱི་ཁེ་ཕན་དེ་ཚུར་བླང་གི་རེད་པས་ཟེར་ནས་དེ་དུས་ནམ་ཡང་བླང་གི་མ་རེད། དེ་ང་ཚོས་ཤེས་དགོས། དེ་ཚོ་ཤེས་པའི་ཐོག་ནས་ཨ་ནི་ང་ཚོ་ལས་ཀ་ག་འདྲ་བྱེད་དགོས་ཀྱི་ཡོད་མེད་བསམ་བློ་བཏང་དགོས་འདུག་ང་ཚོའི་རེ་བ་དང་expectation དེ་ག་ག་བཞག་དགོས་ཀྱི་འདུག་ཨ་ནི་འདི་སྒྲུབ་ཡས་ལ་ཡང་ག་འདྲ་བྱེད་དགོས་ཀྱི་འདུག་ཨ་ནི་ཐབས་ཇུས་དང་ལྡན་པ་བྱས་བྱས། གང་ལྟར་མན་ངག་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ང་ཚོའི་བོད་པའི་ཁེ་ཕན་དང་ང་ཚོ་འབྲེལ་བ་བྱེད་ས་གི་རྒྱལ་ཁབ་འདི་གཉིས་གཉིས་ཀྱི་ཁེ་ཕན་དེ་མཉམ་དུ་མཐུན་པ་ག་འདྲ་བཟོ་དགོས་ཀྱི་འདུག align ག་འདྲ་བྱེད་དགོས་ཀྱི་འདུག་ད་འདི་ཐབས་ཤེས་དེ་སྟོན་དགོས་པ་རེད། ཨ་ནི་ཆབ་སྲིད་ཀྱི་ཐོག་ནས་ད་ང་ཚོ་ལས་ཀ་བྱེད་ཡ་གལ་ཆེ་ཤོས་འདྲ་བོ་འདི་མ་འོངས་པ་རྒྱ་ནག་ལ་ག་རེ་ཆགས་སྲིད་པ་རེད་ཟེར་ཡ་དེ། Status quo ལབ་ན་ད་ལྟ་རང་འཇགས་གནས་པ་ཡིན་ན་ག་རེ་ཆགས་ཀྱི་རེད། ལོ་5་10་15་20་བཞག་པ་ཡིན་ན། ད་འགྱུར་བ་འགྲོ་བ་ཡིན་ན་གནས་སྟངས་ག་འདྲ་ཅིག་གི་འོག་ལ་རྒྱ་ནག་འགྱུར་བ་འགྲོ་གི་རེད། རང་འོ་འདི་ཚོ་བལྟས་ཏེ་གནས་སྟངས་རེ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 ་གི་འོག་ལ་ང་ཚོ་ལ་གོ་སྐབས་ག་རེ་ཡོད། གདོང་ལེན་བྱེད་དགོས་ཡ་ག་རེ་ཡོད། དེ་ཚོ་ད་ལྟ་ནས་ངོས་འཛིན་བྱེད་ཐུབ་ན། ཨ་ནི་མ་འོངས་པར་གནས་སྟངས་དེ་སླེབས་པའི་སྐབས་ལ་ང་ཚོ་གོ་སྐབས་ཡིན་ནའི་དམ་འཛིན་བྱེད་ཐུབ་ཡ་ཞིག་གདོང་ལེན་ཚོ་ཡིན་ནའི་སྔ་ས་ནས་གྲ་སྒྲིག་བྱེད་ཐུབ་ཡ་ཅིག་འདུག་བྱས་ནས་འགྲོ་གི་རེད། ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་གདན་འཇགས་པའི་སྐབས་ལ་ང་ཚོ་འདི་བ་ཕར་ཚུར་གཅིག་རྒྱུགས་ནས་དོན་དག་འདྲ་བོ་ཏོག་ཙམ་འགྲོ་གི་ཡོད་ན། ངས་ད་གིན་ཞུས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་གི་ཡོད་རེད་པ་ཞིག་ད་ང་སྔོན་མ་སྤྱི་འཐུས་ཚོགས་གཙོ་ཡིན་དུས་ངས་འཛམ་བུ་གླིང་འདི་སྐོར་བརྒྱབ་ཡོད་རེད། ད་ད་ལྟ་སྲིད་སྐྱོང་ཡིན་པའི་སྐབས་ལ་རྒྱལ་ཁབ་27ལྷག་ཞིག་ད་ལྟ་འདས་པའི་ལོ་གསུམ་བཞི་ནང་ལོགས་ལ་སྐོར་ར་བརྒྱབ་བྱས་ད་མི་མང་པོ་ཞིག་ཐུག་གི་ཡོད་རེད། ང་ཚོ་རོགས་པ་བྱེད་མཁན་མང་ཆེ་བ་ཅིག་རྒྱལ་བ་རིན་པོ་ཆེ་མཇལ་མྱོང་མཁན། རྒྱལ་བ་རིན་པོ་ཆེ་གསུང་ཐོས་མྱོང་མཁན། རྒྱལ་བ་རིན་པོ་ཆེ་རྗེས་སུ་འཇུག་མཁན། དེ་འདྲའི་ཤ་སྟག་ཆགས་བསྡད་ཡོད་རེད། སྐུ་མདུན་གྱི་མཛད་པ་འཕྲིན་ལས་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་འདི་དང་མཉམ་དུ་ང་ཚོ་བོད་པ་རེད། ནང་པ་རེད། ང་ཚོ་བོད་པའི་གི་ལུགས་སྲོལ་ཅིག་ཡོད་རེད། དེ་ཚོ་ལྷ་ཆོས་སྐྱོང་སྲུང་མ་ཚོ་ཡིན་པ་ཡིན་ནའི་གྲོགས་འཕྲིན་ལས་ཡོད་ཟེར་གསུངས་བསྡད་ཀྱི་འདུག་གྲོགས་འཕྲིན་ལས་ཡོད་ཟེར་ན་སྡོང་གྲོགས་ཡོད་ཟེར་ན་ད་གཞན་པ་གང་ཡང་མ་རེད། ང་ཚོ་མི་དང་མི་མཉམ་དུ་བྱས་ནས་ནུས་པ་མཉམ་སྤུངས་ཟེར་ན་ད་ལྟའི་བཀའ་ཤག་གིས་ཅིག་ལབ་བསྡད་ཀྱི་འདུག་ཚང་མས་ཀྱི་ནུས་པ་མཉམ་དུ་སྤུངས་ཡ། འོ་དེ་ནང་བཞིན་ལྷ་ཚོ་གིས་མི་མཉམ་དུ་ནུས་པ་སྤུངས་ཀྱི་ཡིན་སྲིད་པ་རེད། ནས་མི་མ་རྒྱུག་ན་ལྷ་ནུས་པ་སྤུངས་ཡ་ཡོད་མ་རེད། རེད་བ། ཨ་ནི་སོ་སོས་ཀྱི་ལས་ཀ་བྱེད་དགོས་ཡ་དེ་ལྷ་ཏག་ཏག་བྱེད། སྤྱི་པའི་ལས་ཀ་བྱེད་དུས་ཙམ་པ་ལ་ཡ་སྐྱག་རྫུན་མ་བཤད། དྲང་པོ་བྱེད། རེད་བ། དྲང་པོ་བྱེད། ལས་ཀ་མང་པོ་བྱེད་དུས་ཙམ་པ་ནོར་འཁྲུལ་ཡོང་སྲིད་ཀྱི། ལས་ཀ་མ་བྱེད་ན་ནོར་འཁྲུལ་ཡོད་མ་རེད་བ། ངས་ད་ཁྱོད་འདི་ནོར་ཤག་ལབ་ཡ་ཡོད་མ་རེད། ཁྱོད་ལས་ཀ་བྱེད་ཀྱི་མི་འདུག་ལབ་ཡ་མ་གཏོགས། ལས་ཀ་མང་པོ་བྱེད་ན་ནོར་འཁྲུལ་ཡོང་སྲིད་ཀྱི། ནོར་འཁྲུལ་ཡོང་ན། ནོར་འཁྲུལ་བྱུང་བ་ཡིན་ན་ངོས་འཛིན་པ་ཡིན་ན་དགོངས་དག་ཞུ་རེད། དགོངས་དག་ཞུ་ན་ཡག་ཤོས་ཡོད་རེད། དེ་མ་གཏོགས་ནོར་འཁྲུལ་བྱུང་ནས་བྱུང་མ་སོང་མདོག་མདོག་བྱས་སྦས་བསྡད་པ་ཡིན་ན། རེད་བ། ཨ་ནི་སོ་སོའི་གི་ལས་ཀ་ཚོ་མ་རུང་བ་རྐྱང་རྐྱང་བྱས། སྤྱི་པའི་དངུལ་ཟ། འདུག་བྱས་པ་ཡིན་ན་ལས་ཀྱི་སྣོད་ཁོ་རང་འགྲོ་གི་མ་རེད་བ། ཨ་ནི་ཉི་མ་གཅིག་མིས་ག་དུས་རྐུབ་བརྟོལ་ཡོང་བསམ་བྱས་ཞེད་སྣང་བྱས་བསྡད་དགོས། འཚེར་སྣང་བྱས་བསྡད་དགོས། ཨ་ནི་སོ་སོའི་སྐད་ཆ་བཤད་དགོས་བྱུང་ནས་སྤོབས་པའི་ངང་ནས་བཤད་ཐུབ་ཡ་ཡོད་མ་རེད། ཁ་སང་འདི་ནས་སྤོབས་པ་ཞིག་མེད་མཁན་ཉན་མཁན་ཅིག་ད་ཁོ་ཡ་གའི་སྒང་རྫིག་པོ་རེ་བཤད་ཁ་བྱས་མ་གཏོགས་ཁོ་རང་དེ་འདྲ་བྱས་བསྡད་ཡོད་པ་ཟེར་སྐད་ཆ་དེ་འདྲ་བཤད་བསྡད་ཀྱི་རེད་བ། སློབ་དཔོན་ཟམ་གདོང་རིན་པོ་ཆེས་གསུང་གི་རེད། མི་གཅིག་ཡིན་པ་ཡིན་ནའི་ལས་ཀ་བྱེད་དུས་ཙམ་པ་དོན་དག་འགྲུབ་མ་འགྲུབ་ཡོང་གི་རེད། ཁ་སང་ཁོ་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད་མ་གཏོགས་ཅིག་མི་གཅིག་གཅིག་པུ་ནུས་པ་ལ་ཡོང་གི་ཡོད་མ་རེད་པ། དེ་ཡིན་དུས་མི་ཁ་ཤས་འཇོན་པོ་ཞེ་དྲག་མེད་ནའི་གྲུབ་འབྲས་ཐོན་ཡ་དེ་འདྲ་ཡོང་གི་ཡོད་རེད། མི་ཁ་ཤས་འཇོན་པོ་ཞེ་པོ་ཡོད་པ་ཡིན་ནའི་ཡང་ཁོ་རྒྱུ་རྐྱེན་ཚོ་མ་འཛོམས་པ་ཡིན་ན་དོན་དག་མ་འགྲུབ་པ་ཡོང་གི་འདུག་བ། ཡིན་ནའི་སྤྱི་པའི་དངུལ་ཟ་དེ་འདྲ་བྱས་པ་ཡིན་ན་མི་ཚེ་གཅིག་དེད་ཀྱི་རེད་ད་ཟེར། ཨོ་མི་དེ་ད་ལྟ་ཕར་ཚུར་འགྲོ་དུས་འདྲ་གི་རེད། ཨོ་སྔོན་མ་ཊི་སི་ཝི་དངུལ་ཟ་མཁན་དེ་རེད་ལབ་གི་རེད། ད་མཛུབ་གུ་བཙུགས་གི་རེད་བ། ད་མི་དེ་གཅིག་པོ་ཚད་གི་མ་རེད། ཨ་ནི་ཕ་མ་ཚོ་ཐུག་ནས་ཨོ་ཁོ་དངུལ་ཟ་མཁན་དེ་གི་ཕ་མ་རེད་ལ། འདི་སྤུ་གུ་རེད་ལ། ཕ་མ་དང་སྤུ་གུ་ནོར་འཁྲུལ་གང་ཡང་མ་རེད། ཡིན་ནའི་སོ་སོ་མཉམ་དུ་ཚང་མ་ལོག་ཞབས་འདྲེན་ཞུ་འདུག་བ། དེ་ཡིན་ཙང་མ་དེ་ཚོ་དྲང་པོ་བྱས། ཨ་ནི་སྤྱི་པའི་ང་ཚོའི་ལས་ཀ་ང་ཚོའི་ལས་འགན་ཟེར་བ་བྱས་ན་ཁྲིམས་དང་སྒྲིག་གཞི་ཡག་པོ་ཤེས་དགོས་རེད། དཔལ་འབྱོར་གྱི་འགྲོ་སྟངས་ཚོ་ཡག་པོ་ཤེས་དགོས་རེད། གང་ལྟར་མི་མང་མཉམ་དུ་ལས་ཀ་བྱེད་མཐའ་མའི་སྡོམ་དེ་སེམས་ཁམས་བདེ་དང་སའི་ཀོ་ལོ་ཇི་ཟེར་ཡ་དེ་ག་བདེ་རེད་བ། འདི་འདྲའི་ཆེད་ནས་མར་སྡོམ་བརྒྱབ་ཐུབ་པ་ཡིན་ན་ཨ་ནི་སྤྱི་པའི་ལས་ཀ་བྱེད་དུས་ཙམ་པ་སོ་སོའི་གི་ལས་འགན་དེ་ངོ་འཕྲོད་པ་བྱས། ད་ལྟ་ནས་ཁྱེད་རང་ཚོ་བསམ་བློ་བཏང་དགོས་པ། ད་རྡ་རམ་ས་ལ་བསྡད་བསྡད་ཡོད་དུས་ང་ཚོ་རྡ་རམ་ས་ལ་སྒྲིག་འཛུགས་འདུག་ཆགས་འདུག་ཁྱིམ་ཚང་ཆེ་ཡ་ཆགས་བསྡད་ཀྱི་ཡོད་རེད། བོད་ཀྱི་འགྲོ་སྟངས་ཚོ་ག་འདྲས་རེད་འདུག་ང་ཚོའི་དམངས་གཙོའི་སྒྲོམ་གཞི་ག་འདྲས་རེད་འདུག་ར། སྒྲིག་འཛུགས་ཀྱི་ཨ་ནི་སྡེ་ཚན་རེ་རེ་ལས་ཀ་ག་རེ་ག་རེ་བྱེད་ཀྱི་འདུག་དེ་ཚོ་ཤེས་ན་མ་འོངས་པ་སོ་སོ་བོད་མིའི་སྒྲིག་འཛུགས་ནང་བསྡད་ནས་ལས་ཀ་ག་རེ་བྱེད་ཡ་དེ་ཧ་གོ་དགོས་རེད་བ། དེ་ཚོ་ཚང་མ་ཤེས་པ་ཡིན་ན་སྒྲིག་འཛུགས་ནང་ལ་བསྡད་ནས་ག་རེ་བྱེད་ཡ་ཡོད། ཕྱི་ལོགས་ལ་ག་རེ་བྱེད་ཡ་འདུག་བོད་པ་ཞིག་གི་ཆ་ནས་དེ་ཚོ་ཤེས་པ་ཡིན་ན་ཨ་ནི་བོད་པ་ཚང་མ་ལོ་ཅིག་སྒྲིག་འཛུགས་ནང་ལ་ཡོད་ནའི་རེད་མེད་ནའི་རེད། ཚང་མ་ལོ་ལས་ཀ་སྤྲད་ཐུབ་ཡ་ཡོད་མ་རེད། ད་དེང་སང་འདྲ་པོ་བྱས་པ་ཡིན་ན་བོད་མིའི་སྒྲིག་འཛུགས་ནང་ལས་ཀ་བྱེད་མཁན་ཉུང་རུ་འགྲོ་གི་འདུག་ད། བོད་པའི་སྤྱི་ཚོགས་ནང་ལས་ཀ་མེད་ལས་ཀ་མེད་ཟེར་མཁན་ཡོད་རེད་ཟེར་བ་དེ་རེད། སྔོན་མ་ཡིན་ན་གཞུང་ཞབས་ལས་བྱེད་ཡིག་ཚད་བཏང་ལབ་ན་ལས་བྱེད་ཁང་ས་མིག་སྟོང་པ་ཡོད་ན་50 60་དེ་ནས་བཏང་ཡོང་གི་རེད། ད་དེང་སང་ལས་བྱེད་ཡིག་ཚད་བཏང་མཁན་ཉུང་འགྲོ་གི་ཡོད་རེད། འོ་དེ་འདྲའི་གནས་སྟངས་འདྲ་པོ་ཅིག་རེད། ད་ད་གིན་ངས་ཁྱེད་རང་ཚོ་ལ་གཞིས་ཆགས་རེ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 ་ག་འདྲས་བཙུགས་ཡོད་མེད་སྒྲུང་ཅིག་བཤད་དགོས་བསམ་སྟེ། ངས་སྒྲུང་དེ་ཡང་ཁ་ཕྱོགས་གཞན་པ་ཅིག་ལ་བལྟས་ཟེར་ཕྱིན་སོང་། ད་ཡིན་ནའི་སྐྱོན་གང་ཡང་མི་འདུག་ཨ་ནི་ད་རིང་དེ་འདྲའི་ཅིག་ངོ་སྤྲོད་ཞིག་བྱེད་ཐུབ་ན་བསམ་སོང་རྣམ་པ་ཚོ་ལ། ཨ་ནི་གཞུག་མ་ཡང་གནད་དོན་གལ་ཆེ་བ་ད་དཔེར་ན་ང་ཚོ་སྐད་ཆ་བཤད་ཀྱི་ཡིན་ན་འཛམ་བུ་གླིང་གི་ཆབ་སྲིད་སྐད་ཆ་བཤད་ཡ་ཡོད་རེད། རྒྱ་ནག་ནང་ལོགས་ལ་ག་རེ་ཆགས་ཀྱི་ཡོད་མེད། བོད་ནང་ལོགས་ལ་ག་རེ་ཆགས་ཀྱི་ཡོད་མེད། དེ་ཚོ་སྐད་ཆ་མང་པོ་བཤད་ཡ་ཡོད་རེད་དེ། ཡིན་ནའི་ད་ཡ་དེ་ཚོ་ཚང་མ་བཤད་བསྡད་པ་ཡིན་ན་ཆུ་ཚོད་མང་པོ་འགོར་འགྲོ་གི་རེད། ཨ་ནི་ངས་བཤད་དེ་དེ་འདྲའི་ཅིག་ལ་མཚམས་བཞག་ཁྱེད་རང་ཚོ་ལ་བོད་ཀྱི་ལོ་རྒྱུས་ཅིག་འགྲེལ་བཤད་ཞིག་བརྒྱབ། ཨ་ནི་བོད་ཀྱི་གལ་གནད་སྐོར་དེ་འགྲེལ་བཤད་ཞིག་བརྒྱབ། རེད་བ། ད་ལྟ་ང་ཚོ་དེ་བཙན་བྱོལ་གྱི་སྒྲིག་འཛུགས་ཡོད་བསྡད་པ་ཐམས་ཅད། རེད་བ། ཁང་པ་གཅིག་ནས་ཕྱིན་ནས་ད་ལྟ་གངས་ཅན་སྐྱིད་གཤོངས་ལ་ཏག་ཏག་ཆགས་བསྡད་པ་དང་། བཀྲ་ཤིས་པའི་སྐོར་དེ་ད་ལྟ་དེ་ནས་ད་ལྟ་དེ་ད་རྣམ་འགྲེལ་གྱི་ངེས་སྟོན་པ་གསུངས་པ་ནང་བཞིན་རེད། འདུག་བྱེད་དུས། དེབ་དེ་ཀློག་པ་ཡིན་ན་གཞིས་ཆགས་ཚོ་ག་འདྲས་བཙུགས་འདུག་ང་ཚོའི་མང་གཙོའི་འཕེལ་རིམ་ཚོ་ག་འདྲས་ཆགས་འདུག་དེ་ཚོ་དེབ་ཆེན་པོ་ཡོད་མ་རེད། Tibet Parliament in Exile ཟེར་དེབ་ཅིག་བལྟས་པ་ཡིན་ན་དེ་ཚང་མ་ཧ་གོ་གི་རེད། དེའི་འོག་ལ་ཡང་གཞིས་ཆགས་དང་རེ་རེ་རེ་ག་རེ་བཙུགས་ཡོད་མེད་དེ་བྲིས་ཡོད་རེད། ཡ་ད་དེ་འདྲ་བྱས་ནས་དེ་རྗེས་ལ་རྣམ་པ་ཚོ་དྲི་བ་ག་རེ་བཏང་ན་ཡང་ནས་ངས་ལན་འདེབས་ཞུ་ཆོག་པ་བྱས་ཟིན། རྣམ་པ་ཚོ་ཡང་བསྐྱར་བྱས་པ་གང་བྱུང་།